ཧེ་ལོ། དགེ་བཤེས་ལགས་བཀྲ་ཤིས་བདེ་ལེགས། ཨ་ནི་དགེ་བཤེས་ལགས་གསན་གྱི་འདུག་གས། གོ་གི་འདུག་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 ལགས་སོ། ཨ་ནི་ང་ཚོའི་བགྲོ་གླེང་དེ་དབུ་འཛུགས་ཞུ་ཆོག་པ་བྱེད། ཐོག་མར་དེ་ལ་ཨ་ནི་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་ཨ་ནི་གུས་ཕྱག་སྔོན་དུ་བཏང་བའི་ཐོག་ནས་ཨ་ནི་དྲ་ལམ་འདིར་དངོས་སུ་མཉམ་ཞུགས་བྱེད་མཁན་གྱི་དབུ་ཁྲིད་རྣམ་པ་གསུམ་གཙོས་པའི་ཨ་ནི་དགེ་འདུན་པ་ཚང་མ་ལ་འཚམས་འདྲི་དང་། ཨ་ནི་གཞན་ཡང་དྲ་ལམ་བགྲོ་གླེང་འདིར་གསན་གཟིགས་དང་གནང་མཁན་གྱི་སེར་སྐྱ་ཕོ་མོ་ཡོངས་ལ་ཨ་ནི་དགེ་བཤེས་ཚན་རིག་སྡེ་ཚན་ནས་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ཨ་ནི་ང་ཚོས་འདིའི་བར་ལ་ཨ་ནི་ང་ཚོའི་ནང་ཆོས་དང་ཚན་རིག་གི་དྲ་ལམ་གྱི་བགྲོ་གླེང་འདི་ཨ་ནི་ངོ་སྤྲོད་ཞུ་གི་ཡིན། ཨ་ནི་ང་ཚོའི་བགྲོ་གླེང་གི་བརྗོད་གཞི་དེ་ཨ་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ལྗགས་རྩོམ་གནང་བའི་ཨ་ནི་རྡུལ་གཅིག་རང་གི་འཇིག་རྟེན་ཁམས་ཀྱི་ཕྱག་དེབ་དེ་ཆགས་བསྡད་ཡོད། ཨ་ནི་སྤྱིར་བཏང་ཕྱག་དེབ་དེ་ཨ་ནི་ནང་ཆོས་དང་ཚན་རིག་བར་གྱི་ཨ་ནི་འབྲེལ་བ་ལབ་ན་མི་འདུག་ཨ་ནི་ནང་ཆོས་དང་ཚན་རིག་བར་གྱི་ཨ་ནི་འབྲེལ་བ་གང་ཡིན་པ་གི་ཁ་ཕྱོགས་གསལ་བོ་སྟོན་པའི་ཕྱག་དེབ་ཅིག་ཆགས་བསྡད་ཡོད་རེད། བྱས་ཙང་དེའི་ཆ་ནས་ཨ་ནི་ང་ཚོས་དེ་ཨ་ནི་བརྗོད་གཞི་གཙོ་བོ་དེ་འདི་མ་ཡིན། ཨ་ནི་གཅིག་རེད། ཨ་ནི་གཉིས་པ་དེ་ཨ་ནི་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ལྗགས་རྩོམ་གནང་བའི་ཨ་ནི་ཕྱག་དེབ་དེ་ཨ་ནི་ཚན་རིག་དང་འབྲེལ་བའི་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ཨ་ནི་མཛད་རྣམ་ཅིག་ཆགས་བསྡད་ཡོད་རེད། ཨ་ནི་ག་རེ་ཟེར་ན་དེབ་དེའི་ནང་ལ་ཐོག་མར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཨ་ནི་ཚན་རིག་ལ་སྤྲོ་སྣང་དང་དོ་སྣང་ག་འདྲས་བྱུང་ཡོད་མེད་དང་། ཨ་ནི་གཉིས་པ་དེ་སྙན་གྲགས་ཅན་གྱི་ཚན་རིག་པ་མང་པོ་ཅིག་དང་ཨ་ནི་ག་འདྲས་ཞིག་འཕྲད་ཚུལ་དང་། ཨ་ནི་གསུམ་པ་དེ་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཨ་ནི་ཚན་རིག་ལ་ལྟ་ཚུལ་ཅི་ཡོད་དང་། ཨ་ནི་ནང་ཆོས་དང་ཚན་རིག་བར་གྱི་འབྲེལ་བ་ཅི་ཡོད་སོགས་ཨ་ནི་གསལ་སྟོན་མང་པོ་ཅིག་བྱས་ཡོད་རེད། དེའི་ཆ་ནས་ང་ཚོས་བརྗོད་གཞི་དེ་བདམས་པ་ཡིན། ཨ་ནི་ང་ཚོའི་བགྲོ་གླེང་གི་གསུང་བཤད་གནང་མཁན་དེ་ཨ་ནི་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་སྐུའི་གསུང་སྒྱུར་ཨ་ནི་དགེ་བཤེས་ཐུབ་བསྟན་སྦྱིན་པ་ལགས་ཡིན། ཨ་ནི་དགེ་བཤེས་ཐུབ་བསྟན་སྦྱིན་པ་ལགས་ཡིན་པ་ཡིན་ན་ཨ་ནི་ཕྱག་དེབ་དེ་ཨ་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ལྗགས་རྩོམ་གནང་བའི་སྐབས་ལ་ཨ་ནི་དེའི་ཕྱག་བྲིས་གཙོ་བོ་ཅིག་ཆགས་བསྡད་ཡོད་རེད། དེའི་ཆ་ནས་ཨ་ནི་དགེ་བཤེས་ལགས་ཨ་ནི་ཐུགས་རྒྱུས་ཟབ་མོ་ཡོད་ཅིག་ཡོད་རེད། འོ་དེའི་ཆ་ནས་ཨ་ནི་ང་ཚོ་དགེ་བཤེས་ལགས་ཨ་ནི་དེའི་དྲ་ལམ་གྱི་ཐད་གཏོང་དེ་ལ་ཨ་ནི་བཀའ་སློབ་གནང་རོགས་བྱེད་ཟེར་དུས་སུ་འབོད་སྐུལ་ཞུ་ཡ་ཡིན། ཨ་ནི་དེ་རིང་གི་བགྲོ་གླེང་དེ་ཡུན་ཚད་དེ་ཆུ་ཚོད་1་དང་ཕྱེད་ཀ་ཡོད། ཨ་ནི་དང་པོ་དགེ་བཤེས་ལགས་ཀྱིས་ཨ་ནི་ད་ལྟ་ཕྱག་དེབ་དེ་དང་འབྲེལ་བའི་ཨ་ནི་གསུང་བཤད་གནང་གི་རེད། ཨ་ནི་གཉིས་པ་དེ་ཨ་ནི་ང་ཚོ་ཚན་རིག་སྡེ་ཚན་ངོས་ནས་ཨ་ནི་དྲི་བ་ཁག་ཅིག་གོ་སྒྲིག་ཞུས་ཡོད། ཨ་ནི་གསུམ་པ་དེ་ཨ་ནི་གྲངས་མང་ནང་ལོགས་ནས་རང་སྒེར་གྱི་ཨ་ནི་སོ་སོའི་ཨ་ནི་དྲི་བ་གང་ཡོད་པ་དེ་ཨ་ནི་ཡར་ཕུལ་ཡ་འདྲ་བོ་དེ་འདྲ་ཅིག་ཡིན། ཨ་ནི་མཉམ་དུ་ཨ་ནི་ཆུ་ཚོད་1་དང་ཕྱེད་ཀ་འདྲ་བོ་ཞིག་འོ་དེ་དུས་སུ་ཡིན། ཨ་ནི་དགེ་བཤེས་ལགས་ཨ་ནི་དབུ་འཛུགས་ཞུ་རོགས་གནང་། ཐུགས་རྗེ་ཆེ། ད་ལན་འདིར་ཕེབས་པའི་དགེ་འདུན་པ་ཚོ་སློབ་གཉེར་བ་དང་ཨ་ནི་ད་ལྟ་འདི་དབུ་བཞུགས་དབུ་ཁྲིད་རྣམ་པ་ཚོ་བྱས། ཨ་ནི་ད་ལན་འདི་རྐང་དགའ་ལྡན་ཤར་རྩེ་གྲྭ་ཚང་གི་ཚན་རིག་སྡེ་ཚན་ནས་དམིགས་བསལ་གྱི་སྐུ་མདུན་གྱི་ཕྱག་དེབ་རྡུལ་གཅིག་རང་གི་འཇིག་རྟེན་གྱི་སྐོར་ལ་ཡང་བགྲོ་གླེང་གནང་ཡས་ཀྱི་འདི་གནང་བྱས་ང་དེ་ཚིག་ཁ་ཤས་ཅིག་བཤད་རོགས་གསུངས་པ་དེ་ངས་སྔོན་ལ་ཡང་ཐུགས་རྗེ་ཆེ་ཞུ་ཡས་ཡིན། ཨ་ནི་འདི་ཚན་རིག་སྡེ་ཚན་ནས་དམིགས་བསལ་གྱི་ནང་ཆོས་དང་ཚན་རིག་གི་བར་གྱི་འབྲེལ་བའི་སྐོར་དང་འདི་ཚོའི་ཐོག་ལ་ཡང་ཐུགས་སྣང་གནང་ཡས་དེ་ངས་གནད་འགག་ཆེན་པོ་ཞེ་པོ་མཐོང་གི་འདུག་ཨ་ནི་དེའི་ཐོག་ལ་ཡང་ད་ལན་དམིགས་བསལ་སྐྱབས་མགོན་རིན་པོ་ཆེའི་ཕྱག་དེབ་དེ་རྩ་བ་ལ་བཟུང་བྱས་དེའི་ཐོག་ལ་ཡང་དགོངས་པ་བཞེས་ཡས་ཀྱི་ཅིག་གང་ལྟར་དམིགས་བསལ་གྱི་ལས་འགུལ་ཅིག་སྤེལ་བ་དེ་ངས་ཡག་པོ་ཅིག་མཐོང་གི་འདུག་ག་རེ་ཟེར་ན། དེའི་རྩ་བའི་མ་གཞི་ཕྱག་དེབ་དེ་སྐྱབས་མགོན་རིན་པོ་ཆེ་གིས་གང་ལྟར་དགུང་ལོ་ཆུང་ཆུང་ནས་ཚན་རིག་གི་ཐོག་ལ་ཡང་ཐོག་མར་ཅིག་ཐུགས་སྣང་འཁྲུངས་སྟངས་དང་ཨ་ནི་དེ་གཞི་ལ་བཞག་པའི་ཐོག་ནས་ད་ཐོག་མ་ཐོག་མ་ད་གང་ལྟར་འཕྲུལ་ཆས་ཐོག་ནས་འཕྲུལ་ཆས་དེ་འདྲའི་ད་ལྟའི་ཕོ་བྲང་ལ་ཡོད་པ་ཡིན་ཙང་རྒྱང་མཐོང་གི་ཤེལ་སྒོ་དང་ནི་དང་དེ་ཚོའི་ཐོག་ནས་ཐུགས་སྣང་འཁྲུངས་བྱས་གང་ལྟར་རིམ་པས་རིམ་པས་ཚན་རིག་ཐོག་ལ་ཐུགས་སྣང་འཁྲུངས། ཨ་ནི་ཚན་རིག་ཐོག་ལ་ཡང་ཐུགས་སྣང་འཁྲུངས་པ་དེ་ཨ་ནི་བཙན་བྱོལ་ཕེབས་པའི་གཞུག་གུ་ལ་ཡང་ཨ་ནི་དེའི་ཚན་རིག་པ་མཉམ་པོ་བགྲོ་གླེང་གནང་བྱས་གང་ལྟར་ཚན་རིག་གི་ཐོག་ལ་ཡང་གང་ལྟར་ཅིག་ལོ་བཅུ་ཕྲག་མང་པོའི་རིང་ལ་དགོངས་པ་བཞེས་པ་དང་ཨ་ནི་དགོངས་པ་བཞེས་པ་ཆབས་ཅིག་ལ་ཡང་ཨ་ནི་ཅིག་ཚན་རིག་གི་གང་ལྟར་ལྟ་ཕྱོགས་དང་དེ་ཚུར་ནང་པའི་ལྟ་གྲུབ་ཀྱི་ཐོག་ནས་ཕར་བལྟས་པ་ཡིན་ན་ཡང་གོ་བ་ག་འདྲས་ལེན་དགོས་ཀྱི་ཡོད་མ་ཡོད་དང་ཕྱོགས་སྡོམ་ག་འདྲས་རྒྱབ་དགོས་ཀྱི་ཡོད་མ་ཡོད་དེ་སྐོར་དེ་ཚང་མ་གང་ལྟར་ཚུར་ཡིག་ཐོག་ལ་ཡང་ཕབ་པ་རེད། ཨ་ནི་ལྗགས་ཀློག་གནང་མཁན་ཚོ་ཡིན་པ་ནས་འདི་གང་ལྟར་ཡང་ཚན་རིག་གི་དེབ་དཀྱུས་མ་དང་མི་འདྲ་བ་ཀློག་པ་ཡིན་ན་ཀློག་བདེ་པོ་ཡོད་རེད། ག་རེ་ཟེར་ན་སྐུ་མདུན་སྐུ་སྒེར་གྱི་ཉམས་མྱོང་གི་ཐོག་ནས་ཚན་རིག་གི་ཐོག་ལ་དགོངས་པ་བཞེས་སྟངས་དེ་ལོ་རྒྱུས་ཀྱི་རིམ་པའི་རྣམ་པའི་ཐོག་ནས་མར་གསུངས་ཡོད་དུས་ག་ལ་ཡང་ཅིག་དེབ་ཀློག་མཁན་ཚོ་ཡིན་ནའི་སློབ་སྦྱོང་བྱེད་མཁན་ཚོ་ནས་བྱེད་བདེ་པོ་ཆགས་བསྡད་ཡོད་རེད། ད་འདི་གང་ལྟར་ཚན་རིག་དང་ནང་ཆོས་བར་གྱི་བགྲོ་གླེང་འདི་ཐོག་མར་མ་གཞི་གང་ལྟར་སྐུ་མདུན་གྱིས་ད་ལྟ་སེམས་དང་སྲོག་གི་ཚོགས་འདུ་ཚོགས་གནང་། སེམས་དང་སྲོག་གི་ཚོགས་པ་བཙུགས་གནང་བ་རེད། ད་ད་ལོ་ཇི་ལྟར་ལོ་35་འཁོར་གྱི་ཡོད་རེད། སེམས་དང་སྲོག་གི་ཚོགས་པ་བཙུགས་ནས། ཨ་ནི་སེམས་དང་སྲོག་གི་ཚོགས་པའི་ཐོག་མ་ཐོག་མ་གི་བགྲོ་གླེང་འདི་གི་དེ་སྐུ་མདུན་སྐུ་སྒེར་གྱི་ཐུགས་སྣང་ཡོད་པ་ཡིན་ཙང་། ཨ་ནི་དེའི་རྩ་བ་ལ་བཞག་བྱས། ཨ་ནི་ད་ལྟའི་དུས་ཚོད་ལ་ཚན་རིག་གི་ལམ་ནས་གང་ལྟར་དཔྱད་པ་བྱས་ཀྱི་གཞི་གསར་པ་ག་རེ་ཡོད་མ་ཡོད་དང་། དྲི་བ་གསར་པ་ག་རེ་ཡོད་མ་ཡོད་དང་། དེ་ཚོའི་ཐོག་ལ་ཡང་ལྟ་ཕྱོགས་གསར་པ་ག་རེ་ཡོད་མ་ཡོད། དེ་ཚོའི་ཐོག་ལ་ཡང་ཐུགས་སྣང་བྱུང་བྱས། ཨ་ནི་དེ་འདྲའི་བགྲོ་གླེང་ཡང་གང་ལྟར་ཚན་རིག་པ་མཉམ་པོ་བགྲོ་གླེང་གནང་བྱས། ཨ་ནི་མཁྱེན་རྟོགས་ཡོང་ཡས་ཀྱི་སྡིངས་ཆ་ཞིག་ཆགས་པ་རེད། རིམ་པས་གང་ལྟར་སེམས་དང་སྲོག་གི་བགྲོ་གླེང་འདི་གི་དེ་གང་ལྟར་ཅིག་གང་ལྟར་ལྟ་གྲུབ་ཀྱི་ལྟ་གྲུབ་བྱས་པ་མ་བྱུང་། ད་ཚན་རིག་ལ་ལྟ་གྲུབ་ཟེར་ལབ་ཡ་ཡོད་མ་རེད། ད་གང་ལྟར་ལྟ་ཕྱོགས་གཉིས་ཀྱི་ཚན་རིག་དང་ནང་པའི་ལྟ་གྲུབ་ཀྱི་ཐོག་ནས་ལྟ་ཕྱོགས་གཉིས་ཀྱི་གཞི་དངོས་པོའི་གནས་ལུགས་ཀྱི་ཐོག་ལ་ཡ་དཔྱད་པ་བྱེད་སྟངས་དང་། ཨ་ནི་དེ་ནས་རྙེད་བཞག་པའི་ཨ་ནི་གང་ལྟར་ཅིག་གནས་ཚུལ་དང་དེ་གའི་དེ་ཕར་ཚུར་གོ་རྟོགས་སྤེལ་རེས་དང་། དེ་འདྲའི་གི་ཐོག་ནས་ཨ་ནི་གང་ལྟར་བགྲོ་གླེང་གང་ལྟར་ཐབས་ལམ་ཅིག་ཆགས་བསྡད་ཡོད་རེད། དེ་འདྲའི་གི་ཐོག་ནས་གང་ལྟར་ཚུར་སྣང་ངོས་ལ་ཡ་ང་རང་ཚོ་ནང་པའི་ཕྱོགས་ལ་ཆ་བཞག་པས་ན། གང་ལྟར་དེའི་རྐྱེན་གྱིས་རིམ་པས་གང་ལྟར་བོད་པའི་སྤྱི་ཚོགས་སྤྱི་རེད། ལྷག་པར་དུ་ཨ་ནི་དགེ་འདུན་པའི་ཨ་ནི་སྤྱི་ཚོགས་ནང་ལོགས་ལ་ཡ་གང་ལྟར་ད་ང་རང་ཚོ་བོད་ཀྱི་སྤྱི་ཚོགས་ནང་ལོགས་ལ་ཡ་ཆེས་མཐོའི་རིག་གནས་སྤྱི་དང་ལྷག་པར་དུ་མཚན་ཉིད་རིག་པའི་ཨ་ནི་གཞུང་ལུགས་བདག་པོ་རྒྱག་མཁན་དེ་གདན་ས་གྲྭ་ཚང་ཁག་བཤད་གྲྭ་ཁག་དེ་གའི་ཆགས་བསྡད་ཡོད་རེད་བ། ད་གང་ལྟར་ཅིག་བོད་ཀྱི་ནང་པའི་རིག་གཞུང་གི་རྩ་བའི་ཐོག་ནས་གང་ལྟར་ལྟ་སྟངས་ལ་འགྱུར་བ་ཕྱིན་མ་ཕྱིན་དང་། ཨ་ནི་དེང་རབས་དང་མཐུན་པའི་ཐོག་ནས་གོམ་པ་སྤོ་ཐུབ་མ་ཐུབ་དང་། དེ་ཚོའི་གནད་འགག་དེ་གའི་དེ་གང་ལྟར་གདན་ས་ཆེ་ཁག་གི་ནང་ལོགས་ལ་ཡ་ཨ་ནི་གང་ལྟར་མཁས་པ་ཚོ་གི་དེང་རབས་ཀྱི་ཤེས་ཡོན་ཐོག་ལ་ཡ་ཨ་ནི་སྦྱངས་པ་ཐོན་མ་ཐོན་དེ་འདྲ་ཅིག་སྒང་ལ་རག་ལས་ཀྱི་ཡོད་རེད་བ། ད་མི་དཀྱུས་མ་ཚོ་སྐྱ་བོ་ཚོ་དེ་སང་ཉིན་རེ་ཉིན་རེ་འཚོ་བའི་ཐོག་ལ་ཡ་གང་ལྟར་མགོ་འཁོར་བསྡད་བཞག་པ་མ་གཏོགས། སྒྲིག་འཛུགས་ཀྱི་ཐོག་ནས་བོད་ཀྱི་ནང་ཆོས་རྩ་བ་ལ་བཞག་པའི་ལྟ་གྲུབ་ཀྱི་འགྲོ་སྟངས་ཀྱི་ཐོག་ལ་ཡ་འགན་འཁྱེར་མཁན་གྱི་སྒྲིག་འཛུགས་ཆགས་ཡོད་མ་རེད། ད་དེ་གཙོ་བོ་གདན་ས་ནང་གདན་ས་དང་བཤད་གྲྭ་ཁག་དང་གྲྭ་ཚང་ཁག་ནང་ཡོད་པའི་མཁས་པ་དང་སློབ་གཉེར་བ་ཚོ་ཆགས་བསྡད་དུས་སྐབས་ལ་ཨ་ནི་གང་ལྟར་ཅིག་ནང་པ་སྤྱི་དང་ལྷག་པར་དུ་བོད་བརྒྱུད་ནང་བསྟན་འདི་དེང་རབས་ཀྱི་འགྲོས་དང་མཐུན་པའི་ཐོག་ནས་གོམ་པ་རྒྱབ་ཐུབ་དང་མ་ཐུབ་དང་། ཚན་རིག་པ་དང་མཉམ་པོ་དཔུང་པ་མཉམ་གཤིབ་ཀྱི་ཐོག་ནས་འགྲོ་ཐུབ་དང་མ་ཐུབ་ཟེར་མཁན་དེ། ད་གདན་ས་ཁག་དང་བཤད་གྲྭ་ཁག་ལ་ཡོད་པའི་སློབ་གཉེར་བ་ཚོ་དང་མཁས་པ་ཚོ། མཁས་པ་དགེ་བཤེས་དང་དེ་ཚོ་ལ་རག་ལས་བསྡད་ཀྱི་ཡོད་རེད་བ། ད་དེ་འདྲའི་གི་ཐོག་ནས་གང་ལྟར་སྐྱབས་མགོན་རིན་པོ་ཆེ་གིས་གང་ལྟར་ང་རང་ཚོ་བོད་བརྒྱུད་ནང་བསྟན་གྱི་གང་ལྟར་དབུ་ཁྲིད་བླ་ན་མེད་པ་མཆོག་ཏུ་གྱུར་པ་དེ་སྐུ་མདུན་ཆགས་བསྡད་ཡོད་རེད། ཨ་ནི་གང་ལྟར་ནང་པའི་ལྟ་གྲུབ་ཀྱི་མཁས་པའི་ཆ་ཤས་ཀྱི་ངོས་ནས་ཆ་བཞག་པ་ཡིན་ན་སྐྱབས་མགོན་རིན་པོ་ཆེ་དགེ་བཤེས་ལྷ་རམས་དགུང་ལོ་24་ལ་ཡ་དགེ་བཤེས་ལྷ་རམས་བཞེས་བྱས། ལྟ་གྲུབ་ཀྱི་ཐོག་ལ་ཡ་ནང་ཆོས་མཁས་པ་བྱང་ཆུབ་པ་ཆགས་བསྡད་ཡོད་རེད། དེ་ཙང་ནང་ཆོས་ལྟ་གྲུབ་ལ་ཡ་གང་ལྟར་བྱང་ཆུབ་པའི་མཁས་པ། ཨ་ནི་བོད་བརྒྱུད་ནང་བསྟན་ཡོངས་ཀྱི་བླ་ན་མེད་པའི་དབུ་ཁྲིད་སྐུ་མདུན་གྱི་སྐྱབས་མགོན་རིན་པོ་ཆེ་རང་གི་སྐུ་སྒེར་གྱི་ངོས་ནས་ཚན་རིག་ལ་དམིགས་བསལ་ཐུགས་སྣང་གནང་ཡོང་དུས་སྐབས་ལ། ཨ་ནི་བོད་བརྒྱུད་ནང་བསྟན་རྗེས་འབྲང་པ་ཚང་མ་ལ་ཡ་དཔེ་མཚོན་ཡག་པོ་ཞིག་ཆགས་བསྡད་ཡོད་རེད་བ། དཔེ་མཚོན་ཆེན་པོ་ཞིག་ཆགས་བྱས། དེའི་ཐོག་ནས་གང་ལྟར་རིམ་པས་སྐྱབས་མགོན་རིན་པོ་ཆེ་ཐུགས་རེ་ཡོད་པ་ནང་བཞིན་གྱི་གདན་ས་གྲྭ་ཚང་ཁག་ལ་ཡ་ཨ་ནི་ཚན་རིག་གི་སློབ་སྦྱོང་ཁྱབ་སྤེལ་གནང་ཐུབ་ཡོད་རེད། ཨ་ནི་ང་རང་ཚོ་གི་ད་ལྟ་དགེ་ལྡན་པའི་ཆ་བཞག་པ་ཡིན་ན། དགེ་ལྡན་པའི་ད་ལྟ་དེ་དགེ་ལུགས་རྒྱུགས་སྤྲོད་ནང་ལོགས་ལ་ཡ་ད་རིམ་པས་གང་ལྟར་ལྷ་རམས་དང་དུ་བ་འགྲོ་བ་ལ་ཡ་ཚན་རིག་གི་གཞི་ཚན་ཅིག་གང་ལྟར་གཞི་རྩ་ཅིག་མ་སྦྱངས་ན་གང་ལྟར་མི་འགྲིག་པ་ཅིག་གནས་ཚུལ་ཆགས་བསྡད་ཡོད་རེད། གང་ལྟར་སློབ་ཚན་ནང་ལོགས་ལ་བཅུག་ཐུབ་པ་བྱུང་ཡོད་རེད། ད་དེ་གང་ལྟར་དགེ་བཤེས་བློ་བཟང་བསྟན་འཛིན་ལགས། ད་ལྟ་འབྲས་སྤུངས་བློ་གསལ་གླིང་གི་དགེ་བཤེས་བློ་བཟང་བསྟན་འཛིན་ལགས་ཀྱིས་རྐང་ཐུགས་འགན་བཞེས། ཨ་ནི་ཨེ་མོ་རི་དང་གྲྭ་ཚང་བློ་གསལ་གླིང་ཟུང་འབྲེལ་གྱི་ཐོག་ནས་ཚོགས་པ་བཙུགས་བྱས། ཨ་ནི་གདན་ས་ཁག་ལ་ཡང་གདན་ས་དང་བཤད་གྲྭ་ཁག་ལ་ཡང་ཚན་རིག་སློབ་ཡས་ཀྱི་ཀློག་དེབ་དེ་ཚོའི་ཐོག་ལ་འགན་བཞེས་འདུག་བྱས་བྱས་གང་ལྟར་སྒྲིག་འཛུགས་ཀྱི་ཐོག་ནས་གང་ལྟར་ཚན་རིག་སློབ་སྦྱོང་བྱེད་ཡས་ཀྱི་ངོ་སྤྲོད་ཅིག་བྱུང་ཡོད་པ་དེ་ཡིན་ཙང་ཚུར་སྣང་ངོ་ལ་ཡ་ཚུར་ཤུགས་རྐྱེན་ཆེན་པོ་ཐེབས་ཡོད། ད་དེ་གའི་དེ་སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་རེད། སྐྱབས་མགོན་རིན་པོ་ཆེ་གི་དཔེ་མཚོན་གྱི་ཐོག་ནས་བྱུང་ཡོད་རེད། ཐོག་མར་གང་ལྟར་གདན་ས་ཁག་ལ་ཡ་ཚན་རིག་བསླབ་དང་མ་བསླབ་དེ་ཚོ་སྐབས་ལ་ཡ་དེ་དུས་ང་རང་ཚོ་དགེ་བཤེས་བགྲེས་པ་བླ་མ་བགྲེས་པ་མང་པོ་ཡོད་དུས་ག་ལ་སྐྱབས་མགོན་རིན་པོ་ཆེ་སྐུ་མཉེས་པོ་བྱུང་ཡོད་རེད། གང་ལྟར་ཐུགས་ཁག་ཡོད་མ་རེད། གདན་ས་ཁག་ལ་ཡོད་པའི་དགེ་བཤེས་བླ་མ་བགྲེས་པ་དེ་གའི་དེ་གཅིག་མཚན་ཉིད་རིག་པའི་གང་ལྟར་སློབ་གཉེར་གྱི་རྒྱུན་དེ་མ་ཉམས་པ་བདག་པོ་རྒྱག་ཡ་དང་། ལྷག་པར་དུ་བཙན་བྱོལ་ལ་ཡོད་པའི་གཞུག་གུ་དེ་ད་འདི་གའི་དེ་བརླག་ན་འགྲིག་མ་རེད་ཟེར་བྱས་ནས་གང་ལྟར་དེའི་ཐོག་དེའི་སློབ་གཉེར་གྱི་ཐོག་ལ་ཡ་སྐྱོན་ཆ་ཡོང་གི་རེད་ཟེར་བྱས་དེ་འདྲའི་གི་ཐོག་ནས་བློ་དོགས་མང་པོ་བྱུང་བྱས་གང་ལྟར་ཐོག་མར་གང་ལྟར་དེ་ལ་ཡ་ལམ་སང་ལགས་སོ་བཀའ་སོ་ཞེས་ཞུ་ཐུབ་ཡོད་མ་རེད། རིམ་པས་རིམ་པས་གང་ལྟར་ཚན་རིག་གི་ཐོག་ནས་ད་ལྟ་དཔེར་ན་སེམས་དང་སྲོག་གི་ཚོགས་འདུ་ཡིན་ན་འབྲས་སྤུངས་ལ་གཅིག་ཚོགས་པ་རེད། རྣམ་པ་ཚོ་ཐུགས་རྒྱུས་ཡོད་རེད། འདི་གཞུག་གུ་སེ་ར་ལ་ཅིག་ཚོགས་ཡིན་པ། དེ་འདྲའི་གི་ཐོག་ནས་ག་ད་ཚན་རིག་པ་དང་ནང་པའི་ལྟ་གྲུབ་གཉིས་བར་དུ་ལ་ཡ་མཐུན་ཕྱོགས་ཤུགས་ཆེན་པོ་ཡོད་པ་དང་དེ་ཚོའི་རྣམ་པ་ཤུགས་ཆེན་པོ་སྟོན་ཐུབ་ཡོད་རེད། ད་དེ་ཚོ་རེད་དེ། སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་རེད། ད་ཚན་རིག་པ་ལ་ཕར་ཆ་བཞག་པས་ན་ནང་པའི་ལྟ་གྲུབ་དང་བགྲོ་གླེང་བྱས་པའི་ཐོག་ནས་ཕར་ཤུགས་རྐྱེན་ཆེན་པོ་ཞེ་པོ་ཅིག་ཐེབས་ཡོད་རེད། ཕར་ཤུགས་རྐྱེན་ཆེན་པོ་ཞེ་པོ་ཅིག་ཐེབས་ཡོད་རེད། ཤུགས་རྐྱེན་དེ་གའི་དེ་མང་པོ་ཅིག་ཚན་རིག་གི་གང་ལྟར་ཞིབ་འཇུག་བྱས་པའི་གྲུབ་དོན་རྙེད་པ་རྩ་བ་ལ་བཞག་པའི་གང་ལྟར་སེམས་བཅོས་ཐབས་དང་ཞི་བདེ་གང་ལྟར་བདེ་སྐྱིད་སྒྲུབ་སྟངས་དང་ནད་བཅོས་སེམས་ཀྱི་ནད་བཅོས་ཐབས་ལམ་དང་དེ་ཚོའི་སྨན་ཁང་གི་སྡེ་ཚན་དང་འཕྲོད་བསྟེན་གྱི་སྡེ་ཚན་དང་ཨ་ནི་ཤེས་ཡོན་གྱི་སྡེ་ཚན་དང་དེ་ཚོ་མང་པོ་ཅིག་ནང་ལོགས་ལ་ཡ་དྲན་པ་ཉེར་བཞག་དང་སྙིང་རྗེའི་བློ་སྦྱང་ཡ་དང་དེ་འདྲའི་གི་ཐོག་ལ་ཡ་གང་ལྟར་ཚན་རིག་པ་དང་ནང་པ་གཉིས་བགྲོ་གླེང་བྱས། ཨ་ནི་ཚན་རིག་པ་དང་ནང་པ་བགྲོ་གླེང་བྱས་པའི་གྲུབ་དོན་རྩ་བ་ལ་བཞག་ནས་ཨ་ནི་ནང་པའི་ནང་ནས་བློ་སྦྱང་ཡ་གི་ཐབས་ལམ་འདི་གའི་དེ་ཨ་ནི་གང་ལྟར་ཅིག་སྐྱེ་བ་སྔ་ཕྱི་དང་ལས་རྒྱུ་འབྲས་དང་དེ་འདྲའི་ནང་པ་རང་གི་ཐུན་མོང་མ་ཡིན་པའི་ལྟ་བ་དང་འབྲེལ་བ་ཡོད་པ་འདི་གའི་དེ་མ་དགོས་པ་བྱས་བྱས་ཨ་ནི་གང་ལྟར་སྤྱོད་འཇུག་ནས་གསུངས་པ་ནང་བཞིན་གྱི་གང་ལྟར་སྤྱོད་འཇུག་ནང་ལོགས་ལ་ཡ་བཏང་སྙོམས་ཀྱི་བཤད་པ་བྱེད་དུས་ག་ལ་ཡ། གང་ལྟར་དེ་བྱང་ཆུབ་སེམས་སྦྱང་ཡོང་དུས་ག་ལ་མ་ཤེས་ཀྱི་སྐད་ཆ་མེད་པ། སྤྱོད་འཇུག་ནང་ལོགས་ལ་ཡ་གང་ལྟར་ཅིག་བདག་གཞན་མཉམ་པ་དང་ཨ་ནི་གང་ལྟར་རང་དང་གཞན་གཉིས་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་མཉམ་པ་གཅིག་གྱུར་གྱི་བདག་གཞན་མཉམ་པའི་ཨ་ནི་བཏང་སྙོམས་ཀྱི་ལྟ་བ་དེ་ལྟ་ཕྱོགས་དེ་འཁྱེར་ཡོང་བྱས་དེ་རྩ་བ་ལ་བཞག་ནས་ཨ་ནི་གཞན་གྱི་སྡུག་བསྔལ་ལ་ཡང་དོ་སྣང་བྱེད་དགོས་རེད། ཨ་ནི་གང་ལྟར་སྤྱིར་བཏང་སྡུག་བསྔལ་འདི་ཨ་ནི་སེལ་འོས་པ་ཡིན་ན། ཨ་ནི་རང་གི་སྡུག་བསྔལ་སེལ་འོས་པ་གཞན་གྱི་སྡུག་བསྔལ་སེལ་མ་འོས་པའི་རྒྱུ་མཚན་ཁྱད་པར་ག་འདྲས་ཕྱེ་དགོས་རེད། གང་ལྟར་གཞན་གྱི་སྡུག་བསྔལ་ཆོས་ཅན་སེལ་བར་འོས་ཏེ་སྡུག་བསྔལ་ཡིན་པའི་ཕྱིར་ཟེར་བྱས་ད་ལྟ་སྤྱོད་འཇུག་ནང་ལོགས་ལ་ཡང་དཔེ་བཀོད་ཡོད་པ། ད་དེ་ཚོ་དེ་གང་ལྟར་སྤྱོད་འཇུག་ནང་ནས་གསུངས་བཞག་པའི་གི་བློ་སྦྱང་ཡས་ཀྱི་ཐབས་ལམ་དེ་གའི་དེ་ཚན་རིག་གི་དེང་རབས་ཀྱི་དང་འཇུག་པོ་ཞེ་པོ་ཅིག་ཡོད་རེད། གང་ཟེར་ན་སྤྱོད་འཇུག་ནས་གསུངས་བཞག་པའི་བློ་སྦྱང་ཡས་ཀྱི་བདག་གཞན་མཉམ་བརྗེའི་བློ་སྦྱང་ཡས་ཀྱི་གང་ལྟར་ལག་ལེན་མང་པོ་ཅིག་སྐྱེ་བ་སྔ་ཕྱི་དང་མ་ཤེས་དེ་ཚོ་འགྲོ་དེ་ངེས་པར་དུ་དགོས་ཀྱི་མི་འདུག་བ། ད་གང་ལྟར་དེ་འདྲའི་རྩ་བ་ལ་བཞག་བྱས་གང་ལྟར་ཅིག་ཆོས་ལུགས་ཀྱི་ལྟ་བ་དང་ཆོས་དད་དང་མ་འབྲེལ་བའི་ཐོག་ནས་བློ་སྦྱང་ཡས་ཀྱི་ཐབས་ཤེས་མང་པོ་ཅིག་ཚུར་ནང་པ་ནས་ཚུར་དཔེ་ལེན་བྱས། ད་དེང་སང་བེད་སྤྱོད་ཤུགས་ཆེན་པོ་ཞེ་པོ་བྱེད་ཀྱི་ཡོད་རེད། ག་ས་ག་ལ་བྱེད་ཀྱི་ཡོད། ད་འཛམ་བུ་གླིང་ལྷག་པར་དུ་ནུབ་ཕྱོགས་སྤྱི་ཚོགས་ནང་ལ་ཁྱབ་གདལ་ཆེན་པོ་རེད། ད་ལྟ་བ་རང་གི་ཐོག་ནས་ཆ་བཞག་པ་ཡིན་ན་དེ་སྔ་ནུབ་ཕྱོགས་ཀྱི་ཚན་རིག་པ་ཚོ་གིས་གང་ལྟར་སྐྱེ་དངོས་རིག་པའི་འགྲོ་སྟངས་ཀྱི་ཐོག་ནས་ཌར་ཝིན་གྱི་སྐྱེ་དངོས་རིག་པའི་གི་ཨེ་ཝོ་ལུ་ཤ་ནེ་རི་ཐིའོ་རི་གི་བསམ་བློ་བཏང་བྱས་གང་ལྟར་འགྲོ་བ་མིའི་རིགས་དེ་རྩ་བའི་མཐར་ཐུག་གི་རང་བཞིན་དེ་ཨ་ནི་གང་ལྟར་རང་དོན་རྩལ་དུ་བཏོན་ནས་བྱེད་མཁན་ཅིག་མ་གཏོགས་གཞན་ཕན་གྱི་བློ་དེ་འགྲོ་བ་མིའི་རྩ་བའི་རང་བཞིན་གྱི་ཆ་ཤས་སུ་ཁས་ལེན་གྱི་ཡོད་མ་རེད། ཁས་ལེན་གྱི་ཡོད་མ་རེད། ད་རིམ་པས་གང་ལྟར་སྐྱབས་མགོན་རིན་པོ་ཆེ་གིས་གང་ལྟར་ཚན་རིག་པ་མཉམ་པོ་བགྲོ་གླེང་ཤུགས་ཆེན་པོ་གནང་། ལྷག་པར་དུ་ཨ་ནི་སྙིང་རྗེ་དེ་འགྲོ་བ་མིའི་རྩ་བའི་རང་བཞིན་ལ་ཡང་ལྷན་སྐྱེས་དུ་ཡོད་པ་དང་། བཟང་པོའི་ཡོན་ཆ་ཤས་དེ་གྱད་དེ་ཡང་ད་ལྟ་ངན་པའི་ཆ་ཤས་ང་ཚོ་ཁོང་ཁྲོ་དང་གང་ལྟར་ཆགས་སྡང་ལ་སོགས་པ་བློ་མང་པོ་ཅིག་ང་ཚོ་རང་ཆས་སུ་ཡོད་པ་ནང་བཞིན་གྱི་ཡང་བཟང་པོའི་ཕྱོགས་གཞན་ལ་གཞན་སྡུག་བསྔལ་བ་ལ་མི་བཟོད་པའི་གདུང་སེམས་དང་། ཨ་ནི་སྙིང་རྗེའི་བློ་དང་གཞན་ཕན་བློ་དེ་གྱད་དེ་ཡང་རང་ཆས་སུ་ཡོད་པ་དེ་གྱད་དེ་གང་ལྟར་རྩལ་དུ་བཏོན་ནས་སྒྲུབ་གནང་ནས་སྒྲུབ་གནང་བྱས་ཨ་ནི་གང་ལྟར་སྙིང་རྗེའི་བློ་སྦྱང་དུས་ག་ལ་ཡ་ཨ་ནི་ཅིག་མི་ཚོ་ལ་ཡ་རང་ཆས་སུ་མེད་པའི་ཁྱད་ཆོས་གསར་པ་ཅིག་ཕྱི་ལོགས་ནས་ཚུར་བཙན་དབང་བཏང་བྱས་བློ་སྦྱངས་པའི་སྐད་ཆ་མ་རེད། གང་ལྟར་འགྲོ་བ་མི་ལ་རང་ཆས་སུ་ཡོད་པའི་གཞན་ཕན་གྱི་བློ་ས་བོན་ལྟ་བུ་དེ་ཨ་ནི་ཤེས་རབ་ཀྱི་གྲོགས་བཙལ་བྱས་ཨ་ནི་གང་བློ་སྦྱང་གི་ཡོད་རེད། དེ་ཡོང་དུས་དེ་འདྲའི་གི་ཐོག་ནས་གང་ལྟར་ཤུགས་རྐྱེན་ཤུགས་ཆེན་པོ་ཐེབས་ཡོད་རེད། ཨ་ནི་ལྷག་པར་དུ་གང་ལྟར་དེ་བཟང་པོའི་ཆ་ཤས་དང་སྙིང་རྗེ་དང་གཞན་ཕན་གྱི་བློའི་ཆ་ཤས་དེ་གྱད་དེ་འགྲོ་བ་མིའི་རྩ་བའི་རང་བཞིན་གྱི་ཁོངས་གཏོགས་ལ་འཁྱེར་མ་ཡོང་ཐུབ་པ་ཡིན་ན་ཨ་ནི་ཚན་རིག་གི་ཐོག་ནས་འགྲོ་བ་མིའི་རང་བཞིན་ཆ་ཚང་འགྲེལ་བཤད་རྒྱབ་ཐུབ་ཀྱི་མ་རེད་ཟེར་བྱས་སྐུ་མདུན་ནས་གང་ལྟར་བཀའ་ནན་པོ་གནང་ཡོད་རེད། ཨ་ནི་ལྷག་པར་དུ་ད་ལྟ་ཁྱེད་རང་ཚོ་བལྟས་ཏེ་དོ་སྣང་ཡོད་མཁན་ཚོ་རྒྱུས་ཡོད་རེད། ལོ་ཁ་ཤས་ཅིག་གོང་ལ་ད་ལོ་10་བརྒལ་གྱི་ཡོད་རེད། སྐྱབས་མགོན་རིན་པོ་ཆེ་ད་ལྟ་འདི་རྒྱལ་སྤྱིའི་ཀླད་རྩའི་ཚན་རིག་གི་ཚོགས་འདུའི་གསུང་བཤད་གཙོ་བོ་དེ་གནང་མཁན་ལ་གདན་འདྲེན་ཞུས་པ་རེད་པ། གདན་འདྲེན་ཞུས་པ་རེད། ད་དེ་ཚོ་དེ་ཡང་ཚན་རིག་རང་གི་སྡེ་ཚན་གྱི་ངོས་ནས་གང་ལྟར་སོ་སོ་ནང་པ་ཡིན་མིན་ལ་མ་ལྟོས་པའི་ནང་པ་ལ་ཡང་ཡིད་སྨོན་ཡོད་མེད་ལ་མ་ལྟོས་པའི་སྐྱབས་མགོན་རིན་པོ་ཆེ་གི་ཚན་རིག་ཐོག་ལ་ཡང་དམིགས་བསལ་གྱི་ཤུགས་སྣོན་ཐེབས་པ་ཅིག་ཚན་རིག་པ་ཁོ་རང་ཚོའི་ངོས་ནས་ངོས་འཛིན་བྱེད་ཀྱི་ཡོད་རེད། གང་ལྟར་ཚན་རིག་པ་དེ་གྱད་དེ་མང་ཆེ་ཅིག་ཆོས་དད་ཡོད་མ་རེད། ཆོས་དད་ཡོད་མ་རེད། ཁོ་རང་ཚོའི་གང་ལྟར་རྩ་བའི་ལངས་ཕྱོགས་དེ་གཞི་དངོས་པོའི་གནས་ཚུལ་དཔྱད་པ་བྱས་དེ་རེད། གཞི་དངོས་པོའི་གནས་ཚུལ་དཔྱད་པ་བྱས་ལ་ཡ་བློ་སྐྱེད་གསར་པ་ག་བ་ནས་རག་གི་འདུག་ནས་འཚོལ་ཡ་དེ་ཁོ་རང་ཚོའི་གཤིས་ཀ་རེད། དེང་སང་ནང་པ་མཉམ་པོ་བགྲོ་གླེང་བྱས་ཡོང་དུས་སྒང་ལ་ཡ་ཨ་ནི་བློ་སྐྱེད་གསར་པ་མང་པོ་ཅིག་རྙེད་ཀྱི་ཡོད་རེད། གང་ཡིན་ཟེར་ན་གཞན་དག་བློ་སྐྱེད་དངོས་སུ་མ་རྙེད་པ་ཡིན་ནའི་དཔྱད་པ་བྱེད་སྟངས་ལ་ཡ་བསམ་བློ་གཏོང་སྟངས་གསར་པ་ཅིག་དང་དཔྱད་པའི་སྒོ་གསར་པ་ཅིག་རྙེད་ཡོང་གི་ཡོད་རེད་བ། དེ་ཚོའི་ཐོག་ནས་གང་ལྟར་ཅིག་ཚན་རིག་པ་དང་བགྲོ་གླེང་གནང་པའི་རྐྱེན་གྱིས་ང་རང་ཚོ་ནང་པ་ལ་ཚུར་ཤུགས་རྐྱེན་ཆེན་པོ་ཐེབས་ཡོད་རེད་ལ། ཕར་ལ་གང་ལྟར་ཤུགས་རྐྱེན་ཆེན་པོ་ཐེབས་བསྡད་ཡོད་རེད། འདི་ཚོ་རེད་དེ་ཡང་མཁྱེན་ན་ཡག་པོ་ཡོད། དེང་སང་ཅིག་ད་ཅིག་ཚན་རིག་པ་དང་མཉམ་པོ་ཚན་རིག་མཉམ་པོ་བགྲོ་གླེང་གནང་དགོས་ཡས་དེ་གལ་ཆེན་པོ་ཡིན་པ་འདི་ད་གང་ལྟར་སྐྱབས་མགོན་རིན་པོ་ཆེ་དངོས་སུ་ད་ང་རང་ཚོ་ལམ་སྟོན་གནང་ཡོད་པ་ཡོད་རེད། དེ་ཡིན་ན་ང་རང་ཚོ་བོད་བརྒྱུད་ནང་བསྟན་གྱི་ལོ་རྒྱུས་ནང་ཆ་བཞག་པ་ཡིན་ན་ཐོག་མར་གང་ལྟར་མཁས་དབང་དགེ་འདུན་ཆོས་འཕེལ་ལགས་ཀྱིས་གསུངས་ཡོད་རེད། དགེ་འདུན་ཆོས་འཕེལ་ལགས་རྒྱ་གར་དང་པ་ཀི་སི་ཐན། ད་དེ་དུས་རྒྱ་གར་དང་པ་ཀི་སི་ཐན་ཁ་ཁ་ཡོད་མ་རེད། རྒྱ་གར་དབྱིན་ཇིའི་འོག་ལ་རེད་བ། ས་ཆ་སྡེབ་གཅིག་ལ་ཡོད་པ་ཡིན་དུས་ག་ལ་གང་ལྟར་རྒྱ་གར་དབྱིན་ཇིའི་འོག་ལ་ཡོད་པའི་རྒྱ་གར་གྱི་ས་གནས་ཚང་མ་ལ་ཡ་དེང་སང་གི་པ་ཀི་སི་ཐན་དང་ཨ་ནི་བལ་ཡུལ་བརྒྱུད་གང་ལྟར་རྒྱ་གར་བྱས་ཨ་ནི་ཤྲི་ལང་ཀ་བསྡོམས་པས་གང་ལྟར་ལོ་12་ཙམ་ཅིག་སྐོར་ར་སྐྱོད་བྱས་ཕེབས། ཨ་ནི་དེའི་རིང་ག་ཉམས་མྱོང་བྱུང་བ་ཚང་མ་མར་ཨ་ནི་ཡིག་ཐོག་ལ་ཕབ་བྱས་གཏམ་རྒྱུད་གསེར་གྱི་ཐང་མ་ཟེར་ཅིག་གང་ལྟར་ལེའུ་17་བྱས་པ་ཅིག་བརྩམས་ཡོད་རེད། ལེའུ་17་བྱས་པ་བརྩམས་པའི་གི་མཇུག་སྡོམ་གྱི་ལེའུ་དེ་ལ་ཡ་ཨ་ནི་ཁོ་རང་གིས་གང་ལྟར་ཅིག་ད་གཏམ་རྒྱུད་གསེར་གྱི་ཐང་མ་འདི་གཙོ་བོ་བརྩམས་པའི་དམིགས་ཡུལ་དེ་བོད་ཀྱི་མཁས་པ་ཚོ་བར་ལམ་ཅིག་ལོ་200 300་འི་རིང་ག་ལ་ཡ་རྒྱ་གར་དང་འབྲེལ་བ་ཆེ། དེ་སྔ་ཡིན་ན་ལོ་ཙཱ་བ་མང་པོ་རྒྱ་གར་ཕེབས། ཨ་ནི་ནང་ཆོས་རྒྱ་གར་ནས་ཡོང་གི་ཡོད་རེད། རྒྱ་གར་པཎྜི་ཏ་བོད་ལ་ཕེབས། དེ་འདྲའི་གི་ཐོག་ནས་འབྲེལ་བ་ཤུགས་ཆེན་པོ་ཡོད་རེད། ཨ་ནི་རྒྱ་ནག་ལ་ཆ་བཞག་པ་ཡིན་ན་བོད་གང་ལྟར་ཅིག་བཙན་པོའི་གནས་སྐབས་ལ་ཡ་ད་ནི་འདི་སྤུར་རྒྱལ་བོད་བཙན་པོའི་གནས་སྐབས་རིང་ལ་ཡ་རྒྱ་ནག་དང་བོད་འབྲེལ་བ་ཤུགས་ཆེན་པོ་ཡོད་རེད། ཨ་ནི་བོད་དེ་གང་ལྟར་སྟོབས་ཆེན་རྒྱལ་ཁབ་ཅིག་ཆགས་ཏེ་དེ་འདྲའི་གི་ཐོག་ནས་ཨ་ནི་བལ་ཡུལ་ནི་དེ་རྐྱང་ཡིན་ནའི་འབྲེལ་བ་ཤུགས་ཆེན་པོ་ཡོད་རེད། རེད་དེ་ཨ་ནི་བར་ལམ་ལོ་200 300་ཅིག་རིང་ག་ལ་ཡ་གང་ལྟར་ཅིག་བོད་དེ་ཕྱི་ལོགས་ཀྱི་རྒྱལ་ཁབ་དང་འབྲེལ་བ་ཤུགས་ཆེན་པོ་མེད་པ་བྱས། ཨ་ནི་ལྷག་པར་དུ་རྒྱ་གར་དང་སྙིང་ཉེ་པོ་ཞེ་དྲག་རེད། རྒྱ་གར་འཕགས་པའི་ཡུལ་ཟེར་ལབ་ཀྱི་རེད། རེད་དེ་ཡིན་ནའི་རྒྱ་གར་གྱི་ལོ་རྒྱུས་ལོ་400 500་འི་ལོ་རྒྱུས་ཅིག་བོད་པ་ཚོ་ལ་རྒྱུས་མེད་པ་བྱས། དེ་འདྲའི་གི་ཐོག་ནས་ཁོ་རང་ཐུགས་ཕམ་ཤུགས་ཆེན་པོ་བྱུང་རྗེས་ཨ་ནི་གཙོ་བོ་དེའི་གི་བར་སྟོང་དུ་མ་སོང་ནས་ཁ་གསང་ཡའི་ཆེད་དུ་གཏམ་རྒྱུད་གསེར་གྱི་ཐང་མ་བསྒྲིགས་པ་རེད། གཏམ་རྒྱུད་གསེར་གྱི་ཐང་མའི་གི་མཇུག་སྡོམ་གྱི་ལེའུ་འདི་ཚན་རིག་དང་ནང་པ་གཉིས་བར་ལ་ཡ་འབྲེལ་བའི་སྐོར་དོ་སྣང་ཡོད་མཁན་ཚོ་ངེས་པར་དུ་ཀློག་དགོས་ཀྱི་ཡོད་རེད། ད་འདི་རྒྱས་པོ་ཡོད་མ་རེད། བསྡུས་བསྡུས་ཅིག་མ་གཏོགས་ཡོད་མ་རེད། དེ་ངེས་པར་དུ་ཀློག་དགོས་ཀྱི་ཡོད་རེད། དེ་ཡིན་ཙང་ད་ལྟ་ངས་ང་རང་ཤར་རྩེ་ཡིན་ཙང་ད་ཤར་རྩེའི་སློབ་གཉེར་བ་ཚོ་ལ་ཡ་ངས་བཤད་ཡ་གི་བཤད་ན་འགྲིག་གི་ད་ཏོག་ཙམ་ད་ཅིག་གྲྭ་ཆས་གོན་པའི་སེར་མོ་བ་ད་མ་རེད་དེ། ཡིན་ནའི་ད་དགེ་བཤེས་རྙིང་པ་ཅིག་ཡིན་པའི་ཁུལ་བྱས་བྱས་ཨ་ནི་ལྷག་པར་དུ་གྲྭ་ཚང་གཅིག་པའི་མི་ཡིན་དུས་ག་ལ་སློབ་གཉེར་རྒྱབ་སྟངས་སྐོར་ལ་ཡང་ངས་ཏོག་ཙམ་ཞུས་པ་ཡིན་ན། ད་དབུ་མ་ཡང་སླེབས་ཚར་དུས་ག་ལ་ལོ་ཡང་20་རྩ་གྲངས་ཅིག་སླེབས་ཚར་བ། ཨ་ནི་ལྷག་པར་དུ་རྣམ་དཔྱོད་ཡོད་མཁན་གྱི་མཁས་པའི་ཅིག་གོ་འཕང་རྙེད་གོ་འཕང་ཐོབ་འདོད་ཀྱི་གང་ལྟར་ཅིག་བློ་སྤོབས་པ་ཡོད་མཁན་ཚོ། ད་སྤོབས་པ་ཟེར་ལབ་དུས་ག་སྡུག་པ་དེ་ཟེར་གི་མེད། ད་ང་རྒྱལ་དེ་ཟེར་གི་མེད། སྤོབས་པ་ངེས་པར་དགོས་ཀྱི་ཡོད་རེད། ངས་འཇོན་གྱི་རེད། ངས་བྱེད་ཐུབ་ཀྱི་རེད། ངས་ཡོང་གི་རེད་བསམ་བསམ་ཅིག་གི་སྤོབས་པ་དགོས་ཀྱི་ཡོད་རེད། ད་རྣམ་དཔྱོད་ཡོད་པ། སྤོབས་པ་ག་ལ་གང་འཚམ་ཡོད་བསྡད་མཁན་གྱི་དེ་འདྲའི་གི་གང་ལྟར་ཅིག་མཁས་པའི་གོ་འཕང་འགྲོ་འདོད་མཁན་ཡིན་ན་ཡིག་ཆ་རྐྱང་རྐྱང་ལ་མགོ་འཁོར་བསྡད་ཀྱི་ཡོད་མ་རེད་ད། ཡིག་ཆ་རྐྱང་རྐྱང་ལ་མགོ་འཁོར་བས་ན་སོ་སོ་བསྡད་སའི་འཛམ་བུ་གླིང་འདི་ཆུང་ཆུང་ཞེ་པོ་ཆགས་ཀྱི་ཡོད་རེད། དེ་ཙང་ངེས་པར་དུ་ཡིག་ཆ་རྩ་བ་ལ་བཞག་ཡིག་ཆ་ལྡེ་མིག་བྱས། རེད་བ། ཡིག་ཆའི་ལྡེ་མིག་བྱས་ནས་གཞུང་ཆེན་མོ་དེ་རྗེ་བཙུན་གྱི་གཞུང་རེད། ལྷག་པར་དུ་ད་ནི་དགའ་ལྡན་ཤར་རྩེ་གྲྭ་ཚང་ནང་ལོགས་ལ་ཡ་དབུ་མ་སྦྱངས་པའི་སྐབས་ལ་ཡ་དམིགས་སྲོལ་ཡག་པོ་ཞེ་པོ་ཅིག་ག་རེ་ཡོད་རེད་ཟེར་ལབ་ན། དབུ་མ་དེ་དབུ་མ་སྤྱི་དོན་གྱི་ཐོག་ནས་ཁྲིད་ཀྱི་ཡོད་མ་རེད། ལམ་སང་དགོངས་པ་རབ་གསལ་གྱི་ཐོག་ནས་ཁྲིད་ཀྱི་ཡོད་རེད། ད་དེ་གནད་འགག་ཆགས་བསྡད་ཡོད་རེད་ད། ཡིག་ཆ་དེ་གའི་དེ་གཞུང་ཆེན་མོ་དངོས་གཞི་དེ་མ་རེད། ཡིག་ཆ་དེ་གའི་དེ་གཞུང་ཆེན་མོ་དངོས་གཞི་འགྲོ་ཡས་ཀྱི་ལྡེ་མིག་རེད། དཔེར་ན་པཎ་ཆེན་བསོད་ནམས་གྲགས་པའི་ཕར་ཕྱིན་སྤྱི་དོན་ཆ་བཞག་པ་ཡིན་ན་ཡུམ་དོན་གསལ་བའི་སྒྲོན་མེ་ཅེས་བྱས་ནི་སྤྱི་དོན་ལབ་ཀྱི་འདུག་བ། དེ་རྣམ་བཤད་སྙིང་པོ་རྒྱན་གྱི་ནི་གང་ལྟར་གང་ལྟར་རྣམ་བཤད་སྙིང་རྒྱན་གྱི་གང་ལྟར་འདིར་བ་རྣམ་བཤད་སྙིང་རྒྱན་ཀློག་ཡ་ལ་སྒོ་འབྱེད་ཀྱི་ལྡེ་མིག་འདྲ་པོ་ཆགས་ཀྱི་ཡོད་རེད་བ། དེ་ཙང་མཁས་པའི་གོ་འཕང་ཐོབ་འདོད་ཀྱི་རྣམ་དཔྱོད་ཅན་གྱི་ཡོད་ན་ཡིག་ཆ་རྐྱང་རྐྱང་ལ་མགོ་འཁོར་གྱི་ཡོད་མ་རེད་ད། ལྷག་པར་དུ་དབུ་མ་ལས་ཚར་བའི་གཞུག་གུ་དེ་གཞུང་ཆེན་མོ་རང་ལ་རྗེ་བཙུན་གྱི་གཞུང་རང་ལ་ཡ་དེ་བྱས། ཨ་ནི་ཞར་དང་ཞོར་ལ་ཡ་མཐོང་རྒྱ་ཆེ་ཙམ་བྱེད་དགོས་པ་རེད། དཔེར་ན་ང་སྔོན་མ་སློབ་སྦྱོང་བྱས་པའི་སྐབས་ལ་ཡ་ད་སོ་སོའི་བསོད་ནམས་ཀྱི་ཡིན་ཙང་ངའི་ཤག་གི་དགེ་རྒན་སྐྱབས་རྗེ་འཛིན་མེད་རིན་པོ་ཆེ་རེད། སྐྱབས་རྗེ་འཛིན་མེད་རིན་པོ་ཆེ་གཟིགས་རྒྱ་ཆེན་པོ་ཞེ་པོ་ཡིན་དུས་ག་ལ་གང་ལྟར་ཕར་ཕྱིན་སྐབས་ནས་ལྕང་སྐྱ་གྲུབ་མཐའ་ཀློག་བཅུག་གནང་སོང་། རིགས་བལྟས་པའི་སྐབས་ལ་ཡ་ རྒྱུད་བླ་མའི་ལེའུ་དང་པོ་དེ་བློ་འཛིན་བྱེད་རུ་བཅུག་རེད། བློ་འཛིན་བྱེད་རུ་བཅུག་ཨ་ནི་དེ་ནས་ད་ལྟ་ཀུན་མཁྱེན་འཇམ་དབྱངས་བཞད་པའི་གྲུབ་མཐའ་རྩ་བ་ལྔ་བློ་འཛིན་བྱེད་རུ་བཅུག་གནང་སོང་། དེ་ཡིན་ཙང་ཁོ་གདན་ས་ཤར་རྩེ་རེད། པཎ་ཆེན་བསོད་ནམས་གྲགས་པའི་ཡིག་ཆ་ལྟ་གི་ཡོད་རེད་དེ། བློ་སྒོ་ཕྱེ་ཡག་དོན་དག་ལ་ཡ་མཐོང་རྒྱ་ཆེན་པོ་བཟོས་གནང་སོང་ཨ། ད་དེ་ནང་བཞིན་གྱི་དབུ་མ་སྦྱངས་པའི་སྐབས་ལ་ཡ་དངོས་གཞི་དེ་དབུ་མ་སྤྱི་དོན་དེ་ཀུན་མཁྱེན་འཇམ་དབྱངས་བཞད་པའི་དབུ་མ་དེ་ངས་བལྟས་པས། ང་ཚོ་དཔེ་ཆ་ཁྲིད་ཡག་དེ་དབུ་མ་དགོངས་པ་རབ་གསལ་རེད་བ། ད་དེ་འདྲ་ཡིན་ཙང་དེ་གང་ལྟར་ད་སློབ་གཉེར་རྣམ་དཔྱོད་ཡོད་མཁན་ཚོ་རེད་བ། དབུ་མ་སླེབས་ཚར་བའི་གཞུག་གུ་དེ་ཅི་ཐུབ་ཐུབ་ཀྱིས་མཐོང་རྒྱ་ཆེ་བྱེད་དགོས་ཀྱི་ཡོད་རེད་ད། ད་ལྷག་པར་དུ་ད་ལྟ་དེང་སང་གི་དུས་ཚོད་ལ་ཡ་སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་གྱིས་ནང་ཆོས་དང་ཚན་རིག་བར་དུ་ལ་ཡ་བགྲོ་གླེང་དང་དེ་འདྲའི་གི་ཐོག་ནས་གང་ལྟར་ཅིག་གོ་སྐབས་མང་པོ་ཡོད་རེད། དེ་ཚོའི་ཐོག་ལ་དེ་དོ་སྣང་ཡོད་མཁན་ཚོ་ལྷག་པར་དུ་མཁས་དབང་དགེ་འདུན་ཆོས་འཕེལ་གྱི་ད་ལྟ་འདི་གཏམ་རྒྱུད་གསེར་ཐང་གི་མཇུག་རྩོམ་དེ་ལྗགས་ཀློག་བྱས་ན། དཔེར་ན་གཏམ་རྒྱུད་གསེར་ཐང་མཇུག་རྩོམ་འདི་ཡོད་རེད། ད་ནི་རང་དང་བསྟན་པ་གཅིག་གིས་བསྡུས་པའི་ཆོས་ཀྱི་གྲོགས་པོ་བློ་གཟུ་བོར་གནས་ཤིང་མིག་རྒྱང་རིང་བ་རྣམས་ལ་སྙིང་ཐག་པས་གྲོས་འདི་འདེབས་པར་བྱ་སྟེ། ད་ཅིག་སྙིང་གཏམ་བཤད་དགོས་པའི་སྐད་ཆ་རེད་བ། དེ་ཡང་ད་ལྟ་སའེན་སིའམ་རིག་པ་གསར་པའི་ལུགས་ཀྱི་ལྟ་བ་དེ་ཕྱོགས་ཐམས་ཅད་དུ་དར་ཞིང་འཕེལ། ཡུལ་གྲུ་ཆེན་པོ་དག་ཏུ་མཁས་བླུན་མང་པོས་མིན་ཅེས་བསྙོན་འདིང་འདིང་པའི་རྗེས་སུ་ཐམས་ཅད་ངལ་ནས་ཁ་རོག་པར་སྡོད་དགོས་པ་བྱུང་། ཐ་ན་རྒྱ་གར་གྱི་བྲམ་ཟེ་ལུང་གི་ཁ་འཛིན་སྲོག་ལས་གཅེས་པར་བྱེད་པ་དེ་དག་ཀྱང་མཐར་དབང་མེད་དུ་ཁས་བླང་དགོས་པ་བྱུང་། དེ་ཡང་རིག་གསར་གྱི་ཁས་ལེན་འདི་དག་གཅིག་གིས་གཅིག་ལ་ཤགས་བཀྱེས་ནས་གྲུབ་པ་ཙམ་མ་ཡིན་གྱི། གསར་འཕྲུལ་གྱིས་བསྐྲུན་པའི་རྒྱང་ཤེལ་དཔག་ཚད་སྟོང་ཕྲག་གི་བར་ལག་མཐིལ་ཞིག་མཐོང་བ་དང་། ད་དེ་གང་ལྟར་ཅིག་དེ་རྒྱང་ཤེལ་དང་དེ་འདྲའི་གི་ཐོག་ནས་གང་ལྟར་ཐབས་ལམ་མང་པོ་ཡོད་པ་དེ་གི་དེ་གསུང་གི་འདུག་བ། ད་དེའི་འོག་དེ་འདི་ཡོད་རེད། ད་ནི་འདི་ད་མ་གཞི་ཁྱད་པར་མི་འདུག་འདི་ནས་ད་ནི་འདི་འོག་ལ་ཡ་ཨ་ནི་ནུབ་ཕྱོགས་སྤྱི་ཚོགས་ནང་ལོགས་ལ་ཡ་ཡེ་ཤུ་ཆོས་ལུགས་ལྟ་བ་ཤུགས་ཆེན་པོ་ཡོད་དུས་ཐོག་མར་སའེན་སི་ལ་ཡ་དགག་པ་བརྒྱབ། ངོ་རྒོལ་བྱས། དེ་འདྲའི་གི་ཐོག་ནས་མཐའ་མ་གང་ལྟར་དཀའ་ངལ་ཤུགས་ཆེན་པོ་འཕྲད་པ་དེ་གནས་ཚུལ་བྲིས་ཡོད་རེད། ད་ད་ལྟ་འདིའི་འོག་དེ་འདི་ཡོད་རེད། དཔེར་ན། དཔེར་ན། རིག་གསར་གྱི་དངོས་པོ་རྣམས་གང་ཡིན་ཀྱང་གྲུབ་མ་ཐག་པའི་སྐད་ཅིག་གཉིས་པ་ལ་འགག་པའམ་ཡལ་ནས་འགྲོ་ཞིང་། གཞན་དང་གཞན་གྱི་དངོས་པོ་དག་གི་ཚོགས་པ་ལ་གློག་བཞིན་དུ་མྱུར་ནས་འགྲོ་ཟེར། དེའི་ཕྱིར་བུམ་པ་སྐད་ཅིག་དང་པོ་སྐད་ཅིག་གཉིས་པའི་རྒྱུན་མ་ཡིན་ཞིང་དབྱིབས་ཅན་དུ་མཐོང་བ་ཡང་སྨྲ་མི་ཤེས་པས། གོམས་པའམ་སེམས་ཀྱི་སྟོབས་ཤིག་ལས་ཡུལ་གྱི་སྟེང་ན་ཅི་ཡང་མི་འདུག་ཟེར། དེ་ལས་ཀྱང་གོང་དུ་བཏང་ན་ཁ་དོག་རྣམས་ཀྱང་ཕྲ་རབ་ཀྱི་རྦ་ཀློང་གཡོ་ཚུལ་ཙམ་ཞིག་སྟེ། དཔེར་ན་གང་ལྟར་དེ་ནི་མ་ཨ་ནི་གང་ལྟར་ཅིག་དཔལ་ལྡན་ཆོས་ཀྱི་གྲགས་པས་རྒྱུན་དང་ཚོགས་པ་རྟོག་བཏགས་ཡིན་པ། རྟོག་པས་བཏགས་པ་གསུངས་པ་དང་། དེ་ཚོའི་ཚན་རིག་གི་ཐོག་ནས་བཤད་པ་རྒྱག་སྟངས་དང་ཉེ་པོ་ཡོང་གི་ཡོད་པ་དང་། ད་དེ་འདྲའི་གི་གནས་ཚུལ་མང་པོ་ཅིག་དེ་ནས་མ་ངོས་འཛིན་གནང་ཡོད་རེད། ངོས་འཛིན་གནང་། ཨ་ནི་མཐའ་མ་དེ་ལ་ཡ་འདི་གསུངས་འདུག་ཨ། གང་ལྟར་གཙོ་བོ་དེ་རེད་ཤག་བོད་ནང་ལ་ཡོད་པའི་མཁས་པ་ཚོ་ཚན་རིག་ལ་དོ་སྣང་གནང་དགོས་ཀྱི་འདུག་ཚན་རིག་གི་ལྟ་བ་དེ་གང་ལྟར་སྔས་མ་གི་ཕྱི་རོལ་པའི་ལྟ་གྲུབ་ནང་བཞིན་གྱི་ལྟ་གྲུབ་ཐ་དད་པ་ཅིག་སྐད་ཆ་མ་རེད། གཞི་དངོས་པོའི་གནས་ཚུལ་ལ་ཡང་དཔྱད་པ་བྱེད་ཡག་གི་ཐབས་ལམ་གསར་པ་ཅིག་རེད། ཐབས་ལམ་གསར་པ་དེ་ནས་རྙེད་བཞག་པའི་གྲུབ་དོན་འདི་གི་དེ་གང་ལྟར་དངོས་མཐོང་གི་ལམ་ནས་གཏན་ལ་ཕབ་པའི་ཐབས་ལམ་ཅིག་ཆགས་ཀྱི་ཡོད་དུས་ག་ལ་ནང་པ་དང་ཉེ་པོ་ཡོང་གི་རེད། ཨ་ནི་ནང་པ་དང་འགལ་འགྲོ་ཡ་ཡོད་མ་རེད། འདི་ནི་མ་དཔེ་མཚོན་ཁ་ཤས་གསུངས། མཐའ་མ་འདི་ལ་ཡ། རིག་གསར་གྱི་སྐོར་དེ་ལ་བསམ་པའི་འཁྱེར་སོ་གང་ཡིན་གྱི་དཔེ་ཞིག་ཟུར་དུ་བྲི་འདོད་ཆེན་པོ་བྱུང་ཡང་། ཚེགས་ཆེ་དྲགས་པ་དང་། ཀུན་གྱི་མོས་པ་ལོག་པས་དོན་མེད་དུ་གྱུར་སྙམ་ནས་ལུས། ད་དེ་དུས་བོད་ལ་ཡ་ཚན་རིག་སྐོར་ལ་སྐད་ཆ་གསར་པ་མང་པོ་བཤད་པས་ན། ད་ག་ད་མགོ་ལ་རྡོ་རག་ཡ་ཉེན་ཁ་འདུག་གསུང་གི་ཡོད་རེད་བ། བཞག་གནང་བ་ཡིན། ཁྱེད་ཚོའི་སེམས་ལ་ངས་དབང་རྟུལ། ད་ཁྱོད་ཚོས་ག་ད་ངས་དབང་རྟུལ་གཞན་གྱིས་ཅི་ཟེར་ལ་དེ་མ་ཐག་ཡིད་ཆེས་མཁན་འདི་འདྲ་ཞིག་ཡིན་སྙམ་པ་མ་བྱེད། ང་དབང་རྟུལ་རེད། མི་གཞན་དག་ཚོས་བཤད་བཞག་པ་ལ་ཡིད་ཆེས་ལམ་སང་བྱེད་མཁན་ཅིག་རེད་ཤག་ཟེར་བསམ་བློ་མ་བཏང་རོགས་བྱེད། ངའི་དབང་པོ་ཡང་རྣོ་རབས་ཤིག་ཡིན། བསྟན་པའི་ཕྱོགས་སུ་ཡང་ཆོས་བཤད་པ་ལ་སློབ་མ་མ་རྙེད། དགོན་པ་འདེབས་པ་ལ་ཆ་རྐྱེན་མ་འགྲིག་པས་བྱ་བ་རླབས་ཆེན་དེ་ཚོ་བྱེད་མ་ནུས་ཏེ། ཆོས་ཀྱི་ཤ་ཚ་ཁྱེད་ཚོ་ལས་མི་ཆུང་ཙམ་ཡིན། དེའི་ཕྱིར་ངས་སྨྲས་པ་འདི་རྣམས་ལ་ང་ཚོས་དཔྱོད་པའི་བསམ་བློ་ཙམ་ཞིག་ལ་མ་བཏང་བར། བསྟན་པའི་སྡོང་པོ་དང་རང་རེའི་ནང་རིག་པའི་རྩ་བ་འདི་དག་ཧྲིལ་གྱིས་ལོག་པ་ཞིག་མི་འདོད་ན་མིག་རྒྱང་རིང་པོར་བྱེད། གཙོ་ཕལ་མཐོང་བའི་སེམས་རྒྱ་ཁུ་ཡངས་པོར་བྱས་ནས་རིག་གསར་གྱི་སྲོག་དང་མཉམ་དུ་བསྟན་པ་ཨེ་གནས་ཀྱི་ཐབས་ལ་འབད་དགོས། ད་ལྟ་བསྟན་པ་རྒྱུན་རིང་པོ་གནས་ཡག་གི་དེང་རབས་ཀྱི་དུས་ཚོད་ལ་ཡ་བསྟན་པ་རྒྱུན་རིང་པོ་གནས་ཡག་གི་ཆེད་དུ་ཚན་རིག་ལ་དམིགས་བསལ་དོ་སྣང་བྱེད་དགོས་འདུག་ཚན་རིག་ལ་དམིགས་བསལ་དོ་སྣང་བྱེད་ཆེད་ཚན་རིག་པ་དང་དཔུང་པ་མཉམ་གཤིབ་ཀྱིས་མཉམ་འགྲོགས་བྱེད་ཐུབ་པ་ཡིན་ན། ཨ་ནི་གང་ལྟར་སངས་རྒྱས་ཀྱི་བསྟན་པ་དེ་རྒྱུན་རིང་པོ་གནས་ཐུབ་ཡོང་གི་རེད། ད་གང་ལྟར་ཨ་ནི་ཞེད་སྣང་བྱེད་དགོས་མ་རེད། གང་ལྟར་ལྟ་གྲུབ་རང་གི་ཐོག་ནས་ནང་པའི་ལྟ་གྲུབ་དེ་གའི་དེ་དངོས་གནས་དྲང་གནས་པའི་དོན་དང་ལྡན་པ་ཚད་ལྡན་ཆགས་བསྡད་ཡོད་རེད། ད་དེ་དུས་ སྔ་ས་ས་རེད་བ། ད་1940ནང་དུ་བ་རེད་བ། ཨ་ནི་སྐྱབས་མགོན་རིན་པོ་ཆེ་ག་འདྲ་ད་དེ་གཞུག་གུ་སྐྱབས་མགོན་རིན་པོ་ཆེ་ག་འདྲ་ནང་པ་ཚོ་ཚན་རིག་ལ་དོ་སྣང་ཤུགས་ཆེན་པོ་བྱེད་དགོས་ཀྱི་འདུག་གསུང་མཁན་ག་འདྲ་གཙོ་བོ་ཅིག་ཆགས་བྱས། ད་ག་འདྲ་སྐྱབས་མགོན་རིན་པོ་ཆེ་གི་ག་འདྲ་ཨ་ནི་ལམ་ཆེན་དང་མ་སོ་ནས་ཆད་པའི་གཞུག་གུ་དེ་ང་རང་ཚོ་ཨ་ནི་ཚང་མ་འདི་སྒང་འགྲོ་ཐུབ་པ་རེད་བ། ད་དེ་ཚོའི་ཐོག་ལ་ཡང་གནད་འགག་རེད་ཤག་ད་ད་ལྟ་བསྡུས་བརྗོད་ནང་གི་འཇིག་རྟེན་རྣམ་པ་ཚོས་ལྗགས་ཀློག་གནང་ཡོད་རེད། ད་འདི་ནང་ལོགས་ལ་ཡང་དེ་གནད་འགག་ཆེ་ཤོས་གཅིག་དེ་ག་རེ་རྩལ་འདོན་གནང་ཡོད་རེད་ལབ་ན། ག་འདྲ་ཚན་རིག་དེ་ག་འདྲ་ཅིག་རིག་པ་གསར་པའི་ལམ་ནས་གཞི་དངོས་པོའི་གནས་ཚུལ་ལ་ཡང་བརྟག་པ་བྱེད་ཀྱི་ཐབས་ལམ་གསར་པ་ཅིག་ཆགས་བསྡད་ཡོད་རེད་བ། ཆགས་ཡོད་དུས་ག་ལ་ད་ཚན་རིག་གིས་དཔྱད་པ་བྱེད་པའི་ཐབས་ལམ་དང་ནང་པས་དཔྱད་པ་བྱེད་པའི་ཐབས་ལམ་གཉིས་བར་ལ་ཡང་འབྲེལ་བ་ག་འདྲ་ཡོད་མ་ཡོད་དེ་སྐོར་ལ་ཡང་དམིགས་བསལ་གྱི་ཐུགས་སྣང་གནང་ཡོད་རེད། ད་འདི་གནད་འགག་ཆགས་ཀྱི་ཡོད་རེད། འདི་གནད་འགག་ཆགས་ཀྱི་ཡོད་རེད། གང་ཡིན་ཟེར་ན། ང་རང་ཚོ་ནང་པ་ཆ་བཞག་པ་ཡིན་ནའི་གང་ལྟར་ཚད་མ་ལ་ཡང་ནི་གང་ལྟར་ཅིག་མངོན་སུམ་དང་རྗེས་དཔག་དང་ནི་ལུང་གི་ཚད་མ་གསུམ་བཞག་གི་ཡོད་རེད། གང་ལྟར་དེ་གསུམ་མ་བརྒྱུད་པ་ཚད་མ་ཡོང་ཡ་སྐོར་ཡོད་མ་རེད། ཨ་ནི་གཞི་དངོས་པོའི་གནས་ཚུལ་གཏན་ལ་ཕབ་པ་ལ་ཡང་ཚད་མའི་ལམ་ནས་འགྲོ་དགོས་ཀྱི་ཡོད་རེད། ཚད་མའི་ལམ་ནས་འགྲོ་བ་ལ་ཚད་མ་དེ་གསུམ་མ་གཏོགས་ཡོད་མ་རེད། ཚད་མ་དེ་གསུམ་ནང་ལོགས་ནས་གལ་ཆེ་ཆུང་དང་བློས་འགེལ་ཆེ་ཆུང་བྱས་པ་ཡིན་ན་མངོན་སུམ་རྩ་ཆེ་ཤོས་བརྩི་གི་ཡོད་རེད། མངོན་སུམ་བརླིང་བ་ཟེར་དགོས་ཡ་དེ་རེད་བ། མངོན་སུམ་རྩ་ཆེ་ཤོས་ཆགས་ཀྱི་རེད། མངོན་སུམ་ལ་སྙོམས་པའི་ཨ་ནི་གང་ལྟར་ང་ཚོ་ལེགས་བཤད་སྙིང་པོའི་སྐོར་དུ་ཡོད་པ། མངོན་སུམ་ལ་སྙོམས་པ་ནི་གང་ལྟར་ཅིག་རིགས་པ་སྨྲ་བའི་གང་ལྟར་རྩོད་ཟླ་ལ་རུང་གི་མ་རེད་ཟེར། ཅིག་མངོན་སུམ་ལ་སྙོན་རུང་གི་ཡོད་མ་རེད། ལྟ་གྲུབ་ག་ཚོད་ཟབ་པོ་ཡིན་ཟེར་ནས་མ་ཟེར་ནས་མངོན་སུམ་ལ་སྙོན་ན་རྩ་ནས་ཨ་ནི་གྲུབ་མཐའི་རྩ་བ་དང་མ་སོང་ནས་ཞིག་ས་རེད། ད་མངོན་སུམ་ཚད་མ་གསུམ་གྱི་ནང་ནས་གལ་ཆེ་ཤོས་ཆགས་བསྡད། དེའི་གཞུག་གུ་རྗེས་དཔག་རེད། དངོས་རྟོགས་རྗེས་དཔག་རེད། ལུང་གི་རྗེས་དཔག་མ་རེད། ད་ལུང་འདི་ཐ་མ་ཐ་མ་ལ་བཞག་དགོས་ཡོད་རེད་བ། ད་འདི་ནང་པའི་ཐུན་མོང་མ་ཡིན་པ་རེད། ཆོས་བརྒྱུད་གཞན་དག་གི་ཆོས་ལུགས་ཀྱི་ལྟ་གྲུབ་ཡིན་ན། ལུང་གི་ཚད་མ་དེ་གལ་ཆེ་ཤོས་རེད། གསུང་རབ་ལས་གསུངས་པའི་ཕྱིར་ལབ་ན་སྐད་ཆ་རྫོགས་ཚར་བ། ཆོས་བརྒྱུད་གཞན་དག་ཚོ། ནང་པ་ལ་ཡང་གསུང་རབ་ལས་གསུངས་པའི་ཕྱིར་ལབ་ན་ཨ་ནི་གསུང་རབ་ག་གི་ངེས་དོན་རེད་དྲང་དོན་རེད། ཨ་ནི་གསུང་རབ་ནས་གསུང་དགོས་ཡ་གནད་འགག་ག་པར་ཐུག་པ་རེད། དགོངས་གཞི་དགོངས་པ་དངོས་ལ་གནོད་བྱེད་ཡོད་རེད་ཡོད་མ་རེད་ཟེར་ལབ་དུས་ནང་སྐད་ཆ་དྲིས་ཀྱི་རེད་མ་གཏོགས་ནང་པ་ལ་ཡང་གསུང་རབ་ལས་གསུངས་པའི་ཕྱིར་ལབ་ན་ད་གའི་སྐད་ཆ་འགོ་འཛུགས་སྐད་ཆ་མཇུག་རྫོགས་ཀྱི་ཡོད་མ་རེད་བ། ད་འདི་གནད་འགག་ཆེན་པོ་ཞིག་ཆགས་ཡོང་དུས་ག་ལ་ད་དེས་ག་རེ་སྟོན་གྱི་ཡོད་རེད་ལབ་ཡིན་ན། གང་ལྟར་གཞི་དངོས་པོའི་གནས་ཚུལ་གཏན་ལ་ཕབ་ཡོང་དུས་ག་ལ། དངོས་སྟོབས་རིགས་པའི་གི་རྗེས་དཔག་ཚད་མ་བཀོད་པ་ཡིན་ནའི་མཐར་གཏུགས་ཡོང་དུས་ག་ལ་མངོན་སུམ་ཅིག་ལ་ཕབ་དགོས་ཀྱི་ཡོད་རེད་བ། དེང་སང་ང་རང་ཚོས་ཚད་མ་སྦྱང་མཁན་ཚོ་ད་ཚང་མ་ཚད་མ་སྦྱངས་ཡོད་རེད། ཚད་མ་སྦྱངས་ཡོང་དུས་ག་ལ་གང་ལྟར་ཅིག་དངོས་སྟོབས་ཀྱི་རིགས་པའི་གཏན་ཚིགས་འདི་གའི་དེ་མཐར་གཏུགས་ན་ཕྱོགས་ཆོས་དང་ཁྱབ་པ་འཇལ་བའི་མངོན་སུམ་ཅིག་སྒང་ལ་མ་ཕབ་ན། ཨ་ནི་ཐུག་མེད་ཆགས་འགྲོ་གི་རེད་བ། རྗེས་དཔག་ཐུག་མེད་རེད། རྗེས་དཔག་ཐུག་མེད་མངོན་སུམ་ལ་ཅིག་མངོན་སུམ་ཅིག་གི་སྒང་ལ་ཡ་མ་ཕབ་བར་དུ་གཏན་ཚིགས་བཀོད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 ་འགྲོ་རྒྱུ་རེད་མ་གཏོགས་ཨ་ནི་གང་ལྟར་མཚམས་རྫོགས་ཡ་ཡོད་མ་རེད་བ། ད་མངོན་སུམ་ཅིག་ལ་བབས་ཡོང་དུས་ག་ལ་ཨ་ནི་གཞི་ནས་དེ་ཙང་ད་ནི་རྒྱལ་ཚབ་རིན་པོ་ཆེ་གི་ཚད་མ་རྣམ་འགྲེལ་ཐར་ལམ་གསལ་བྱེད་ནང་ལོགས་ལ་ཡ་ཨ་ནི་གང་ལྟར་ཅིག་ཚད་མའི་རིགས་དེ་གི་དེ་ཨ་ནི་མཐར་གཏུགས་ས་མངོན་སུམ་ལ་གཏུགས། ཨ་ནི་མཇུག་རྫོགས་ས་དེ་མངོན་སུམ་རྣལ་འབྱོར་མངོན་སུམ་གྱི་སྒང་ལ་ཡ་གང་ལྟར་ཅིག་ཐོག་མཐའ་གཉིས་ལ་ཡང་མངོན་སུམ་ལ་ཐུག་དགོས་ཀྱི་ཡོད་པ། ད་དེ་ཚོ་གནད་འགག་ནང་པའི་ལྟ་གྲུབ་ཀྱི་ཟབ་གནད་ཅིག་འདི་ནས་ཐོན་གྱི་ཡོད་རེད། ད་དེ་ཡིན་དུས་ག་ལ། ད་ཚད་མ་དེ་གི་དེ་ཡུལ་དངོས་པོའི་གནས་ཚུལ་ལ་ཡང་མཐུན་པ་ཅིག་དགོས་ཀྱི་ཡོད་རེད། ཡུལ་གང་ལྟར་ཡུལ་ལ་དོན་བྱེད་ནུས་པ། ཚད་མ་བསླུ་མེད་ཅན་ཞེས་པ། བསླུ་བ་མེད་པ། ད་བསླུ་བ་མེད་པ་དེ་བསླུ་བ་མེད་པའི་དོན་དེ་གང་ལྟར་ཚད་མས་རྟོགས་པ་ནང་བཞིན་དོན་ལ་གནས་པ་ཅིག་དགོས་ཀྱི་ཡོད་རེད་བ། ཚད་མས་རྟོགས་པ་ནང་བཞིན་དོན་ལ་གནས་པ་ཡོང་དུས་ག་ལ་ནང་པའི་ལྟ་གྲུབ་ཀྱི་རྩ་བའི་ལངས་ཕྱོགས་དེ་གཞི་དངོས་པོའི་གནས་ཚུལ་འཚོལ་ཡ་དེ། ད་གཞི་དངོས་པོའི་གནས་ཚུལ་བཙལ་ནས་རྙེད་པ་དེ་སོ་སོ་སྣང་བ་འགྲོ་ན་མ་འགྲོ་ན་སྐད་ཆ་གང་ཡང་ཡོད་མ་རེད། རྙེད་པ་དེ་རྙེད་པ་རང་རེད་བ། རྙེད་དོན་དེ་བདེན་པ་ལ་བཞག་དགོས་ཀྱི་ཡོད་རེད། ད་དེ་ལ་ཡང་ཚན་རིག་པ་དང་ནང་པ་གཉིས་གཅིག་པ་གཅིག་རྐྱང་རེད། ཚན་རིག་པ་ཆ་བཞག་པ་ཡིན་ནའི་གང་ལྟར་མཐའ་མ་ཨེག་སི་པེ་རི་མེན་ཊི་དང་འདི་འདྲའི་གི་ཐོག་ནས་བརྟག་དཔྱད་དེ་འདི་འདྲའི་བྱས་དུས་ག་ལ་མངོན་སུམ་ཅན་སྒང་ལ་བབས་དགོས་ཡོད་རེད། ད་ཁོ་ཚོའི་མངོན་སུམ་དེ་ཏོག་ཙམ་ཤུགས་ཆེ་རེད། གང་ཟེར་ན་ཁོ་ཚོའི་དབང་པོ་མངོན་སུམ་ལ་ཡ་ཨ་ནི་འཕྲུལ་ཆས་དང་རྒྱང་ཤེལ་དང་ཆེ་མཐོང་དང་མང་པོ་ཅིག་བེད་སྤྱོད་བྱས་ཁོ་ཚོའི་དབང་ཤེས་དེ་སྟོབས་ཆེར་བཏང་བཞག་རེད། ཁོ་ཚོ་གང་ལྟར་དེ་ཚོའི་བེད་སྤྱོད་བྱས་ནས་རྙེད་བཞག་པ་དེ་གི་དེ་དབང་པོ་མངོན་སུམ་གྱི་གྲུབ་དོན་ལ་བཞག་དགོས་ཡོད་རེད་མ་གཏོགས་དེ་ད་དེའི་གྲུབ་དོན་ལ་བཞག་པའི་ཐོག་ནས་ཨ་ནི་རིགས་པ་དེས་བྱས། དཔེར་ན་འདི་རྡུལ་ཕྲན་གྱི་དཔྱད་པ་བྱེད་ཡོང་དུས་ག་ལ་ཨ་ནི་རྡུལ་ཕྲན་གང་ལྟར་ཅིག་ཚ་ཚད་ཤུགས་ཆེ་རུ་བཏང་བྱས་ཨ་ནི་གཏོར་ཡོང་དུས་ག་ལ་ཨ་ནི་ཁོ་འགྲོ་བའི་ཤུལ་གྱི་ཨ་ནི་ཐོག་ནས་ཨ་ནི་རྡུལ་ཕྲན་གྱི་མགྱོགས་ཚད་དང་དེ་ཚོ་ཚོད་དཔག་བྱེད་ཀྱི་འདུག་བ། ད་དེ་ཚོ་རྗེས་དཔག་རེད་བ། རྗེས་དཔག་རེད། ཨ་ནི་གང་ལྟར་མཐར་ཐུག་ས་མངོན་སུམ་སྒང་ལ་བབས་དགོས། དེ་ཚོ་རེད། དེ་ག་ཐབས་ལམ་དེ་དཔེ་རྒྱས་པོ་ཡོད་རེད། ཨ་ནི་དེའི་སྒང་ལ་ཡ་མཐའ་མའི་འགྲེལ་བཤད་རྒྱག་པའི་གི་གང་ལྟར་རིགས་པའི་ལམ་ལུགས་ཡོད་ན་མེད་ན་དེ་རྒྱུ་འབྲས་ཀྱི་རིགས་པ་རེད། ཚན་རིག་པ་ཚོ་རྒྱུ་འབྲས་རིག་པ་རེད། ད་གང་ལྟར་ཁོ་ཚོའི་རྒྱུ་འབྲས་དེ་ལ་ཡ་ནི་ཀོ་ཟེ་ཤན་དང་ཀོ་རི་ལེ་ཤན། ཕན་ཚུན་གཉིས་དེབ་གཅིག་ལ་མཉམ་པོ་གང་ལྟར་གཅིག་གི་གཞུག་གུ་གཅིག་བྱུང་བ་ཙམ་གྱིས་ཨ་ནི་རྒྱུ་འབྲས་ཡིན་པའི་ཁྱབ་པ་ཡོད་མ་རེད། དེ་ཀོ་རི་ལེ་ཤན་རེད། ཀོ་ཟེ་ཤན་འདི་གའི་དེ་ལ་ཡ་དམིགས་བསལ་གྱི་རྒྱུ་དང་འབྲས་བུའི་འབྲེལ་བ་ཅིག་དགོས་ཡོད་རེད། ད་དེ་ང་ཚོའི་ཚད་མ་རྣམ་འགྲེལ་ནང་ལོགས་ལ་ཡ་དཔེ་གསལ་པོ་ཡོད་པ། ད་བྱ་རོག་དང་སྟག་ལ་ཟེར་ལབ་དུས། སྟག་ལ་ཟེར་ལབ་དུས་སྒང་ལ་ད་དེ་ཀེ་ལ་འདྲ་པོ་གི་ཤིང་སྡོང་དེ་ཚོ་རེད་བ། ཀེ་ལ་འདྲ་པོའི་ཤིང་སྡོང་དེ་ཚོ་སྒང་ལ་ཡ་ཨ་ནི་བྱ་རོག་བབས་བྱས་མ་རེད། ད་སྟག་ལ་ཟེར་ལབ་དུས་རེད། ཀོ་ཀོ་ནཊ། ཀོ་ཀོ་ནཊ་གི་ཤིང་སྡོང་སྒང་ལ་ཡ་བྱ་རོག་བབས་པ་མཉམ་པོ་ལ་ཡ་ཀོ་ཀོ་ནཊ་ཅིག་མར་ཟགས་པ་ཡིན་ན། ང་མིའི་མཐོང་སྣང་ལ་ཡ་ད་བྱ་རོག་བབས་པའི་རྐྱེན་གྱིས་ཀོ་ཀོ་ནཊ་མར་ཟགས་སོང་དྲན་གྱི་ཡོད་རེད་བ། ད་དེ་གང་ལྟར་ཁོ་གཉིས་མཉམ་པོ་དུས་གཅིག་ལ་ཡ་ཆ་མཚུངས་པ་རེད་མ་གཏོགས་གཅིག་གིས་གཅིག་གིས་གཅིག་ལ་རྒྱུ་བྱས་པ་མ་རེད་བ། དེ་ད་ང་ཚོའི་ཚད་མ་རྣམ་འགྲེལ་ནང་ལ་ཡོད་པ། བྱ་རོག་དང་སྟག་ལ། བྱ་རོག་དང་སྟག་ལ། བྱ་རོག་དང་སྟག་ལ་ཟེར་དགོས་ཡ་ད་ཨ་ནི་གང་ལྟར་མ་བག་མ་ལེན་པའི་ཨ་ནི་ཞིང་ལ་ཡ་གནས་ལ་ཡ་ཨ་ནི་གང་ལྟར་ཤིང་ཏོག་ཁ་སུར། ཁ་སུ་ད་ནི་ཁ་སུ་ཟེར་དེ་རེད། ཁ་སུ་སྐྱེ་ས་དེ་ཨ་རབ་ལུང་པ་དུ་བ་སྐྱེ་གི་ཡོད་རེད་བ། དེ་ཨ་རབ་ལུང་པ་དུ་བ་ལ་ཡ་ཡང་ཆང་སའི་གི་གཅིག་གི་ལུགས་སྲོལ། སྤྱི་ཚོགས་ཀྱི་འགྲོ་སྟངས་ས་གཞན་དག་བརྗོད་ས་རེད་བ། ཁོ་གཉིས་ཡོང་དགོས་ཡ་དེ་གཅིག་གིས་གཅིག་གི་རྒྱུ་རྐྱེན་རྒྱུ་འབྲས་བྱས་པ་མ་རེད། ཁོ་གཉིས་ཀ་དུས་གཅིག་ལ་མཉམ་པོ་ཚང་བའི་སྐད་ཆ་རེད། དེ་ཙང་འདི་ཀོ་རི་ལེ་ཤན་རེད་མ་གཏོགས་ཀོ་ཟེ་ཤན་མ་རེད་ཟེར་བྱས། ཚད་མ་རྣམ་འགྲེལ་ནང་ལོགས་ལ་རྒྱུ་འབྲས་ཀྱི་འགྲོ་སྟངས་དེ་ལ་ཡ་དམིགས་བསལ་ཡོད་རེད། རྒྱུ་འབྲས་ཀྱི་འགྲོ་སྟངས་ལ་ཡ་འདི་མེད་ན་མི་འབྱུང་བའི་འབྲེལ་བ་ཚང་བ་ཙམ་དུ་མ་ཟད་པའི་ཨ་ནི་རྒྱུ་དང་འབྲས་བུའི་འབྲེལ་བ་གྲུབ་ཡས་ལ་ཡ་ད་ནི་ང་ཚོའི་འབྲས་རྟགས་ཀྱི་ཚད་མ་ཕྲུགས་གསུམ། ད་ནི་འདི་གཞན་སེལ་གྱི་སྒོ་སྒོ་དེ་འབྲས་རྟགས་ཀྱི་རྣམ་གཞག་ཐུན་མོང་མ་ཡིན་པ་བརྗོད་པ། འབྲས་རྟགས་ཀྱི་འབྲེལ་བ། འབྲས་རྟགས་ཀྱི་འབྲེལ་བ་ངེས་ཅན་གཏན་ལ་ཕབ་པ་ཟེར་ཏེ། འབྲས་རྟགས་ཀྱི་འབྲེལ་བ་ངེས་ཅན་གཏན་ལ་ཕབ་པ་འདི་འབྲས་རྟགས་གཅིག་པོ་སྐད་ཆ་མ་རེད་ད། རྒྱུ་དང་འབྲས་བུའི་འབྲེལ་བ་སྒྲུབ་སྟངས་སྐད་ཆ་རེད། དེ་ཚད་མ་ཕྲུགས་གསུམ་ལབ་དུས་སྒང་ལ་ཡ་མངོན་སུམ་དང་མ་དམིགས་པའི་ཚད་མ་ཟེར་དུས་ཚོད་དེ་གནད་འགག་ཆགས་ཀྱི་ཡོད་རེད། དེ་ང་ཚོ་མང་པོ་ཅིག་ཡང་དེ་ཞར་ལ་ཡ་ད་གཞན་སེལ་དེ་གལ་ཆེ་བ་ཡིན་དུས་སྒང་ལ་ཡ་ཨ་ནི་འབྲས་རྟགས་ལ་བརྟེན་པའི་འབྲེལ་བ་ངེས་ཅན་གྱི་ཚད་མ་དེ་ནི་མར་ཀློག་བཞག་པ་མ་གཏོགས་དེ་ཐོག་ལ་དཔྱད་པ་བྱེད་མཁན་དམིགས་བསལ་ཐོན་གྱི་མི་འདུག་བ། ད་དེ་གནད་འགག་ཡོད་རེད། ག་ཚོད་རྒྱུ་དང་འབྲས་བུའི་འབྲེལ་བ་སྒྲུབ་སྟངས་ལ་ཡང་མངོན་སུམ་དང་མ་དམིགས་པ་ཟེར་བྱས་ནི། མ་དམིགས་པ་སྔོན་དུ་འགྲོ་བའི་མངོན་སུམ་དང་། དེ་ཚོ་དེ་ཚད་མ་ཕྲུགས་གསུམ་གྱི་སྐད་ཆ་བཤད་ཀྱི་ཡོད་པ། ད་དེ་ཚོའི་ཐོག་ལ་ད་ནི་ཚད་མ་རྣམ་འགྲེལ་ཐར་ལམ་གསལ་བྱེད་ནང་ལ་ཡག་པོ་ཡོད་རེད་ལ། ཨ་ནི་ད་ལྟ་རྒྱུ་འབྲས་ཀྱི་འབྲེལ་བ་སྒྲུབ་ཡ་ལ་ཡ་ཛྙཱ་ན་ཤྲཱི་མི་ཏྲ་གི་བསྟན་འགྱུར་ནང་ལོགས་ལ་ཡ་དམིགས་བསལ་གྱི་དཔེ་ཆ་ཅིག་ཡོད་རེད། ཚད་མ་ཕྲུགས་གསུམ་གྱི་སྐད་ཆ་རེད། ད་དེ་ཚོ་དེ་ཁོ་གཅིག་ནང་པའི་མཐར་ཐུག་གི་ཤེས་པ་དེ་རྒྱུ་འབྲས་ཀྱི་རིགས་པའི་ཐོག་ནས་འགྲོ་དགོས་རེད་བ། རྒྱུ་འབྲས་ཀྱི་རིགས་པའི་ཐོག་ནས་འགྲོ་ཡ་དེ་ད་དེ་གནད་འགག་ཞེ་པོ་ཆགས་ཡོང་དུས་སྒང་ལ་རྒྱུ་འབྲས་རིགས་པའི་ཐོག་ནས་ཤེས་པ་རྒྱག་ཡ་དེ་ཚན་རིག་པ་དང་གཅིག་པ་གཅིག་རྐྱང་རེད། ཨ་ནི་རྒྱུ་འབྲས་རིགས་པའི་ཐོག་ནས་ཤེས་པ་རྒྱག་ཡ་དེ་བཅོམ་ལྡན་འདས་རང་གིས་གསུངས་ཡོད་རེད་ད། ནང་པ་གི་ད་ལྟ་དེང་སང་སི་ལོ་གན་ཟེར་གྱི་མི་འདུག་ཡ། ད་དེ་ཆབ་སྲིད་པ་ཚོ་གིས་ཕར་དེ་བྱས་པའི་སྐབས་ལ་ཡ་སི་ལོ་གན་བེད་སྤྱོད་བྱེད་ཀྱི་འདུག་བ། ད་སི་ལོ་གན་ནང་པའི་སི་ལོ་གན་ཡོད་ན་མེད་ན་དེ་རྐྱེན་ཉིད་འདས་པ་ཙམ་ཟེར་དེ་རེད་བ། རྐྱེན་ཉིད་འདས་པ་ཙམ་ཟེར་དེ། དེ་རྐྱེན་ཉིད་འདས་པ་ཙམ་ལབ་དེ་ལབ་ཡ་དེ་ད་ལྟ་ང་རང་ཚོ་མང་པོ་ཅིག་དབུ་མའི་གཞུང་ནང་ལོགས་ལ་ཡ་འབྲེལ་བ་ཡོད་པ་དེ་གཙོ་བོ་བྱས། ཨ་ནི་འདས་པ་ཙམ་ཞེས་པའི་ཙམ་སྒྲ་གིས་ཨ་ནི་རང་གི་མཚན་ཉིད་གྲུབ་པ་བཅད། རང་བཞིན་གྲུབ་པ་བཅད་བསམ་སྟངས་ཀྱི་ཐོག་འདི་གཅིག་གོ་བ་དེ་ལ་ནང་གཅིག་རེད། རེད་དེ་ཨ་ནི་རྐྱེན་ཉིད་འདས་པ་ཙམ་ཟེར་གྱི་རྩ་བའི་བསམ་བཏང་ས་དེ་དབུ་མའི་སྐད་ཆ་མ་རེད། རྐྱེན་ཉིད་འདས་པ་ཙམ་ཟེར་གྱི་རྩ་བའི་བསམ་བཏང་ས་དེ་རྒྱུ་དང་རྐྱེན་གྱི་འཁོར་ལོ་ཙམ་མ་གཏོགས་རྒྱུ་དང་རྐྱེན་གྱི་ར་བ་ལས་འདས་ནས་ཨ་ནི་འཇིག་རྟེན་བྱེད་པ་པོའི་དབང་ཕྱུག་དང་དུས་དང་རྟག་པ་དང་དེ་འདྲའི་བདག་དང་དེ་འདྲའི་གི་ཐོག་ནས་ཨ་ནི་འཇིག་རྟེན་བཟོས་པ་མ་རེད་ཟེར། ཙམ་སྒྲ་གིས་བཅད་དེ་བྱེད་པ་པོ་གཞན་བཅད་ཀྱི་ཡོད་རེད། བྱེད་པ་པོ་གཞན་བཅད་བྱས་གང་ལྟར་ཅིག་ཕྱི་སྣོད་རེད། ནང་བཅུད་ཀྱི་སེམས་ཅན་རེད། ཚང་མའི་འབྱུང་ཁུངས་ཀྱི་འགྲེལ་བཤད་རྒྱབ་པའི་སྐབས་ལ་ཡ་རྒྱུ་དང་འབྲས་བུའི་འགྲོ་སྟངས་དང་རྒྱུ་དང་རྐྱེན་གྱི་འཁོར་ལོ་རྐྱང་རྐྱང་རང་ད་ག་རང་གི་ནང་ཁུལ་ནས་འགྲེལ་བཤད་སྟོན་དགོས། དེ་ཚོ་རྒྱུ་དང་རྐྱེན་ཉིད་འདས་པ་ཙམ་ཟེར་དགོས་དེ་རྐྱེན་རྐྱང་རྐྱང་གི་ཐོག་ནས་གཅིག་གིས་གཅིག་གི་རྐྱེན་བྱེད་པ་རྐྱང་རྐྱང་གི་ཐོག་ནས་ཨ་ནི་ད་ནི་འདི་ཡོད་པས་ན་འདི་འབྱུང་། འདི་སྐྱེས་པའི་ཕྱིར་འདི་སྐྱེས་ཏེ། གང་མ་རིག་པའི་རྐྱེན་གྱིས་འདུ་བྱེད་ཟེར་དགོས་དེ། ད་ང་ཚོའི་གང་ལྟར་ཅིག་ག་ས་མི་རྟག་པའི་རྐྱེན་དང་གཡོ་བ་མེད་པའི་རྐྱེན་དང་ཨ་ནི་མཐུན་པའི་རྐྱེན་ཟེར་བྱས་རྐྱེན་གསུམ་གྱི་རྣམ་གཞག་བྱེད་ཀྱི་ཡོད་པ་ཚད་མ་ཀུན་བཏུས་ནང་ལོགས་ནས་དྲངས་བྱས། ད་དེ་ཚོ་དེ་ནང་པ་རང་གི་ཐུན་མོང་མ་ཡིན་པའི་དཔྱད་པ་བྱེད་ཀྱི་ཐབས་ཤེས་དང་དཔྱད་པའི་ཐབས་ལམ་དང་དཔྱད་པ་བྱེད་ཀྱི་རིགས་པ་དང་དེ་ཚོ་དེ་སྟོན་གྱི་ཡོད་རེད་བ། དེ་ཚོའི་ཐོག་ལ་ད་ལྟ་སྐྱབས་མགོན་རིན་པོ་ཆེ་གིས་ཡང་ནས་ཡང་དུ་བཀའ་གནང་གི་འདུག་ད་ལྟ་འདི་རྡུལ་སྙེད་འཇིག་རྟེན་འདི་ནང་ལ་ཡོད་རེད། རྡུལ་གཅིག་ནང་གི་འཇིག་རྟེན་ནང་ལོགས་ལ་ད་ལྟ་དེ་གཞུང་ནས་བྱུང་བཞག་པའི་མདོ་ནས་ཡོད་རེད། ད་ལྟ་དེ་རིགས་པ་བཞི་ཟེར་ཏེ། ཆོས་ཉིད་ཀྱི་རིགས་པ་དང་། ཨ་ནི་ག་ས་ལྟོས་གྲུབ་ཀྱི་རིགས་པ་དང་། བྱ་བ་བྱེད་པའི་རིགས་པ་དང་། ཨ་ནི་གཅིག་དེ་ག་རེ། འཐད་པའི་རིགས་པ། འཐད་པའི་རིགས་པ། ད་ཆོས་ཉིད་ཀྱི་རིགས་པ་ཟེར་ལབ་དུས་ག་ལ་ཨ་ནི་གང་ལྟར་ཅིག་མེ་ཚ་ཞིང་སྲེག་པའི་རང་བཞིན་ཡིན་པ་དང་། ཆུ་གཤེར་བའི་རང་བཞིན་ཡིན་པ་དང་། གཟུགས་ཅན་གྱི་ཆོས་རྣམས་ཐོགས་བཅས་ཀྱི་རང་བཞིན་ཡིན་པ་དང་། ཤེས་པ་དེ་གསལ་བའི་རང་བཞིན་ཡིན་པ་དེ་རྒྱུ་མཚན་ག་རེ་ཟེར་ལབ་ན། ད་དེ་ལ་རྒྱུ་མཚན་བཤད་ཡ་ཡོད་མ་རེད། དེ་ཆོས་ཉིད་རེད་ལབ་ཡ་མ་གཏོགས། ད་དེ་ནས་སྐད་ཆ་རྫོགས་པ་རེད་བ། དེ་ཆོས་ཉིད་ཀྱི་རིགས་པ་ཟེར་དགོས་ཡ་དེ། ག་ད་ཁོ་རང་རང་བཞིན་ད་ག་རང་རེད། དེ་ག་ད་ཡུལ་ཆོས་ཉིད་ཀྱི་གནས་ལུགས་ད་ག་རང་ཐོག་ལ་བཞག་དགོས་རེད་ཟེར་ལབ་བཞག་ད་ཆོས་ཉིད་ཀྱི་རིགས་པ་དེ་རྩ་བ་ལ་བཞག་ནས། ཨ་ནི་གཅིག་གིས་གཅིག་གི་འབྲེལ་བ་དང་དེ་འདྲའི་གི་ཐོག་ནས། ཨ་ནི་ག་ད་ལྟོས་པའི་རིགས་པ་དང་། ཨ་ནི་བྱ་བ་བྱེད་པའི་རིགས་པ་དང་། བྱ་བ་བྱེད་པའི་རིགས་པའི་སྒང་ལ་ཡང་རྒྱུ་འབྲས་ཐོན་དགོས་ཡོད་རེད། ཨ་ནི་ཆོས་ཉིད་ཀྱི་རིགས་པ་དང་། ཨ་ནི་ལྟོས་པའི་རིགས་པ་དང་བྱ་བ་བྱེད་པའི་རིགས་པ་གསུམ་གཞི་ལ་བཞག་པའི་ཐོག་ནས། ཨ་ནི་དེ་ཡིན་ན་དེ་ཡིན་དགོས་ཀྱི་རེད། དེ་ཡོད་ན་དེ་ཡོད་དགོས་ཀྱི་རེད་ཟེར་བྱས། ཨ་ནི་གཏན་ཚིགས་བཀོད་ཡ་དེ་ལ་འཐད་པའི་རིགས་པ་ཟེར་དགོས་རེད་བ། ད་འདི་གི་རིགས་པ་བཞིའི་ཐོག་ནས་ནང་པ་སངས་རྒྱས་པའི་ཡུལ་ལ་དཔྱད་པ་བྱེད་སྟངས་ཀྱི་ཐབས་ལམ་ཅིག་ག་ད་བསམ་བློ་བཏང་སྟངས་ག་འདྲ་ཡིན་མིན་སྟོན་གྱི་འདུག་བ། ད་དེ་ཚོ་དེ་ཡང་དེ་སྐབས་འགའ་ཤས་ཀྱི་ང་རང་ཚོའི་དྲང་ངེས་དཔེ་ཆ་ཆུང་ངུ་ཆུང་ངུ་མང་པོ་ཅིག་ནང་ལོགས་ལ་ཡང་རིགས་པ་བཞི་དེ་རིགས་པ་རང་ལ་བསམ་བློ་བཏང་བྱས་རེ་རེ་གཏན་ཚིགས་བཀོད་ཤེས་ད་དེ་ད་ནོར་བ་རེད། ད་དེ་ནོར་བ་རེད། འདིའི་རིགས་པ་བཞིའི་རིགས་པ་ཟེར་དེ་གཏན་ཚིགས་བཀོད་ཡ་གི་རིགས་པའི་སྐད་ཆ་མ་རེད། འདིའི་རིགས་པ་བཞིའི་རིགས་པ་ཟེར་དེ་རིགས་མ་རིག་ཟེར། ཡུལ་ལ་གནས་མ་གནས་ཟེར། འདིའི་རིགས་པ་དེ་རེད་ད། དེ་ཙང་འདི་ཡང་དེ་གནད་འགག་ཅིག་ཡོད་རེད། དེ་ཙང་དེ་ཆོས་ཉིད་ཀྱི་རིགས་པ་དང་གཅིག་ཁྲིམས་ཟེར་གོ་བ་དེ་རེད། འདིའི་རིགས་པ་དེ། འདིའི་རིགས་པ་དེ་ཡང་རྟགས་བཀོད་ཡ་གི་རིགས་པ་མ་རེད། དེ་ཙང་དྲང་ངེས་དཔེ་ཆ་ཆུང་ངུ་ཆུང་ངུ་འགའ་ཤས་ནང་ལོགས་ལ་ཡ་ཨ་ནི་རིགས་པ་བཞིའི་རྣམ་གཞག་གསུངས་ཡོང་དུས་སྒང་ལ་གཏན་ཚིགས་བཀོད་བཞག་གི་འདུག་དེ་ད་ཆུང་ཐག་ཆོད་པ་རེད། དེ་དཔེ་དགོངས་པ་བཞེས་སྟངས་ཆུང་ཐག་ཆོད་པ་རེད་ད། དེ་ཡང་གནད་འགག་ཅིག་ཡོད་རེད། དེ་ཚོ་དེ་མཁྱེན་པ་ན་ད་ནི་སྐྱབས་མགོན་རིན་པོ་ཆེ་གི་ཕྱག་དེབ་ནང་ལོགས་ལ་ཡ་ད་ནི་ལེའུ་ཕལ་ཆེར་དང་པོ་དེ་ནང་ཡིན་པ་ཡོད། དེ་ནང་པ་དང་ཚན་རིག་པ་གཉིས་ཀྱི་དཔྱད་པ་བྱེད་ཡ་གི་ཐབས་ལམ་གྱི་ཐོག་ནས་གང་ལྟར་དམིགས་བསལ་རྩལ་འདོན་གནང་ཡོད་རེད། ད་དེ་ཚོ་ཡང་གནད་འགག་རེད་ད། ཨ་ནི་དེ་ནས་མར་དངོས་གཞི་ལེའུ་སོ་སོའི་ནང་ལོགས་ལ་ཡ་ཨ་ནི་ཅིག་གང་ལྟར་དངོས་ཁམས་རིག་པ་རེད། སྐྱེ་དངོས་རིག་པ་དེ་ཚོ་ནང་ལོགས་ལ་ཡ་ཐུན་མོང་མ་ཡིན་པའི་ཨ་ནི་གང་ལྟར་ཅིག་མཐུན་ཕྱོགས་དང་ཨ་ནི་ཡང་འགལ་ཟླ་དེ་ཡོད་པ་དེ་གི་དེ་མངོན་གསལ་དོད་པོ་གསལ་པོ་གསུངས་འདུག་བ། ད་དེ་ཚོ་དེ་ཡང་རྣམ་པ་ཚོས་ལྗགས་ཀློག་གནང་ཡོད་རེད་ལ། ད་ང་རང་ཚོ་ནང་པའི་མཁས་པ་ཅིག་གི་ངོས་ནས་གང་ལྟར་ད་ཅིག་གོམ་པ་དང་མ་སོང་ནས་ཤེས་རྒྱབ་བྱས། ད་ཚན་རིག་དེ་ཕ་གིར་བཞག་ནང་པའི་ལྟ་གྲུབ་དེ་བཞག་བྱས། ཨ་ནི་ནང་པའི་ལྟ་གྲུབ་ཀྱི་ལངས་ཕྱོགས་ཀྱི་ངོས་ནས་ཚན་རིག་ལ་ཡ་ལྟ་སྟངས་ག་འདྲས་སེ་འཁྱེར་དགོས་རེད་བྱས་ལབ་ཡོད་ན། ད་དེ་ལ་ཡ་དེ་སྔ་ངས་འདུག་དཔྱད་པ་བྱས་པ་ཡིན་ན་ལྟ་སྟངས་དང་མ་སོང་ནས་གསུམ་ཙམ་ཡོང་ཆོག་ས་རེད། གཅིག་དེ་ང་རང་ཚོ་སྔས་མ་གི་རྒྱ་གར་ནང་ལོགས་ལ་ཡ་ནང་པ་དང་ཕྱི་རོལ་པ་མང་པོ་ཕར་ཚུར་བགྲོ་གླེང་བྱས། ཨ་ནི་ནང་པའི་ལྟ་གྲུབ་ཅིག་བྱས། ཨ་ནི་དེ་མིན་གྱི་དཔྱོད་པ་བ་དང་རྒྱང་འཕེན་པ་དང་ཨ་ནི་བྱེ་བྲག་པ་དང་རིགས་པ་ཅན་པ་དང་ཨ་ནི་གྲངས་ཅན་པ་དེ་ཚོ་ནང་བཞིན་གྱི་ད་རྟོག་གེ་སྡེ་ལྔ་དེ་ཚོ་ཡོད་པ་ནང་བཞིན་གྱི་ཨ་ནི་ཚན་རིག་པ་དེ་རྟོག་གེ་སྡེ་ལྔ་དེ་ཚོ་ནང་བཞིན་བྱས་བྱས་ལྟ་གྲུབ་ཐ་དད་པ་ཅིག་བཟོས་བྱས། ཨ་ནི་དེ་ལ་ཡ་ཨ་ནི་གོ་ད་ཅིག་ཡུལ་དངོས་པོའི་གནས་ཚུལ་ཐོག་ལ་འགྲེལ་བཤད་རྒྱག་མཁན་ལ་ཡ་སོ་སོའི་འགལ་ཟླ་བཟོ་འདྲ་ཅིག་ངོས་འཛིན་བྱས་བྱས། ཨ་ནི་དེ་ལ་ཡང་པ་བསྡུར། དེ་ལ་དགག་པ་བརྒྱབ། དགག་བཞག་སྤོང་གསུམ་བྱས་ཀྱི་ལྟ་ཕྱོགས་གཅིག་ཡོང་ཆོག་གི་རེད། ཡང་འགའ་ཤས་ཀྱིས་ད་དེ་འདྲའི་བསམ་བཏང་གི་འདུག་བ། དེ་ཡོང་ཆོག་གི་རེད། ད་ཡིན་ནའི་འདི་ད་ཏག་ཏག་བསྡད་ཀྱི་ཡོད་མ་རེད། གང་ཟེར་ཚན་རིག་དེ་ལྟ་གྲུབ་མ་རེད་བ། ད་ཡང་གཅིག་ད་འདི་ཡང་མཐའ་ལྷུང་རེད། གཅིག་དེ་མཐའ་ལྷུང་གཞན་དག་ཅིག་ཡོད་རེད། ད་ཚན་རིག་དང་ནང་པ་གཅིག་པ་གཅིག་རྐྱང་རེད། མཐའ་མ་ཚན་རིག་ཡར་རྒྱས་ཕྱིན་ཚར་བའི་གཞུག་གུ་དེ་ནང་པའི་གཞུང་ནས་བཤད་བཞག་པ་ཚང་མ་གྲུབ་དོན་བདེན་པ་སྟོན་གྱི་རེད། དེ་ཡིན་ཙང་ཚན་རིག་པ་དང་ནང་པ་གཅིག་པ་རེད། ནང་པ་ཚན་རིག་རེད། ནང་པའི་ལྟ་གྲུབ་དེ་ཚན་རིག་རེད་ཟེར་བྱས། ཡང་འདིའི་ཆེད་འདིའི་ལངས་ཕྱོགས་ཕྱིན་པས་ནས་མི་ད་ཡག་པོ་ཡིན་པའི་སྐད་ཆ་རེད་དེ། དེ་ཡང་མཐའ་ལྷུང་རེད་ད། དེ་ཙང་བོད་ནང་ལོགས་ལ་ཡང་འགའ་ཤས་འགའ་ཤས་དེ་འདྲ་གནང་མཁན་དེ་འདྲ་འདུག་ངས་དེབ་དེ་འདྲ་མཐོང་མྱོང་། རྟགས་རིགས་ཚན་རིག་བློ་རིག་ཚན་རིག་བསྡུས་གྲྭའི་ཚན་རིག་དེ་འདྲ་དེ་འདྲ་ལབ་དེ་འདྲའི་གི་ཕྱག་དེབ་དེབ་དེ་འདྲ་བཏོན་བཞག་དེ་ཚོ་དེ་ཐུགས་ཁག་ད་ཡོད་མ་རེད་དེ། ཡིན་ནའི་གཟིགས་རྒྱ་ཆུང་ཐག་ཆོད་པའི་གི་རྣམ་དཔྱོད་རེད། རྣམ་དཔྱོད་འདི་ང་ཚོ་ནང་པ་ལ་ཡ་ཕན་རྒྱུ་ཞིག་ན་གནོད་གི་རེད། ནང་པ་དང་ཚན་རིག་གཉིས་ལྟ་ཕྱོགས་མཐུན་པོ་རེད་དེ། ནང་པ་དང་ཚན་རིག་གཉིས་ཐ་དད་རེད། ནང་པའི་ལྟ་གྲུབ་ཀྱི་བཤད་པ་བྱེད་ཡ་དང་དཔྱད་པ་བྱེད་ཡ་གི་ར་བའི་ནང་ལོགས་ལ་ཡ་ཚན་རིག་ལས་ཞེ་དྲག་རྒྱ་ཆེ་གི། ཚན་རིག་དེ་ད་ལྟའི་དུས་ཚོད་ལ་ཡ་ཚན་རིག་གི་དཔྱད་པ་བྱེད་སའི་གཞི་དེ་གཟུགས་ཅན་གྱི་ཆོས་རེད། ཤེས་པའི་ཐོག་ལ་འགྲེལ་བཤད་བརྒྱབ་པས་ནས་ཀླད་པ་རང་གི་ཐོག་ལ་འགྲེལ་བཤད་བརྒྱབ་ཡོད་མ་གཏོགས་ཤེས་པ་རང་གི་ཐོག་ལ་ད་ལྟ་ཚན་རིག་གི་འགྲེལ་བཤད་བརྒྱབ་ཐུབ་ཀྱི་ཡོད་མ་རེད། དེ་དང་དེ་ནང་བཞིན་གྱི་ཚན་རིག་གི་དཔྱད་པ་བྱེད་ཡ་གི་སྡེ་ཚན་ནང་ལོགས་ལ་ཡང་བླང་དོར་ཚུལ་ཁྲིམས་ཀྱི་རྣམ་གཞག་རྩ་ནས་འཇུག་གི་ཁོ་རང་མ་རེད། འབྲེལ་བ་ཁོ་རང་མེད་པ། དེ་ནང་བཞིན་ཐར་པ་སྒྲུབ་པའི་ལམ་གྱི་རྣམ་གཞག་མང་པོ་ཅིག་ཚན་རིག་ནང་ལོགས་ཚུད་ཡ་ཁོ་རང་ཡོད་མ་རེད། དེ་ཡིན་ཙང་ཚན་རིག་པ་དང་ནང་པ་གཅིག་པ་གཅིག་རྐྱང་བཟོས་པ་ཡིན་ན། ཨ་ནི་ལྷག་པར་དུ་ཚན་རིག་འདི་ཁོ་རིག་གསར་གྱི་ཐབས་ལམ་ཡིན་དུས་ག་ལ་ཡ། སྒྲུབ་བྱེད་གསར་པ་རྙེད། མི་མཐུན་པའི་དཔེ་གསར་པ་རྙེད་ཡོང་དུས་ག་ལ་སྔར་གཏན་འབེབས་བྱས་བཞག་པའི་རྣམ་གཞག་དེ་ཚོ་གི་འགྱུར་བ་གཏང་དགོས་ཡོད་རེད། ནང་པ་ལ་འགྱུར་བ་གཏང་ཡ་མེད་པ། རྩ་བའི་ལངས་ཕྱོགས་དེ་བཅོམ་ལྡན་འདས་ཀྱིས་གཏན་ལ་ཕབ་པའི་བདག་མེད་པའི་ལྟ་བ་རེད། མི་རྟག་པའི་སྟེང་ལྟ་བ་རེད། སྟོང་པ་ཉིད་ཟབ་མོ་སྟོང་པ་ཉིད་ཀྱི་ལྟ་བ་རེད། དེ་ཚོའི་ཐོག་ལ་ཡ་ཁོ་རྩ་བར་བདེན་པ་བཞིའི་རྣམ་གཞག་རེད། དེ་ཚོའི་སྒྲོམ་ལ་ཡ་འགྱུར་བ་བཏང་ཡ་ཁོ་རང་མེད་པ། ཅིག་སྐད་ཆ་གསར་པ་ཅིག་སླེབས་པའི་རྐྱེན་གྱིས་ང་ཚོ་དེ་འགྱུར་བ་བཏང་དགོས་འདུག་སྐད་ཆ་གསར་པ་ཅིག་སླེབས་པའི་རྐྱེན་གྱིས་དེ་འགྱུར་བ་བཏང་དགོས་ཟེར་ལབ་ན་ཨ་ནི་རྩ་ནས་ལག་པ་འཆང་ས་མེད་པ་ཆགས་ཀྱི་རེད་བ། དེ་ཡིན་ཙང་དེ་ཡང་ཚན་རིག་ལ་ཡ་དཔེ་ཡིད་སྨོན་སྐྱེ་ཆེ་ཐག་ཆོད་བྱས། ནང་པ་དང་ཚན་རིག་གཅིག་པ་རེད། ཚན་རིག་གི་མཐའ་མ་མཐའ་མ་དེ་ག་ནང་པ་དེ་ཚང་མ་དཔེ་ཚད་གྲུབ་བྱེད་ཀྱི་རེད། དེ་བྱས་བྱས་ནི་ཚན་རིག་གི་གང་ལྟར་གང་བཤད་པ་ཚང་མ་ང་ཚོས་ཁས་ལེན་བྱེད་དགོས་རེད་ལབ་པས་ནའི་འགྲིག་གི་ཡོད་མ་རེད། ད་འདི་མཐའ་ལྷུང་རེད། ད་ག་འདྲས་ཅིག་དགོས་ཀྱི་ཡོད་རེད་བསམ་ན་ཁྱེད་ཀྱིས་ད་ལྟ་སྐྱབས་མགོན་རིན་པོ་ཆེ་ཕྱག་དེབ་ད་ལྟ་འདུས་བྱས་ནང་གི་འཇིག་རྟེན་གྱི་དགོངས་པ་བཞེས་སྟངས་དང་དཔྱད་པ་གནང་སྟངས་དང་དེ་ཚོ་ལ་བལྟས་དང་དངོས་གནས་དྲང་གནས་ཀྱི་བློ་སྐྱེད་ལེན་ཡ་ཡོད་རེད་ད། གཅིག་རང་ལུགས་རྩ་བ་ལ་བཟུང་ནས། རང་ལུགས་རྩ་བ་ལ་བཟུང་བའི་རང་ལུགས་རྩ་བ་ལ་བཟུང་བ་ཙམ་དུ་མ་ཟད་པའི་རང་ལུགས་ཀྱི་བདེན་པ་ལ་ཡང་ངེས་པ་གཏིང་ཟབ་པོ་རྙེད་པའི་ཐོག་ནས། ཨ་ནི་ཚན་རིག་ལ་ཡང་དཔྱད་པ་བྱས་བྱས་ཚན་རིག་གི་ཐོག་ནས་ཚུར་ལེགས་ཆ་ལེན་ཡ་དང་། ཨ་ནི་ཚན་རིག་དང་མི་མཐུན་པའི་ཕྱོགས་དེ་གྱད་དེ་ངོས་འཛིན་བྱེད་ཡ་དང་། ཨ་ནི་དེ་ཚོ་དེ་ཁོ་ཡང་གནད་འགག་ཆགས་ཀྱི་འདུག་བ། ད་དེ་ཡིན་ཙང་ང་རང་ཚོས་དེ་གང་ལྟར་ཅིག་སྡེ་ཚན་གསུམ་གྱི་ནང་ལོགས་ནས་མཐའ་གཉིས་ལ་མ་ལྷུང་བ་བྱས། དཀྱིལ་དེ་ཚན་རིག་དང་མཉམ་པོ་བགྲོ་གླེང་བྱས། ཚན་རིག་གི་ཐོག་ནས་གང་ལྟར་དངོས་མཐོང་གིས་རྙེད་པའི་རྣམ་གཞག་དེ་གྱད་དེ་ང་རང་ཚོས་ཁས་ལེན་བྱས། ཁོ་གཟུགས་ཅན་གྱི་ཆོས་ཀྱི་ཐོག་ལ་འགྲེལ་བཤད་རྒྱག་ཡ་དཔེར་ན་རྡུལ་ཕྲན་གྱི་རྣམ་གཞག་རེད། འཛམ་བུ་གླིང་འཇིག་རྟེན་བྱུང་སྟངས་རེད། རེད་བ། ཁོར་ཡུག་གི་འགྲོ་སྟངས་རེད། ཨ་ནི་གནས་ཚུལ་མང་པོ་ཅིག་གི་ཐོག་ལ་ཚན་རིག་གི་ཐོག་ནས་བཤད་པ་གཏིང་ཟབ་པོ་ཡོད་རེད། ཞིབ་ཚགས་པོ་ཡོད་རེད། ང་ཚོའི་ནང་པའི་གཞུང་ནས་དེ་འདྲ་ཐོན་ཡ་ཡོད་མ་རེད། དེ་ཚོ་རེད་དེ་ཁས་ལེན་བྱས། རྩ་བའི་ལངས་ཕྱོགས་ཀྱི་ཐོག་ལ་ཡ་དཔེར་ན་ཚན་རིག་པ་མང་པོ་ཅིག་གིས་ཁོ་རང་ཚོས་དཔྱད་པ་བྱས་ནས་རྙེད་པའི་གྲུབ་དོན་མ་རེད་དེ། ལངས་ཕྱོགས་ལ་ཡ་ཤེས་པ་གཟུགས་ཅན་ཁས་ལེན་གྱི་ཡོད་རེད་བ། ང་རང་ཚོ་ནང་པ་ཚོས་ཤེས་པ་གཟུགས་ཅན་ཁས་ལེན་ན་ཨ་ནི་རྩ་བའི་དམ་བཅའ་ཤོར་ཚར་བ། རེད་བ། ཤེས་པ་གཟུགས་ཅན་ཡིན་ན་ཨ་ནི་རྩ་བའི་དམ་བཅའ་མང་པོ་ཅིག་ཤོར་འགྲོ་གི་ཡོད་རེད། ཤེས་པ་གཟུགས་ཅན་བཞག་ཁོ་རང་ཐུབ་ཡ་ཁོ་རང་ཡོད་མ་རེད། གསལ་ཞིང་རིག་པ་ཟེར་དུས་ཤེས་པ་མྱོང་བའི་བདག་ཉིད་རེད། རེད་བ། གཟུགས་ཅན་ཐོགས་བཅས་ཀྱི་རང་བཞིན་རེད། ཤེས་པ་མྱོང་བའི་བདག་ཉིད་དང་གཟུགས་ཅན་ཐོགས་བཅས་ཀྱི་རང་བཞིན་གཉིས་པོ་དེ་ཕན་ཚུན་གཅིག་གིས་གཅིག་ལ་ཡང་ལྷན་ཅིག་བྱེད་རྐྱེན་བྱེད་ཐུབ་ཀྱི་རེད་དེ། ཉེར་ལེན་གྱི་རྒྱུ་གཅིག་གིས་གཅིག་ལ་ལམ་ཁ་འགྲོ་ཡ་ཁོ་རང་ཡོད་མ་རེད། དཔེར་ན་དཔལ་ལྡན་ཆོས་གྲགས་ཀྱིས་ཚད་མ་རྣམ་འགྲེལ་ལེའུ་གཉིས་པ་ནང་ལ་ཡ་སྐྱེ་བ་ག་ས་རིག་པ་སྔ་མ་སྔོན་དུ་སོང་སྟེ་རིག་པ་ཡིན་པའི་ཕྱིར་ཟེར་གཏན་ཚིགས་དེ་རྦད་སྦོ་ལོག་འགྲོ་གི་ཡོད་རེད་ད། ཨ་ནི་ལྷག་པར་དུ་གང་ལྟར་ཅིག་སྐྱེ་བ་སྔ་ཕྱི་རེད། ཐར་པའི་ལམ་སྒྲུབ་སྟངས་རེད། སེམས་རྒྱུད་ཀྱི་ཉོན་མོངས་པ་དྲི་མ་སེལ་ཡ་རེད། འདི་ཚོ་མང་པོ་ཅིག་ལ་ཡ་ཤེས་པ་གཟུགས་ཅན་ཡིན་ན་ཐོ་བརྒྱབ་ཚར་རེད། དེ་ཤེས་པ་གཟུགས་ཅན་ཚན་རིག་པ་མང་པོ་ཅིག་གིས་ཁས་ལེན་གྱི་ཡོད་རེད་དེ། ཡང་ཚན་རིག་པ་མང་པོ་ཅིག་གིས་ཁས་ལེན་དགོས་པའི་རྒྱུ་མཚན་གྱིས་ང་ཚོ་ནང་པ་གི་འདིའི་ཕྱོགས་ལ་འགྲོ་དགོས་རེད་བསམ་དེ་འདྲའི་གི་བསམ་བཏང་ཡ་ཡོད་མ་རེད། ཚན་རིག་པས་ཁས་ལེན་པ་ཡིན་ན་ཚན་རིག་གི་ལམ་ནས་ཐབས་ལམ་ནས་གཏན་ལ་ཕབ་པའི་གྲུབ་དོན་ཡིན་པའི་ཁྱབ་པ་རྩ་ནས་ཡོད་མ་རེད་ད། དེ་ཚོ་དེ་ཡང་ཁོ་རྣམ་དཔྱོད་ཡག་པོ་དགོས་ཀྱི་ཡོད་རེད། རྣམ་དཔྱོད་ཡག་པོ་དེ་ཙང་རྣམ་པ་ཚོ་ཐུགས་སྣང་ཡོད་ན་ད་ནི་ང་ཚོའི་ཚན་རིག་དང་ལྟ་གྲུབ་ཀུན་བཏུས་ཀྱི་གླེགས་བམ་བསྒྲིགས་ཡོད་རེད། དེ་གི་ད་ནི་ཚན་རིག་ཀུན་བཏུས་ཀྱི་གླེགས་བམ་དང་པོ་དེ་ནང་ལོགས་ཡང་ངས་དེ་ཚོའི་སྐོར་ཡང་གནས་ཚུལ་མང་པོ་ཅིག་ངས་སྔོན་གླེང་དགའ་རོགས་ཀྱི་རྒྱས་པོ་ཅིག་བྲིས་ཡོད། ངས་ཕུགས་རྒྱང་རིང་པོའི་བསམ་བློ་བཏང་རྗེས། གང་ལྟར་གདན་སའི་མཁས་པ་ཚོ་དང་སློབ་གཉེར་བ་ཚོ་གི་ཚན་རིག་ཐོག་ལ་ལྟ་ཕྱོགས་དེ་གང་ལྟར་ཅིག་འདུམ་བདེ་པོ་ཅིག་མིན་པ། རེད་བ། ཚན་རིག་ལ་ཡང་ཡིད་སྨོན་བྱས། ཚན་རིག་གི་ཐོག་ནས་ལེགས་ཆ་ལེན། ཡིན་ན་ཡང་ཚན་རིག་པས་བཤད་པ་ཐམས་ཅད་ཡང་ལགས་སོ་བཀའ་སོ་ཞུ་དགོས་ཡ་ཡོད་མ་རེད་ད། ད་དེ་ཚོའི་ཐོག་ལ་སྐྱབས་མགོན་རིན་པོ་ཆེའི་ཕྱག་དེབ་ད་ལྟ་འདུས་བྱས་ནང་གི་འཇིག་རྟེན་འདི་མཇལ་དང་ཧ་གོ་གི་རེད། ཨ་ནི་དཔེར་ན། ལེའུ་གཅིག་གི་ནང་ལོགས་ལ་ཡ་ཚན་རིག་གི་ད་ལྟའི་དུས་ཚོད་ལ་ཡ་ཨ་ནི་ཤེས་པའི་རྣམ་གཞག་ལ་ཡ་འགྲེལ་བཤད་རྒྱག་ཡ་གཞི་མེད་པ་དེ་གསལ་པོ་གསུངས་འདུག་ཨ། ཁ་སང་ཚན་རིག་གི་དཔྱད་པ་བྱས་ཏེ། ཕྱི་ལོགས་ནས་ཕར་གཟུགས་ཅན་མཇལ་བའི་ཚུལ་གྱི་ཐབས་ལམ་དེ་ཐོག་ནས་འགྲོ་ཡ་ཡོད་རེད་མ་གཏོགས། ནང་མྱོང་བའི་བདག་ཉིད་ཀྱི་གང་ལྟར་གསལ་རིག་ཙམ་གྱི་མྱོང་བའི་ཐོག་ནས་འགྲེལ་བཤད་རྒྱག་ཡོད། ད་ལྟའི་ཆ་ལ་ཆ་བཞག་པ་ན་ཁོ་ཚོ་དཔྱད་པ་བྱེད་ཡ་གི་མགོ་ཡོད་མ་རེད་ལ། དེའི་ཐོག་ལ་སྐད་ཆ་བཤད་ཡ་གི་ཐ་སྙད་གང་ཡང་ཡོད་མ་རེད། ཡོད་མ་རེད། འདི་ཚོ་དེ་ཡང་མཁྱེན་པ་གནང་དགོས་རེད་ད། དེ་ད་ལྟ་སྐྱབས་མགོན་རིན་པོ་ཆེའི་ཕྱག་དེབ་འདི་གི་དེ་ཞིབ་ཚགས་པོ་བྱས་ཀློག་ཨ་ནི་གང་ལྟར་རྣམ་དཔྱོད་ཡོད་མཁན་ཚོ་ཅི་ཐུབ་ཐུབ་ཀྱིས་གང་ལྟར་ཅིག་བལྟས་ད་ཞེ་ས་མ་ཞུས་པས་ན་གང་ལྟར་ཇུས་གཏོགས་ཚར་ཙམ་ཞིག་གནང་དགོས་ཀྱི་ཡོད་རེད། ཙེ་ང་ཡང་དཔེ་ཆ་བལྟས་པའི་སྐབས་ལ་ཡ་ཐོག་མར་མ་གཞི་ཆུང་ཆུང་སྒང་ནས་ང་གང་བྱུང་མང་བྱུང་ཚང་མར་ཡ་གློག་བརྙན་དང་ཅིག་དོ་སྣང་བྱེད་མཁན་ཡིན་ད་གང་ལྟར་ཅིག་ཇུས་གཏོགས་ཚ་པོ་དེ་འདྲ་ཡིན། དེ་བལྟས་ཅིག་དཔེ་ཆ་ཡག་པོ་ལྟ་ཐུབ་ཡ་དང་དུས་ཚོད་དེ་འདྲའི་གི་ཁྱད་པར་རེད་ཤག་ཡང་མང་པོ་ཅིག་གིས་གང་ལྟར་དཔེ་ཆ་བལྟས་པའི་སྐབས་ལ་ཡ་ཨ་ནི་འདྲ་མི་འདྲ་མང་པོ་ཀློག་པ་ཡིན་ན་ཨ་ནི་དཔེ་ཆ་ལ་ཡ་གནོད་སྐྱོན་ཤོར་གི་རེད། དེ་ཡང་བདེན་པ་མ་རེད། ང་ཚོ་ཆུ་ཚོད་གཅིག་ལ་ཡ་ག་ཚ་ཉི་མ་གཅིག་ལ་ཆུ་ཚོད་24ཡོད་རེད། ཆུ་ཚོད་24ཆ་ཚང་ཅིག་དཔེ་ཆ་སྒང་ལ་སྐྱེལ་ཐུབ་མ་རེད་བ། ཨ་ནི་གང་ལྟར་ གང་ལྟར་རྩ་བའི་སློབ་སྦྱོང་བྱས་ཏེ་དཔེ་ཆའི་སྒང་བཞག་སོ་སོ། ཨ་ནི་ཞར་དང་ཞོར་ལ་ཡ་གང་ལྟར་བློ་ཁོག་ཆེ་བྱས། ཨ་ནི་གང་ལྟར་ཀློག་ཡ་དང་དེ་ཚོ་བྲིས་ཏེ་ཅི་ཐུབ་ཐུབ་ཀྱིས་སོ་སོ་རྣམ་དཔྱོད་སྒོ་སྐྱེད་ཡ། དེ་གནད་འགག་ཆགས་བསྡད་ཡོད་རེད་ད། ལྷག་པར་དུ་གདན་ས་ཁག་ལ་ཡ། ཅིག་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡང་དངོས་གནས་དྲང་གནས་ཀྱི་མཁས་པ་ཐོན་མཁན་ཡིན་ན་གདན་ས་དང་བཤད་གྲྭ་ཁག་ནས་ཐོན་ན་མ་གཏོགས། སྐྱ་བོའི་སྤྱི་ཚོགས་ནང་ལོགས་ལ་ང་ཚོ་མཁས་པ་བསམ་གྱིས་མི་ཁྱབ་པ་ཐོན་ཡ་དགའ་རབ་ཁག་པོ་རེད། ལྷག་པར་དུ་ལྟ་གྲུབ་སྒང་ལ་ཡ་ཧ་ལམ་དཔེ་མི་སྲིད་པ་ཅིག་རེད། ཤེས་བྱ་ལ་མི་སེམས་པའི་དཔེ་བཟོ་འདྲ་ཆགས་ཀྱི་རེད། དེ་ཚོ་ཐོན་ན་གདན་ས་བཤད་གྲྭ་ཁག་ནས་ཐོན་དགོས་རེད་བ། གདན་ས་བཤད་གྲྭ་ཁག་ནས་ཐོན་པ་ལ་ཡ་ཨ་ནི་སློབ་སྦྱོང་བྱས་པའི་སྐབས་ཉིད་ནས་སྦྱང་དགོས་ཀྱི་ཡོད་རེད། ད་ལྟ་དགེ་འདུན་ཆོས་འཕེལ་ལགས་ཀྱི་གཏམ་རྒྱུད་གསེར་གྱི་ཐང་མ་ཅིག་དང་། ང་གདན་སའི་དཔེ་ཆ་བལྟ་བའི་སྐབས་ལ་ཡ་བོད་ནས་པར་ཐོན་སོང་། ངས་ལམ་སང་པོ་ཏི་གསུམ་བྱས་པ་ཞིག་ཏུ་ང་རག་བྱུང་། ངས་རྩད་གཅོད་བྱས་བྱས་ང་རག་བྱུང་། དེ་ངས་ཀློག་པ་ཡིན། དངོས་གནས་དྲང་གནས་ཡིད་སྨོན་སྐྱེས་སོང་། ཨ་ནི་གཏམ་རྒྱུད་གསེར་ཐང་གི་ལེའུ་17་ཡོད་རེད། ཞར་དང་ཞོར་ལ་ཀློག་པ་ཡིན་ན་ཅིག་གི་ཏན་ཏན་མཐོང་རྒྱ་ཆེན་པོ་ཡོད་རེད། ཁོ་རང་དགེ་འདུན་ཆོས་འཕེལ་ཕྱག་དཔེ་ཡག་པོ་རེད། རྣམ་དཔྱོད་རྣོ་པོ་རེད། ཨ་ནི་ཁོ་རང་གི་བཀའ་རྩོམ་གྱི་ཡི་གེ་དེ་ཚོ་རེད་དེ་བྲིས་སྟངས་དེ་གོ་བདེ་པོ་ཡོད་རེད། མཁྲེགས་པོ་དེ་འདྲ་མ་རེད། ཨ་ནི་རྩོམ་དེ་ཚོ་སྙན་པོ་རེད། དེ་ཚོ་དེ་ཡང་ཁོ་ལོ་གཞོན་པའི་སྐབས་ནས་གོམས་གཤིས་དེ་མ་བཟོ་ནས་བསགས་པ་ཡིན་ན། ཨ་ནི་གང་ལྟར་ཅིག་སློབ་སྦྱོང་བྱེད་ཡ་གི་དབྱིངས་ཞུགས་ཡ་དང་། ཨ་ནི་རྣམ་དཔྱོད་གསར་པ་རྙེད་དུས་སྐབས་ལ་ཡ་སོ་སོ་ལ་ཡ་གདེང་ཡོང་ཡ་དང་སྤོབས་པ་སྐྱེ་ཡ་དང་དེ་འདྲའི་གི་ཏན་ཏན་ཁྱད་པར་ཡོད་རེད་ད། ད་དེ་ཚོ་དེ་ངས་ད་ལན་ངས་དེ་གོ་སྐབས་ཟིན་བྱས་ཞུ་ན་བསམ་སོང་། ཨ་ནི་ཚན་རིག་གི་ཐོག་ལ་ཡ་གང་ལྟར་རྩ་བའི་ཚན་རིག་གི་ལྟ་ཕྱོགས་དང་ནང་པའི་ལྟ་ཕྱོགས་གཉིས་དང་། ཨ་ནི་དཔྱད་པ་བྱེད་ཡ་གི་ཐབས་ལམ་དང་རྒྱུ་འབྲས་ཀྱི་རིགས་པའི་འགྲོ་སྟངས་དང་དེ་ཚོ་གཅིག་པ་ཡིན་པ་དེ་ངོས་འཛིན་གནང་ཐུབ་ན་ཡག་པོ་ཡོད་རེད། ལྷག་པར་དུ་ནང་པའི་ནང་ལོགས་ལ་ཡང་རྒྱུ་འབྲས་ཀྱི་རིགས་པ་རྩ་ཆེན་པོ་ཡིན་པའི་རྟགས་གཅིག་དེ། ད་ལྟ་དེ་གནའ་རྫས་སྔོག་བཤུ་ཞིབ་འཇུག་བྱེད་མཁན་ཚོ་གིས་ད་ལྟ་དེ་ཨབ་གྷ་ནི་སི་ཐན་དང་དེ་བ་གཡས་གཡོན་གྱི་དང་ཨ་ནི་ད་ལྟ་དེ་ཤིན་ཅང་དང་དེ་བ་ལ་ཡང་ནང་ཆོས་སྔ་ས་ས་ནས་དར་བ་རེད་བ། ཨ་ནི་དེ་བ་གི་དགོན་པ་རྙིང་པ་དེ་གའི་བཙལ་བའི་སྐབས་ལ་ཡང་དགོན་པ་ཚང་མའི་མང་ཆེ་གི་ཨ་ནི་སྒོ་ཐེམ་སྒང་ལ་ཡང་ད་ལྟ་དེ་ཆོས་རྣམས་ཐམས་ཅད་རྒྱུ་ལས་བྱུང་། དེ་རྒྱུ་དེ་བཞིན་གཤེགས་པས་གསུངས། རྒྱུ་ལ་དགོངས་པ་གང་ཡིན་པ། དགེ་སྦྱོང་ཆེན་པོས་དེ་སྐད་གསུངས་ཟེར། ང་ཚོ་ད་ལྟ་སཾ་སྐྲྀཏ་ནང་ལ་སྔགས་འདོན་དུས་སྐབས་ལ་ཡེ་དྷརྨཱ་ཧེ་ཏུ་པྲ་བྷ་ཝ་ཏེ་ཟེར་དེ་རེད་བ། འདི་བཀོད་བཞག་འདུག་བ། ད་འདི་ཕྱི་ལོགས་མི་གཅིག་བལྟས་པས་ན། ཆོས་རྣམས་ཐམས་ཅད་རྒྱུ་ལས་བྱུང་། དེ་རྒྱུ་དེ་བཞིན་གཤེགས་པས་གསུངས། རྒྱུ་ལ་དགོངས་པ་གང་ཡིན་པ། དགེ་སྦྱོང་ཆེན་པོས་དེ་སྐད་གསུངས་ཟེར་ཞེ་དྲག་ཧ་ལས་ཟེར་མཁན་ཡོད་མ་རེད་བ། ཆོས་ཐམས་ཅད་རྒྱུ་ལས་བྱུང་བ་རེད། ཨ་ནི་ཆོས་རྣམས་རྒྱུ་ལས་བྱུང་ཡ་གི་རྒྱུ་དེ་བཅོམ་ལྡན་འདས་ཀྱིས་ངོས་འཛིན་གནང་བཞག་གསུངས་བཞག་ཨ་ནི་དེ་ཙམ་མ་ཟད་པའི་རྒྱུ་འགོག་ཡ་གི་ཐབས་ལམ་དེ་ཨ་ནི་དགེ་སྦྱོང་ཆེན་པོས་འདུག་ཟེར་ནས་གསུངས་སོང་ཟེར་ཞིག་དེ་མ་གཏོགས་གང་ཡང་ཡོད་མ་རེད་བ། ད་དེ་ཞེ་པོ་ཅིག་རྩ་ཆེན་པོ་རྩིས་ཆེན་པོ་བྱེད་དགོས་ཡ་དེ་དེའི་ཚེ་དེའི་དུས་ལ་ཡ་ནང་པ་མ་ཡིན་པའི་ཆོས་བརྒྱུད་གཞན་དག་མང་ཆེ་གིས་ཕྱི་ནང་གི་སྣོད་བཅུད་ཀྱི་འཇིག་རྟེན་བཤད་པའི་སྐབས་ལ་ཡ་འཇིག་རྟེན་བྱེད་པ་པོ་དཀོན་མཆོག་རྩ་བ་ལ་བཞག་ནས་སྐད་བཤད་ཀྱི་ཡོད་རེད་བ། བཅོམ་ལྡན་འདས་ཀྱིས་མ་རེད། ཆོས་རྣམས་ཐམས་ཅད་རྒྱུ་ལས་བྱུང་། ད་རྒྱུ་འབྲས་ཀྱི་རིགས་པ་དེ་རྩལ་འདོན་གནང་བྱས། དེ་ཙང་ང་ཚོས་ཡེ་དྷརྨཱ། ཡེ་དྷརྨཱ་དེ་སྔགས་དེ་རྩ་ཆེན་པོ་ཅིག་བྱས་རྟེན་འབྲེལ་སྙིང་པོ་སྔགས་ཟེར་གྱི་ཡོད་རེད། རྩ་ཆེན་པོ་ཅིག་འདོན་དགོས་པའི་རྒྱུ་མཚན་དེ་བཅོམ་ལྡན་འདས་ཀྱི་ཆོས་ཀྱི་ནང་ཆོས་ཀྱི་སྙིང་པོ་དེ་ནང་འདུས་ཐུབ་ཀྱི་ཡོད་རེད་བ། སྐྱབས་མགོན་རིན་པོ་ཆེ་གིས་བདེན་བཞི་གསུངས་པའི་སྐབས་ལ་ཡ་བདེན་བཞི་དེ་གང་ལྟར་སྡོམ་བརྒྱབ་ཡོང་དུས་སྐབས་ལ་རྒྱུ་འབྲས་ཀྱི་གང་ལྟར་དེ་རྣམ་གཞག་རེད། རྒྱུ་འབྲས་དེ་ལ་ཡ་བདེ་བ་ལ་བརྟེན་པའི་རྒྱུ་འབྲས་ཚན་པ་གཅིག་སྡུག་བསྔལ་ལ་བརྟེན་པའི་རྒྱུ་འབྲས་ཚན་པ་གཅིག་སྡུག་བསྔལ་དང་ཀུན་འབྱུང་གཉིས་བྱས། བདེ་བ་ལ་བརྟེན་པའི་ཨ་ནི་རྒྱུ་འབྲས་ཚན་པ་དེ་འགོག་པ་དང་ལམ་བདེན་གཉིས་བྱས་བྱས་གང་ལྟར་རྒྱུ་འབྲས་རང་གི་འགྲོ་སྟངས་ཐོག་འགྲོ་གི་འདུག་བ། རྟེན་འབྲེལ་ཡན་ལག་12་ཆ་བཞག་པ་ཡིན་ནའི་བདེན་བཞི་དེ་བདེན་བཞིའི་འགྲོ་སྟངས་དེ་ཏོག་ཙམ་རྒྱས་རུ་བཏང་པ་ཅིག་རེད། རྟེན་འབྲེལ་ཡན་ལག་12་དེ། བདེན་བཞིའི་འགྲོ་སྟངས་ད་ནི་སྡུག་བདེན་དང་ཀུན་འབྱུང་གཉིས་ཀྱི་འགྲོ་སྟངས་དེ། དེ་རྒྱས་རུ་བཏང་ཡོང་དུས་ག་ལ་ད་རྣམ་བྱང་གི་རྟེན་འབྲེལ་བཤད་ཡོང་དུས་ག་ལ་འགོག་པ་དང་ལམ་གྱི་བདེན་པ་ཡོང་གི་ཡོད་རེད། གང་ལྟར་ལུགས་འབྱུང་གི་རྟེན་འབྲེལ་བཤད་ཡོང་དུས་ག་ལ་ཀུན་འབྱུང་དང་སྡུག་བསྔལ་གྱི་བདེན་པ་དང་པོ་གཉིས་ཀྱི་བཤད་པ་དེ་རེད། བདེན་པ་དང་པོ་གཉིས་ཀྱི་བཤད་པ་རྒྱས་རུ་བཏང་ཡོང་དུས་ག་ལ་རྟེན་འབྲེལ་ཡན་ལག་12་ཆགས་ཀྱི་ཡོད་རེད་བ། རྟེན་འབྲེལ་ཡན་ལག་12་དང་བདེན་པ་བཞི་དེ་རྣམ་གཞག་ཐ་དད་པ་མ་རེད་བ། རྒྱས་བསྡུས་སྐད་ཆ་རེད་བ། ད་དེ་ཚོའི་ནང་ལོགས་ལ་ཡ་གང་ལྟར་ཨ་ནི་རྒྱུ་འབྲས་རང་གི་བཤད་པ་བྱས་འདུག་བ། དེ་ཙང་རྒྱུ་འབྲས་ཀྱི་རིགས་པ་དེ་དམིགས་བསལ་ཞེ་པོ་བརྩི་དགོས་པའི་རྒྱུ་མཚན་དེ་གནད་འགག་དེ་ཚོ་ཆགས་ཀྱི་ཡོད། དེ་ཚོ་ཡིན་ཙང་ནང་པའི་ལྟ་གྲུབ་སྨྲ་བ་ཚོ་ལྷག་པར་དུ་སློབ་གཉེར་བ་ཚོ་རྩ་བའི་སོ་སོའི་ལངས་ཕྱོགས་དང་དེ་ནང་པ་རང་གི་ལྟ་གྲུབ་སྒང་ལ་བབས་དགོས་ཀྱི་ཡོད་རེད་ད། ནང་པ་རང་གི་ལྟ་གྲུབ་སྒང་ལ་བབས་པ་ཙམ་དུ་མ་ཟད་པའི་ནང་པའི་ལྟ་གྲུབ་ཚད་ལྡན་ཡིན་པ་ལ་ཡང་སྤོབས་པ་དགོས་ཀྱི་ཡོད་རེད། གདེང་རྙེད་པ་དགོས་ཀྱི་ཡོད་རེད་ད། དེ་སྐྱབས་མགོན་རིན་པོ་ཆེ་ཚན་རིག་པ་དང་མཁས་པ་མང་པོ་མཉམ་པོ་བགྲོ་གླེང་གནང་པའི་སྐབས་ལ་སྐྱབས་མགོན་རིན་པོ་ཆེ་ཐུགས་སྤོབས་ཆེན་པོའི་ཐོག་ནས་དཔུང་པ་མཉམ་གཤིབ་གནང་བྱས་བཀའ་མོལ་གནང་ཐུབ་ཀྱི་འདུག་བ། དེ་གནང་ཐུབ་ཡས་དེ་གཞི་རྩ་ག་བ་ནས་ཡོང་གི་ཡོད་རེད་ཟེར་ན། ཐུགས་སྙིང་ཐག་པ་ནས་ནང་པའི་ལྟ་གྲུབ་ཀྱི་རྣམ་གཞག་ལ་ཡ་ངེས་པ་རྙེད་པ་ཅིག་དང་། ཨ་ནི་གདེང་ཡོད་པ་ཅིག་དང་སྤོབས་པ་ཡོད་པ་ཅིག་དེ་འདྲ་ཅིག་ཐོག་ནས་ཡོང་གི་ཡོད་རེད་བ། དེ་ཙང་ང་རང་ཚོའི་མཁས་པ་ཚོ་ད་ལྟ་སློབ་གཉེར་སྐྱོན་བཞིན་པ་རེད། སློབ་གཉེར་སྐྱོན་བཞིན་པའི་སྐབས་ལ་ཡ་ཅི་ཐུབ་ཐུབ་ཀྱི་གང་ལྟར་ཅིག་འདིར་ཏན་ཏན་རེད་ཤག་བསམ་བསམ་ཅིག་ཡིད་ཆེས་གདེང་འཕེར་བ་ཞིག་དགོས་ཀྱི་ཡོད་རེད། ང་སྒེར་གྱི་ཆ་ནས་ཆ་བཞག་པ་ཡིན་ནའི་ནུབ་ཕྱོགས་ལྟ་གྲུབ་སློབ་སྦྱོང་བྱས་པ་རེད། ཚན་རིག་པ་མང་པོ་མཉམ་པོ་བཞུགས་ཡོད་རེད། བསྡད་ས་ཕྱི་ལོགས་ལ་བསྡད་ཀྱི་ཡོད་རེད། རེད་དེ་ཡིན་ནའི་ག་དུས་ཡིན་ནའི་ཅིག་གདན་སའི་སློབ་གཉེར་བརྒྱབ་པའི་གང་ལྟར་ཅིག་སྤོབས་པ་དང་གདེང་འདི་གི་ཐོག་ནས་ནི་ག་པར་ཕྱིན་པ་ཡིན་ནའི་ཡིད་ཞུམ་དགོས་ཀྱི་མི་འདུག་ཨ། ད་ངས་དབྱིན་ཇི་སྦྱངས་ཡོད་རེད། གང་ལྟར་ནུབ་ཕྱོགས་ད་ནང་འབུམ་རམས་དང་མང་པོ་ཅིག་ལེན་ཡོད་རེད། དེ་ཡིན་ནའི་ངས་སྤོབས་པ་བྱེད་ས་གི་སློབ་གཉེར་འདི་གདན་སའི་སློབ་གཉེར་ཐོག་སྤོབས་པ་བྱེད་ཀྱི་ཡོད་མ་གཏོགས་ངས་ཕྱི་རྒྱལ་སློབ་སྦྱོང་ཡག་པོ་ཤེས་ཀྱི་ཡོད་ཟེར་ངས་སྤོབས་པ་བྱེད་ཀྱི་མེད། དེ་ཙང་འདི་ང་རང་ཚོ་ད་ལྟ་སློབ་གཉེར་བ་ཚོ་ངེས་པར་དུ་འདི་སེམས་ལ་བཞག་ཨ་ནི་སོ་སོ་རྣམ་དཔྱོད་ཟེར་མཁན་འདི་ཚད་མཐོ་ལོས་ག་འདྲ་ཡོད་མ་ཡིན་ན་གཙོ་བོ་ཕྱེད་ཀ་ནི་གང་ལྟར་ལས་ལ་རག་ལས་པ་རེད། སྐྱེ་བ་སྔ་མའི་ལས་རེད། རྣམ་དཔྱོད་ཡག་པོ་ཡོད་མཁན་ཚོ་རྣམ་དཔྱོད་ཀྱི་ནུས་པ་དང་རྣམ་དཔྱོད་ཀྱི་རྩལ་ཡོད་མཁན་ཚོ་དུས་ཚོད་འཕྲོ་བརླག་བཏང་གི་ཡོད་མ་རེད་ད། དངོས་གནས་དྲང་གནས་ད་ལྟ་ང་རང་ཚོ་གདན་ས་ནང་ལོགས་ལ་སྤྱིར་བཏང་ནས་དཔེ་ཆ་ལ་ཡ་ཤུགས་ཆེན་པོ་དཀའ་ལས་བརྒྱབ་བྱས་ལྟ་མཁན་དཀོན་པོ་རེད། གྲྭ་ཚོགས་ཆེན་པོ་ཡིན་ནའི། ཡང་དཔེ་ཆ་དཀའ་ལས་བརྒྱབ་ནས་ལྟ་མཁན་མང་པོ་ཡོད་པའི་ནང་ལོགས་ནས་དཔེ་ཆའི་འགྲོ་ལམ་ཡག་པོ་ཆགས་མཁན་དཀོན་པོ་རེད། དཔེ་ཆའི་འགྲོ་ལམ་ཡག་པོ་ཆགས་མཁན་ནང་ལོགས་ནས་རྣམ་དཔྱོད་མཐོན་པོའི་ཐོག་ནས་གང་ལྟར་དཔེ་ཆ་གཏིང་ཟབ་པོ་ཐོག་ནས་རྒྱ་ཆེན་པོ་ཤེས་ཐུབ་མཁན་དཀོན་པོ་ཆགས་ཀྱི་འདུག་ཨ། ད་དེ་འདྲའི་གི་དུས་ཚོད་ཅིག་ལ་ཡ་ཨ་ནི་རྣམ་གཡེང་གི་ལམ་ཁར་མ་འགྲོ་བ་བྱས། ངེས་པར་དུ་གང་ལྟར་སོ་སོ་ལ་ཡ་རྣམ་དཔྱོད་ཀྱི་རྩལ་དང་ནུས་པ་དང་ཡོད་ཚར་བའི་གཞུག་གུ་དེ་ངེས་པར་དུ། ལྷག་པར་དུ་དབུ་མ་ཡར་སླེབས་ཚར་བའི་གཞུག་གུ་དེ་གང་ལྟར་གཞུང་ཆེན་མོ་རྗེ་ཡབ་སྲས་རང་གི་གཞུང་ནས་ལག་པ་འཆང་བྱས་ལྷག་པར་དུ་ཅིག་འདི་ཚོ་གནད་འགག་རེད་ཤག་ཨ་ནི་འདི་དྲང་ངེས་ལེགས་བཤད་སྙིང་པོ་སེམས་ཙམ་གྱི་སྐོར་དེ་ཕར་ཕྱིན་ལྟ་བའི་སྐབས་ལ་ལྟ་གི་ཡོད་རེད་དེ། དབུ་མའི་སྐོར་དེ་ང་ཚོ་དབུ་མ་ལོ་གསུམ་པ་བཞི་པ་དེ་བ་ལྟ་གི་ཡོད་རེད་བ། ལོ་གསུམ་པའི་སྒང་དྲང་ངེས་ལེགས་བཤད་སྙིང་པོ་དབུ་མའི་སྐོར་དེ་ངེས་པར་དུ་དཔེ་ཆ་རྒྱས་པོ་མ་རེད། དྲང་ངེས་ལེགས་བཤད་སྙིང་པོ་ལ་འགྲེལ་པ་རྣམ་གྲངས་མང་པོ་ཡོད་རེད། དེ་ཚོ་ངས་ད་ལྟ་ཆོས་བརྒྱུད་གཞན་དག་གི་སློབ་གཉེར་བ་ཚོ་ལ་ལབ་ཀྱི་ཡོད། སོ་སོ་ཆོས་བརྒྱུད་ག་རེ་ཡིན་ནའི་མེད་ནའི་དབུ་མ་ཤེས་ཀྱི་ཡོད་བསམ་ན་དྲང་ངེས་ལེགས་བཤད་སྙིང་པོ་ཏོག་ཙམ་མཇལ་མ་མྱོང་ན་མཁས་པ་རེད་ཟེར་ལབ་ཁག་པོ་རེད། ང་རང་ཚོ་དགེ་ལྡན་པ་ཆ་བཞག་པ་ཡིན་ནའི་དྲང་ངེས་ལེགས་བཤད་སྙིང་པོ་དང་མཉམ་པོ་ལ་ཡ་ཨ་ནི་རྣམ་དཔྱོད་ཡོད་ན་གོ་རམས་པའི་ལྟ་བའི་ཤན་འབྱེད་དེ་ལྟ་དགོས་རེད། གོ་རམས་པའི་ལྟ་བའི་ཤན་འབྱེད་དེ་ལྟ་ཐུབ་པ་བྱས། ཨ་ནི་རིག་གནས་དང་དེ་ཚོའི་ཐོག་ལ་ཡ་བོད་པའི་ཆེས་མཐོའི་རིག་གནས་ཀྱི་རྒྱ་ཆེ་ས་ནས་བསམ་བློ་བཏང་པ་ཡིན་ན་ས་སྐྱ་པཎྜི་ཏ་གི་མཁས་འཇུག་ལྟ་དགོས་རེད། དེ་ཚོ་དེ་ཁོ་གཞུང་རྒྱས་པོ་ཞེ་དྲག་མ་རེད། རྒྱས་པོ་ཞེ་དྲག་མ་རེད། དེ་ཙང་དེ་ངས་ད་ལྟ་ཆོས་བརྒྱུད་གཞན་དག་ཚོ་ལ་ཡོད་མཁན་ཚོ་ལ་ཡིན་ནའི་དྲང་ངེས་ལེགས་བཤད་སྙིང་པོ་ངེས་པར་དུ་ལྟ་ཐུབ་པ་བྱེད་དགོས་རེད་ཟེར་ངས་ལབ་ཀྱི་ཡོད། ལྟ་མཁན་ཡོད་རེད། ང་རང་ཚོ་དགེ་ལྡན་པའི་ནང་ལོགས་ཆ་བཞག་པ་ཡིན་ནའི་གོ་རམས་པའི་ལྟ་བའི་ཤན་འབྱེད་དེ་ངེས་པར་དུ་མཇལ་ཐུབ་པ་བྱེད། གཞུང་རྒྱས་པོ་ཡོད་མ་རེད། དེ་ཚོ་ཡང་དེ་ནང་ལོགས་ལ་རྗེ་རིན་པོ་ཆེ་ལྟ་བ་ལ་ཡ་གང་ལྟར་ཅིག་དཔྱད་པ་བྱས་བྱས་གཏན་ཚིགས་བཀོད་བཞག་པ་གནོད་བྱེད་བཀོད་བཞག་པ་དེ་ཚོ་དེ་འགའ་ཤས་རྣོ་པོ་ཡོད་རེད། ཨ་ནི་བསམ་བློ་བཏང་ཙང་དགོངས་པ་བཞེས་ས་ག་པར་རེད་འདུག་མི་འདུག་བསམ་བློ་བཏང་ཆོག་རེད་བ། དེ་ཚོ་དེ་ཡང་ཁོ་ཅིག་རྣམ་དཔྱོད་ཡོད་མཁན་ཚོ་ཡིག་ཆ་རྐྱང་རྐྱང་ལ་མགོ་འཁོར་བ་མ་གནང་། དེ་ཡང་སོ་སོའི་དུས་ཚོད་ནི་འགྲོ་བསྡད་ཀྱི་རེད་བ། དེ་ངས་ད་ལན་དེ་གོ་སྐབས་ཟིན་བྱས་ངས་ཁྱེད་རང་ཚོ་ཞུ་ན་བསམ་སོང་། ཕྱེད་ཀ་ནི་གང་ལྟར་ངས་འདུག་སློབ་སྦྱོང་བྱས་པའི་སྐབས་ཅིག་ངས་དཔེ་ཆ་ལོ་11་མ་གཏོགས་བལྟས་ཡོད་མ་རེད། དྲང་པོ་བཤད་པས་ན། ལོ་མང་ཉུང་གི་ཐོག་ནས་བྱས་ན་ལོ་ཉུང་ཉུང་རེད། ང་དཔེ་ཆ་ལོ་11་མ་གཏོགས་བལྟས་ཡོད་མ་རེད། དེ་ཡིན་ནའི་དཔེ་ཆ་ལོ་11་བལྟས་པའི་རིང་ག་ལ་ཡ་བློ་འཛིན་བྱེད་དགོས་ཡ་དང་། དྲང་ངེས་ལེགས་བཤད་སྙིང་པོ་བློ་འཛིན་བྱས་པ་ཡིན། བློ་འཛིན་བྱེད་དགོས་ཡ་དང་ཨ་ནི་ད་ནི་ཀུན་མཁྱེན་འཇམ་དབྱངས་བཞད་པའི་གྲུབ་མཐའ་ཆེན་མོའི་རྩ་བ་བློ་འཛིན་བྱས་པ་རེད། བློ་འཛིན་བྱེད་དགོས་ཡ་དང་མཉམ་པོ་ལ་ཡ་ཨ་ནི་ཅིག་དཔེ་ཆ་ཀློག་དགོས་ཡ་གཞན་དག་དེ་གི་ཡིག་ཆ་རྐྱང་རྐྱང་མ་ཡིན་པ་ལྕང་སྐྱ་གྲུབ་མཐའ་རེད། མང་པོ་ཅིག་ངས་དེ་ཞིབ་ཚགས་པོ་ཀློག་མྱོང་། འདི་ཚོ་དེ་ཡང་ཁོ་ཀློག་པའི་གི་ཐུགས་རྗེ་བཀའ་དྲིན་གྱིས་ཨ་ནི་གང་ལྟར་རྗེས་ལ་ཡ་ཅིག་གཞུང་གང་དང་གང་ཚར་བ་ཡིན་ནའི་དེ་ཐོག་ལ་ཡ་མཐོང་རྒྱ་ཆེན་པོ་ཞིག་ཆགས་ཀྱི་འདུག་བ། དེ་ཚོ་དེ་ཡང་གནད་འགག་རེད་ཤག་ད་ལན་དེ་ངས་གོ་སྐབས་ཟིན་བྱས་ངས་རྣམ་པ་ཚོ་ལ་ཞུས་ན་བསམ་སོང་། ཐུགས་རྗེ་ཆེ། ད་ག་འགྲིག་པ་བྱེད། ཐུགས་རྗེ་ཆེ། དེའི་རྗེས་ལ་དྲི་བ་དང་པོ་གཏོང་གནང་མཁན་དེ་ཨ་ནི་གྲགས་པ་ལྷ་སྐྱབས་ལགས་ཡིན། ཨ་ནི་གྲགས་པ་ལྷ་སྐྱབས་ལགས་དྲི་བ་གཏོང་རོགས་གནང་། སྐུའི་གསུང་སྒྱུར་ མཁས་པའི་དབང་པོ་དགེ་བཤེས་རྒན་ཐུབ་བསྟན་སྦྱིན་པ་ལགས་སུ། དེ་རིང་གུས་པའི་ངོས་ནས་དྲི་བ་གཅིག་ཕུལ་ཆོག་པ་ཅིག་ཞུ་གི་ཡོད། གུས་པ་རང་ཉིད་ཀྱི་དྲི་བ་དེ་གང་ཡིན་ཟེར་ན། ད་འདི་ཡིན། ག་རེ་ཟེར་དགོས་རེད། ང་ཚོ་ནང་པའི་དགེ་འདུན་པ་ཞིག་གིས་ཨ་ནི་རིག་གསར་ཚན་རིག་འདི་སྦྱོང་པ་ཡིན་ན། ནང་པའི་ཆོས་ལ་ཤེས་ནས་དད་པ་ཐོབ་པ་ལ་ཨ་ནི་ཕན་ཐོགས་ཚུལ་དང་། ད་ག་ནང་བཞིན་གྱི་ནང་པའི་ལྟ་གྲུབ་ཨ་ནི་གལ་གནད་ཆེ་བ་དེ་གི་ཤེས་པ་ལ་ཕན་ཐོགས་ག་ཚད་ཅིག་ཡོང་གི་རེད། དྲི་བ་དེ་ཡིན་གྱི། དེ་ཐོག་དྲི་བ་དེ་རང་ཡིན་ལགས། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ད་གང་ལྟར་ཚན་རིག་གི་ཐོག་ལ་ཡ་དཔེར་ན་ནང་པའི་ཆོས་བྱེད་པ་ཅིག་གིས་ཚན་རིག་ཐོག་ལ་ཡ་ཏོག་ཙམ་དོ་སྣང་བྱས་པ་ཡིན་ན། ཅིག་ནང་པའི་ཐུན་མོང་མ་ཡིན་པའི་གང་ལྟར་བསླབ་བྱ་མང་པོ་ཅིག་ལ་ཡ་དཔེར་ན་ཆ་བཞག་པ་ཡིན་ན་འདུས་བྱས་ཀྱི་གང་ལྟར་འདུས་བྱས་ཀྱི་ཆོས་རྣམས་སྐྱེ་འཇིག་མེད་རང་བཞིན་ཡིན་པ་དེ་གི་དེ་ཚན་རིག་གི་ཐོག་ནས་ངེས་པ་རྙེད་ཡ་ལ་ཏན་ཏན་ཁྱད་པར་ཆེན་པོ་འགྲོ་གི་རེད། ག་རེ་ཟེར་ང་རང་ཚོས་འདུས་བྱས་སྐད་ཅིག་མ་ཡིན་ཟེར་ལབ་དུས་སྐབས་ལ་ཡ་དབང་ཤེས་ལ་ནི་མཐོང་ཐུབ་ཀྱི་ཡོད་མ་རེད། རིགས་པས་དེད་བྱས་གང་ལྟར་དུས་ཀྱི་འགྱུར་བ་འགྲོ་གི་ཡོད་ན་དུས་དེ་དུམ་བུ་ཆད་ཡོང་དུས་སྐབས་ལ་སྐད་ཅིག་སྐད་ཅིག་ལ་འགྱུར་བ་འགྲོ་བས། འགྱུར་བ་མ་འགྲོ་ན་དུས་རིང་པོའི་འགྱུར་བ་དེ་བཞག་ཐུབ་ཀྱི་མ་རེད་ཟེར་འདུག་ཅེས་རིགས་པས་དཔོག་རྒྱུ་རེད་མ་གཏོགས། གང་ལྟར་མངོན་སུམ་དང་ཉེ་པོའི་ཐོག་ནས་ཤེས་པ་བྱེད་ཡ་ཅིག་ཁག་པོ་རེད། ད་ཅིག་མར་མེ་སྐད་ཅིག་ཐ་མ་བཟོ་འདྲ་ཞིག་ཐོག་ནས་དཔེ་ལེན་བྱས་འགྲོ་ན་མ་གཏོགས། ད་དེ་ཚན་རིག་གི་ཐོག་ནས་གང་ལྟར་སྐད་ཅིག་སྐད་ཅིག་གི་འགྱུར་བ་འགྲོ་གི་ཡོད་པའི་དེ་རྡུལ་ཕྲན་གྱི་རྣམ་གཞག་གི་ཐོག་ནས་རྡུལ་ཕྲན་གྱི་རིམ་པའི་ཐོག་ནས་བཤད་ཀྱི་ཡོད་དུས་སྐབས་ལ་ཡང་དེ་ལ་ཏན་ཏན་ཁྱད་པར་འགྲོ་གི་རེད། ད་འདི་དགེ་འདུན་ཆོས་འཕེལ་ལགས་ཀྱིས་དེ་ཚན་རིག་པའི་གང་ལྟར་གློག་གི་རྡུལ་ཕྲན་གྱི་གློག་གི་རྣམ་འགྱུར་གྱི་ཐོག་ནས་འགྱུར་བ་སྐད་ཅིག་སྐད་ཅིག་ལ་འགྲོ་གི་ཡོད་པ་དེ་ན་འདུས་བྱས་སྐད་ཅིག་མ་སྐད་ཅིག་མའི་གོ་བ་ལེན་ཡ་ལ་ཡ་ཤུགས་རྐྱེན་ཐེབས་ཀྱི་ཡོད་པ་ཅིག་ཁོ་རང་གིས་གསུངས་འདུག་བ། དེ་ཏན་ཏན་ཁྱད་པར་འགྲོ་གི་རེད། ད་ཡིན་ནའི་ད་ལྟ་ངས་ཞུ་ཡ་དེ་ག་རེ་ཞུ་དགོས་ལབ་ན། ནང་པ་རང་གི་ལྟ་གྲུབ་ལ་ཡ་གཏིང་ཟབ་པོའི་ངེས་པ་རྙེད་ཡ་ལ་ཡ་ཚན་རིག་སྐྱབས་བཅོལ་དགོས་ཡ་ཡོད་མ་རེད། དེ་ད་ཅིག་ཁོ་ནང་པ་རང་གི་གང་ལྟར་ལྟ་གྲུབ་ཀྱི་རིམ་པའི་ཐོག་ནས་ངེས་པ་རྙེད་ཐུབ་ཀྱི་རེད། ད་ག་རེ་ཁྱད་པར་ཡོད་རེད་ཟེར་ལབ་ཡིན་ན། ཚན་རིག་གི་ཐོག་ལ་སྦྱངས་པ་ཏོག་ཙམ་མ་བྱས་པ་ཡིན་ན། ཁོ་མི་གཞན་དག་ལ་ཡ་དེང་རབས་ཀྱི་མི་ཚོ་ལ་ཡ་ནང་ཆོས་ཀྱི་ལྟ་གྲུབ་ཀྱི་གནད་འགག་དེ་གའི་སྐད་ཆ་བཤད་ག་འགྲོ་དུས་སྐབས་ལ། ཨ་ནི་དེང་རབས་ཀྱི་ཐ་སྙད་དང་མཐུན་པའི་ཐོག་ནས་ཨ་ནི་ནང་པའི་རྣམ་གཞག་དང་ནང་པའི་ཅིག་གི་བློ་སྐྱེད་དེ་གའི་དེ་ཕར་འགྲེལ་བཤད་རྒྱབ་ཁག་པོ་ཡོད་རེད། ད་འདི་ཏན་ཏན་ཁྱད་པར་ཅིག་ཡོད་རེད། ཅི་ཐུབ་ཐུབ་ཀྱི་དེང་རབས་ཀྱི་ཚན་རིག་གི་ལྟ་སྟངས་དང་ཤེས་པ་དང་ཐ་སྙད་དང་དེ་ཚོ་ལ་ཡ་རྒྱུས་ཡོད་པས་ན་དེའི་ཚོད་ཀྱིས་ནང་པ་རང་གི་ཐུན་མོང་མ་ཡིན་པའི་ཤེས་པ་འདུས་བྱས་སྐད་ཅིག་མ་རང་བཞིན་རེད། ཨ་ནི་གང་ལྟར་ལས་ཉོན་གྱི་གཞན་དབང་ཅན་རེད། དེ་ཚོ་རྣམ་གཞག་མང་པོ་ཅིག་དེང་རབས་ཀྱི་ཚན་རིག་དང་མཐུན་པའི་ཐ་སྙད་ཀྱི་ཐོག་ནས་འགྲེལ་བཤད་རྒྱག་ཡ་ཏན་ཏན་ཁྱད་པར་ཡོད་རེད། དེ་ཙང་ཐབས་མཁས་ཐུགས་རྗེའི་ལམ་ཁ་ལ་ཡ་ཏན་ཏན་ཁྱད་པར་འགྲོ་གི་རེད། དེ་ཅིག་ངས་མཐོང་གི་འདུག་དེ་ཙང་ཡང་དེ་ཨ་ནི་ལྷག་པར་དུ་ནང་པའི་ལྟ་གྲུབ་འདི་གང་ལྟར་ཅིག་སྒྲིག་འཛུགས་ཅིག་གི་ངོས་ནས་ཚན་རིག་དང་འབྲེལ་བ་བྱས་བྱས་ཚན་རིག་གི་ལྟ་གྲུབ་དང་ཕར་ཚུར་བགྲོ་གླེང་ཅིག་མ་བྱས་པས་ན་དཔེ་རྗེས་ལུས་ཐེབས་ཀྱི་རེད། དེ་ཙང་ཆོས་བརྒྱུད་མང་པོ་ཅིག་རྗེས་ལུས་ཐེབས་དགོས་དེ་གནད་འགག་དེ་སྒང་ལ་བབས་ཀྱི་ཡོད་རེད་བ། ཨ་ནི་དགའ་རོ་དགའ་རོ་ནས་ཨ་ནི་རིག་པའི་ལམ་ཁར་འགྲོ་མ་ཐུབ་བྱས་ཨ་ནི་དད་པ་རྐྱང་རྐྱང་གི་ཨུ་ཚུགས་སྒང་ལ་བཞག་ཨ་ནི་དད་པ་འདི་གི་དེ་ཁོ་ཡོད་མཁན་ཚོ་ལ་ཡོད་པ་རེད། དད་པ་རྐྱང་རྐྱང་ལམ་ཁར་འགྲོ་བས་ན་མེད་མཁན་ཚོ་ལ་ནི་བཙན་དབང་བཏང་ན་ཡང་དད་པ་སླེབས་རོགས་བྱེད་ཀྱི་མ་རེད། དེ་ཡིན་དུས་ག་ལ་ནུབ་ཕྱོགས་སྤྱི་ཚོགས་ནང་ལོགས་ལ་ཡ་ཆོས་དང་ཚན་རིག་བར་ལ་དཀའ་ངལ་ཤུགས་ཆེན་པོ་འཕྲད་ཡ་མང་པོ་ཅིག་དེ་འདྲའི་ཐོག་ནས་ཡོང་གི་ཡོད་རེད་བ། དེ་ཡིན་ཙང་ནང་པ་དེ་སྒྲིག་འཛུགས་ཀྱི་ཐོག་ནས་ཚན་རིག་པ་མཉམ་པོ་བགྲོ་གླེང་བྱས་པས་ན་ཁོ་དེང་རབས་ཀྱི་འགྱུར་བ་ཤུགས་ཆེན་པོ་ཕྱིན་པའི་ཐོག་ནས་ཚུར་ནང་པའི་ཆོས་ལ་ཡ་ཆོས་དད་བརླག་ཡ་གི་ཉེན་ཁ་དེ་ཡོང་མ་རེད། ད་དེ་ཚོ་དེ་ཡང་ཁོ་གནད་འགག་རེད་ཤག་དགེ་འདུན་ཆོས་འཕེལ་གྱི་རྩ་བའི་དགོངས་པ་བཞེས་ས་འདི་རེད་ལགས། བློ་བཟང་། མིའུ་ཊི་རེད་ཤག་ལགས་ཡ། བློ་བཟང་རྒྱ་མཚོ་ཕེབས་རོགས་གནང་། སྐུའི་སངས་རྒྱས་རང་ནས་དགེ་བཤེས་ཐུབ་བསྟན་སྦྱིན་པ་ལགས་ལ་འཚམས་འདྲི་དང་བཅས་དྲི་བ་གཅིག་ཞུ་ཆོག་པ་བཅས། ངའི་དྲི་བ་དེ་འདིར་ནི་གཙོ་བོ་ནི་རྒྱལ་བ་རིན་པོ་ཆེ་གི་དེའི་རྡུལ་སྙེད་འཇིག་རྟེན་ནང་ན་ནི་ཚན་རིག་པའི་ཞིབ་འཇུག་གི་ཁྲོད་ནས་ནི། ཚན་རིག་གི་ཞིབ་འཇུག་གི་ཁྲོད་ནས་ནི་ད་ནང་པའི་ནི་ཅིག་ད་ལྟ་གྲུབ་ཀྱི་སྟེང་ནི་ནོར་འཁྲུལ་འདྲ་བོ་ཅིག་ཡོད་པ་ངོས་ཟིན་པ་ཡིན་ན། ནི་ནང་པའི་ངོས་ནས་དེ་བསྒྱུར་བཅོས་གཏོང་ཐུབ་དགོས་པ་ངོས་ལེན་བྱེད་དགོས་པ་དེ་དང་། དེ་དང་ནི་ད་ནང་པའི་ངོས་ནས་ནི་ཅིག་ཚན་རིག་གི་བརྟག་དཔྱད་ཀྱི་ཞིབ་འཇུག་ལ་བརྟེན་ནས་ནང་པའི་ནོར་འཁྲུལ་ཅིག་ག་འདྲ་ག་འདྲ་ན་ཡོད་མེད་དེ་དང་། དེ་ནས་སྤྱིར་གྱི་ནི་ཚན་རིག་ཁོ་རང་གིས་ནི་ཡང་ ཅིག་བརྟག་དཔྱད་ཞིབ་འཇུག་འདི་ཚོ་ཡང་འཁྲུལ་བ་སྒྲུབ་རུང་འདྲ་བོ་ཅིག་ལོ་ད་དེ་ཚོ་དེ་སྔ་ཡང་ག་འདྲ་འདྲ་བོ་ཡིན་ནའི་འོ་དེ་དེ་ཅི། ལགས་སོ། ཐུགས་རྗེ་ཆེ་གནང་། དེ་འདི་གནད་འགག་རེད་ཤག་དེ་ད་ལྟ་སྐྱབས་མགོན་རིན་པོ་ཆེ་དངོས་སུ་གསུངས་ཡོད་རེད། ད་དེ་ཡང་དེ་ང་ཚོས་དབྱེ་འབྱེད་ཞིག་བཏང་དགོས་ཀྱི་འདུག་སྐྱབས་མགོན་རིན་པོ་ཆེ་གིས་ནང་པའི་གཞུང་ནས་ཨ་ནི་བཤད་བཞག་པའི་ཤེས་པའི་རིགས་འགའ་ཤས་ལ་ཡ་ཚན་རིག་གི་དཔྱད་པའི་ཐོག་ནས་དེང་རབས་ཀྱི་ཐོག་ནས་ཨ་ནི་གང་ལྟར་གནོད་བྱེད་སྟོན་བྱས་ཨ་ནི་མངོན་སུམ་དང་གཙོ་བོ་མངོན་སུམ་དང་འགལ་བ་རེད། ད་མངོན་སུམ་དང་འགལ་བའི་གནོད་བྱེད་སྟོན་པ་ཡིན་ན། ཨ་ནི་མངོན་སུམ་དང་ཨ་ནི་རིགས་པ་ཚད་ལྡན་དང་འགལ་བའི་གནོད་བྱེད་སྟོན་པ་ཡིན་ན་ང་ཚོ་ནང་པའི་ཤེས་པ་དེ་གའི་དེ་འགྱུར་བ་གཏང་དགོས་ཀྱི་རེད་གསུངས་ཡོད་རེད། དེ་ཏན་ཏན་བདེན་པ་རེད། ད་དཔེར་ན་ཆ་བཞག་པ་ཡིན་ན་ནང་པའི་གཞུང་ནས་དཔེར་ན་མངོན་པ་མཛོད་ད་ནི་དེ་ད་ནི་གསུམ་པའི་ནང་ལོགས་ལ་ཡ་ག་རེ་ཟ་ནས་སྐབས་གསུམ་པའི་ནང་ལོགས་ལ་ཡ་འདི་ཡོད་པ་ག་རེ་ཟ། ཅིག་སྣོད་བཅུད་སྣོད་ཀྱི་འཇིག་རྟེན་གྱི་བཤད་པ་བྱས་ཡོང་དུས་ག་ལ་ཡ་སྣོད་ཀྱི་འཇིག་རྟེན་གྱི་ཆེ་ཆུང་དང་། ཟླ་བ་དང་ཉི་ཟླའི་གཟུགས་ཀྱི་ཆེ་ཆུང་དང་འཛམ་བུ་གླིང་དང་ཐག་རིང་ཐུང་དང་། དེ་ཚོ་མང་པོ་ཅིག་བཤད་པ་ཡོད་རེད། དེ་ཚོ་རེད་དེ་ཁོ་དེང་སང་ན་གང་ལྟར་ཚད་འཇལ་བྱས། ཨ་ནི་ཚད་འཇལ་བའི་གཞི་བཞག་གི་ཐོག་ནས་མངོན་སུམ་གྲུབ་པའི་གང་ལྟར་གནས་ཚུལ་ཡོང་དུས་ག་ལ་དེ་ཚོ་རེད་དེ་མང་པོ་ཅིག་ཏག་ཏག་བསྡད་ཀྱི་ཡོད་མ་རེད། ད་དེ་ཚོ་རེད་དེ་ང་ཚོ་ཨུ་ཚུགས་རྒྱབ་བྱས་མཁྲེགས་བཟུང་བྱེད་དགོས་ཡ་ཡོད་མ་རེད། ག་ཟེར་ན། འཛམ་བུ་གླིང་རིལ་རིལ་ཡིན་པ་དང་ཤིང་རྟའི་དབྱིབས་ཡིན་པ་གཉིས་ཀྱི་ཐོག་ནས་ནང་པའི་རྩ་བའི་ལྟ་གྲུབ་ལ་ཡ་ཕན་གནོད་ག་གེ་འགྲོ་ཡ་ཡོད་མ་རེད། འཛམ་བུ་གླིང་རིལ་རིལ་ཡིན་ནའི་རིལ་རིལ་རེད། འཛམ་བུ་གླིང་ལེབ་ལེབ་ཡིན་ནའི་ནང་པའི་རྩ་བའི་ལྟ་གྲུབ་ལ་ཡ་ཕན་གནོད་ག་གེ་མེད་དུས་ག་ལ་ཁོ་དངོས་པོའི་རྣམ་གཞག་རེད། དངོས་པོའི་རྣམ་གཞག་དེ་གའི་དེ་ལྷག་པར་དུ་དངོས་མཐོང་གི་ཡུལ། དུས་ཚོད་ཁྲིད་དེ་མང་པོ་ཅིག་ལ་ཡ་ནི་སྔས་མ་གཞུང་རྙིང་པ་ནས་བཤད་བཞག་པ་དེ་གའི་དེ་ཏག་ཏག་བསྡད་ཀྱི་མི་འདུག་ན་ཁོ་འགྱུར་བ་བཏང་ཡ་ལ་ག་གེ་གནད་འགག་ཡོད་མ་རེད་བ། ད་དེ་ཚོ་དེ་དེའི་དགོངས་པ་བཞེས་ཀྱི་ཡོད་རེད། ད་དེ་དཔེར་ན་མངོན་པ་མཛོད་ནས་བཤད་བཞག་པའི་སྣོད་ཀྱི་འཇིག་རྟེན་རྣམ་གཞག་དེ་གའི་དེ་དེའི་ཚེ་དེའི་དུས་ཀྱི་རྒྱ་གར་སྤྱི་ཚོགས་ནང་ལོགས་ལ་ཡ་ཨ་ནི་བཤད་པ་ཕྱུག་ཤོས་དེ་ཨ་ནི་དཔེ་མཚོན་གྱི་བཟོ་འདྲ་ཅིག་ངོས་འཛིན་གནང་པ་རེད་མ་གཏོགས། སློབ་དཔོན་དབྱིག་གཉེན་གྱིས་ག་རྣལ་འབྱོར་མངོན་སུམ་རོབ་ཅིག་གྲུབ་བྱས་ཨ་ནི་གཟིགས་ནས་ཨ་ནི་ག་འདྲ་བསྟན་པའི་གནང་བཞག་པ་ཅིག་མ་རེད་བ། དེ་ཚོ་རེད་དེ་ཡ་ཁོ་འགྱུར་བ་བཏང་པ་ལ་ག་གེ་གནད་འགག་ཡོད་མ་རེད་ད། ད་ཁྱད་པར་འབྱེད་དགོས་ཡ་གཅིག་དེ་རྩ་བའི་ལྟ་གྲུབ། དཔེར་ན་ནང་པ་སངས་རྒྱས་པའི་བདེན་བཞི་མི་རྟག་སོགས་16་དང་། ཨ་ནི་ལྷག་པར་དུ་མི་རྟག་པའི་རྣམ་གཞག་དང་བདག་མེད་པའི་རྣམ་གཞག་དང་། ཨ་ནི་སྟོང་པ་ཉིད་ཀྱི་རྣམ་གཞག་དང་། སྙིང་རྗེ་དང་བློ་སྦྱང་ཡ་དང་། ཨ་ནི་སེམས་གསལ་རིག་གང་ལྟར་སེམས་གཟུགས་ཅན་མ་ཡིན་པ་ཤེས་པ་གཟུགས་ཅན་མ་ཡིན་པའི་རྣམ་གཞག་དང་། ད་དེ་ནང་བཞིན་དེ་དང་དེ་ནང་བཞིན་གྱི་སྐྱེ་བ་སྔ་ཕྱི། དེ་ཚོའི་ཐོག་ལ་ཡང་ཨ་ནི་གང་ལྟར་ཚན་རིག་གི་ཐོག་ནས་ངས་འདུག་བལྟས་པས་ན། ཚན་རིག་གི་རིག་པ་དང་ཚན་རིག་གི་གང་ལྟར་དངོས་མཐོང་གི་དཔྱད་པའི་ཐོག་ནས་གང་ལྟར་དེ་མ་ཡིན་པ་དང་གནོད་བྱེད་སྟོན་བྱས་བཀག་ཐུབ་ཡ་ཡོད་མ་རེད། ཁོ་བཀག་པ་ལ་ཡ་བཀག་སྟངས་ཅིག་དགོས་རེད་བ། འདུས་བྱས་མི་རྟག་པ་མ་རེད། འདུས་བྱས་རྟག་པ་རེད་ཟེར་བྱས་བཀག་ནས་བཀག་སྟངས་ཅིག་དགོས་རེད། དེ་བཀག་ཐུབ་ཡ་ཡོད་མ་རེད་ལ། ཨ་ནི་བདག་མེད་པ་དེ་ནི་ཚན་རིག་པ་ཁོ་རང་ཚོས་ཀྱི་གང་ལྟར་ཀླད་པའི་ནང་ལོགས་ལ་བཙལ་ག་འགྲོ་ནས་བདག་མི་འདུག་ཟེར་ལབ་དགོས་རེད། ཁོ་རང་ཚོས་ཀྱི་ལབ་དགོས་རེད། དེ་ཡོད་ན་ཀླད་པའི་ཆ་ཤས་དེ་ལ་འདུག་ཟེར་ལབ་དགོས་རེད། དེ་ཚོ་ཀླད་པ་ལ་ཡ་བཀའ་བཏང་མཁན་གྱི་སྤྱི་ལ་དབང་བསྒྱུར་མཁན་གྱི་གཙོ་བོ་ཅིག་མི་འདུག་ཟེར་ལབ་དེ་ཁོ་རང་ཚོས་ལབ་ཀྱི་ཡོད་རེད། དེ་ཚོའི་སྐབས་ལ་ད་དེ་ཚོའི་རྩ་བའི་རྣམ་གཞག་གྲུབ་མཐའ་མང་པོ་ཅིག་ལ་ཡ་ཚན་རིག་པས་གནོད་ཡ་ཡོད་མ་རེད། དེང་སང་སྐྱབས་མགོན་རིན་པོ་ཆེས་སྤོབས་པའི་ཐོག་ནས་གསུང་དགོས་ཡ་དེ། གང་ལྟར་ནང་པའི་གཞུང་ནས་བཤད་པ་ཟེར་དབྱེ་འབྱེད་བཏང་ན་ཡག་པོ་རེད། ནང་པའི་གཞུང་ནས་ཨ་ནི་བཤད་བཞག་པའི་རྣམ་གཞག་རིགས་འགའ་ཤས་ལ་ཡ། ད་ལྟའི་དུས་ཚོད་ཚན་རིག་གི་དཔྱད་པ་དང་དངོས་མཐོང་གི་ཐོག་ནས་གནོད་པ་འདུག་ན་གནོད་བྱེད་འདུག་ན་ང་ཚོ་འགྱུར་བ་གཏང་དགོས་རེད་ཟེར་དེ་གསུངས་ན་འགྲིག་གི་ཡོད་རེད། གསུངས་པ་ཏན་ཏན་བདེན་པ་ཡོད་རེད། ཅིག་ནང་པ་རང་ལ་འགྱུར་བ་གཏང་དགོས་རེད་ལབ་ཀྱི་ཡོད་མ་རེད་ད། ཅིག་གི་སྣོད་བཅུད་ཀྱི་འཇིག་རྟེན་གྱི་ད་ལྟ་འདི་མངོན་པ་མཛོད་ལེའུ་གསུམ་པའི་སྣོད་ཀྱི་འཇིག་རྟེན་གྱི་རྣམ་གཞག་དེ་ནང་པ་རང་གི་ཐུན་མོང་མ་ཡིན་པའི་རྣམ་གཞག་གང་ཡང་མ་རེད་བ། དེ་ཚེ་དེའི་དུས་ཀྱི་རྒྱ་གར་གྱི་རྣམ་གཞག་རེད། ནང་པ་རང་གི་ཐུན་མོང་མ་ཡིན་པའི་རྣམ་གཞག་མ་རེད། དེ་ཙང་དེའི་འགྱུར་བ་བཏང་པ་ལ་ཡང་ནང་པ་ལ་ཡང་ཕན་གནོད་འགྲོ་ཡ་ག་གེ་ཡོད་མ་རེད། དེ་ཙང་དེ་ང་རང་ཚོ་ཡང་དེ་བློ་ཁོག་བྱེད་དགོས་འདུག་ད་དེ་ཙང་སྐྱབས་མགོན་རིན་པོ་ཆེ་གི་ཐུགས་སྤོབས་ཡོང་ཡ་དེ་རེད་བ་ལགས། ལགས་སོ། དེའི་རྗེས་ལ་དྲི་བ་གཏོང་གནང་མཁན་དེ་ཨ་ནི་བསྟན་འཛིན་བསམ་གཏན་ཡིན། བསྟན་འཛིན་བསམ་གཏན་ཕེབས་རོགས་གནང་། ཧེ་ལོ། གདན་སའི་སློབ་གཉེར་བ་མཆོག་ཏུ་གྱུར་པ་དང་མཁས་པའི་ཨ་ནི་ག་རེ་སྐད་སྒྱུར་ཐོག་ལ་ཐོགས་པ་མེད་མཁན་མཆོག་ལ་ཨ་ནི་མགོན་པོ་མཆོག་ལ་འཚམས་འདྲི་བདེ་ལེགས་ཞུ་བ་དང་། ཨ་ནི་ངེད་ཀྱི་དྲི་བ་འདི་ད་ལྟ་འདིའི་ཐོག་ལ་ཡིན། ད་ལྟ་འདི་ཚན་རིག་པ་ཨ་ནི་ཁག་ཅིག་གིས་ཚན་རིག་ཞེས་པ་དེ་གཙོ་བོ་ཨ་ནི་ག་རེ་ཨ་ནི་ཡུལ་གྱི་གནས་ལུགས་ལ་དཔྱད་པ་བྱེད་ཡིན་པའི་ཐབས་ཤིག་ལ་ཡང་འདོད་གནང་གི་འདུག་ངོས་འཛིན་བྱས། ཨ་ནི་ང་རང་ཚོ་ནང་པ་སངས་རྒྱས་པའི་ ཨ་ནི་ཆོས་ལུགས་ལབ་ཡ་དེ་ཨ་ནི་ག་རེ་ཟེར་བདེན་པའི་གནས་ལུགས་ལ་ཨ་ནི་བརྩོན་པར་བྱེད་པ་ཞིག་ལ་ཡིན་ས་རེད། ཨ་ནི་ད་ད་ལྟ་ཉེ་ཆར་འདས་གྲོངས་སུ་གྱུར་པའི་ད་ལྟ་མཁས་དབང་ཨ་ནི་ནེ་ཐིང་ནེའུ་ཧིན་གྱིས་ད་ལྟ་རྩོམ་བཞག་པའི་དེབ་དེ་ཨ་ནི་དེ་རྣམ་དཀར་ཨ་ནི་ག་རེ་ཟེར་ཏིང་ལམ་གྱི་སྙིང་པོ་ལ་ཕྱག་དཔེ་བསྟན་གནང་སོང་། འདི་ནང་ལ་ད་ལྟ་མཁས་དབང་འདི་གིས་ད་ལྟ་ནང་པ་སངས་རྒྱས་པའི་གི་ད་ལྟ་འདི་ཆོས་ལུགས་འདི་ཨ་ནི་བདེན་པའི་གི་ཨ་ནི་བདེན་པའི་ཐབས་ལ་བརྩོན་པར་བྱེད་པར་མ་གཏོགས་ཨ་ནི་ག་རེ་ཨ་ནི་སྟོང་ཉིད་ག་རེ་ཟེར་སངས་རྒྱས་ཀྱི་ཨ་ནི་ག་རེ་ཟེར་ལམ་འདི་ལྟ་བ་བཞག་ན་མི་འགྲིག་པའི་བཟོ་ཞིག་གི་འདུག་སངས་རྒྱས་ཀྱི་ལྟ་བ་འགྲོ། ཨ་ལས་ལས། ཨོ་ཁེ་ཨོ་ཁེ། ཨོ་ཁེ་ཨོ་ཁེ། ལགས་སོ་ལགས་སོ། ད་གང་ལྟར་ད་དེ་ད་དེང་སང་ཡང་ནུབ་ཕྱོགས་པ་ཁོ་རང་ཚོ་གི་དཔྱད་པ་བྱེད་སྟངས་ཀྱི་ཐོག་ནས་བཅོམ་ལྡན་འདས་ཀྱིས་དངོས་སུ་ག་རེ་གསུངས་མ་གསུངས་དང་དེ་ཚོའི་ཐོག་ནས་ལོ་རྒྱུས་ཀྱི་ཐོག་ནས་དཔྱད་པ་བྱས་ཡོང་དུས་སྒང་ལ་ཡ། ད་ལྟ་ང་རང་ཚོས་ཁས་ལེན་དེ་ཡང་ནང་པའི་ལྟ་བའི་རྣམ་གཞག་མང་པོ་ཅིག་བཅོམ་ལྡན་འདས་ཀྱིས་གསུངས་ཡོད་མ་རེད་ཟེར་ལབ་མཁན་དེ་འདྲ་ཡོད་རེད། ད་དེ་ཚོ་དེ་ཡང་ཁོ་དེང་སང་གི་དཔྱད་པ་བྱེད་སྟངས་ཀྱི་དེ་རེད་མ་གཏོགས། ད་ཁོ་ཚོ་ཅིག་དེང་སང་གི་དཔྱད་པ་བྱེད་སྟངས་དེ། ད་ཡིན་ནའི་བཅོམ་ལྡན་འདས་གང་ལྟར་ལོ་རྒྱུས་ཀྱི་ཐོག་ནས་འདུག་བལྟས་པས་ན། ད་ལྟ་འདི་བཅོམ་ལྡན་འདས་ཀྱི་མདོ་འདི་གི་དེ་ཡིག་ཐོག་ལ་ཡ་ཕབ་ཡས་ལ་ཡ། ག་དུས་ཕབ་དང་མ་ཕབ་དེ་གི་དེ་དཔྱད་གཞི་རེད། དེང་རབས་ཀྱི་དཔྱད་པ་བྱེད་མཁན་མང་པོ་ཅིག་གིས་ཡིག་ཐོག་ལ་ཡ་བཅོམ་ལྡན་འདས་དགོངས་པ་མྱ་ངན་ལས་འདས་པའི་གཞུག་གུ་ལོ་400་ཙམ་གཞུག་གུ་ལ་མ་གཏོགས་ཕབ་ཡོད་མ་རེད་ཟེར་ལབ་ཀྱི་ཡོད་རེད། གཅིག་བྱས་ན་བདེན་པ་ཡིན་གྱི་རེད། དེ་དང་དེ་ནང་བཞིན་གྱི་ད་བདེན་པ་ཡིན་ནའི་ལས་ཀྱི་གལ་གནད་འགག་མི་འདུག་བ། དཔེར་ན་མདོ་མང་པོ་ཅིག་ནང་ལོགས་ལ་ཡ། དེ་ཟློས་སྐྱོན་མང་པོ་ཡོང་ཡ་དེ་མདོ་དེ་གའི་མང་པོ་ཅིག་བློ་འཛིན་གྱི་ཐོག་ནས་གནང་གི་ཡོད་ས་རེད་བ། ཨ་ནི་ད་ནི་མདོའི་ནང་ལོགས་ལ་ཡ་དཔྱད་པ་བྱས་པས་ན་ཆོས་སྟོན་པ། ཆོས་སྟོན་པ་ཆོས་སྟོན་པ་ཟེར་ནས་ཐ་སྙད་ཐོན་ཡོང་གི་འདུག་བ། ཆོས་སྟོན་པ་ཟེར་མཁན་དེ་གའི་དེ་སྔས་མ་ཡིན་ན་ད་དེང་སང་གནས་བརྟན་པ་ལས་ཡོད་རེད། གང་ལྟར་ཅིག་དགེ་འདུན་པའི་ནང་ལོགས་ལ་ཡ་མདོའི་ཚན་པ་ཚན་པ་ཁ་ཤས་བློ་འཛིན་བྱེད་རུ་བཅུག་བྱས། བློ་འཛིན་བྱེད་རུ་བཅུག་ནས་ཨ་ནི་གནས་སྐབས་གནས་སྐབས་ལ་ཡ་ཨ་ནི་བློ་ཐོག་ནས་འདོན་དགོས་ཀྱི་འདུག་བ། དེ་ཙང་དེ་སྔ་མདོའི་རིགས་མང་པོ་ཅིག་གང་ལྟར་མི་རབས་ནས་མི་རབས་བློ་ཐོག་ནས་བཏོན་བྱས་འདུག་ཟེར་ནས་བེད་སྤྱོད་བྱེད་ཀྱི་ཡོད་ས་རེད་བ། དེ་ཙང་ད་ལྟ་དེ་འདྲའི་གི་གཞི་ལ་བཞག་པའི་ཐོག་ནས་དེང་སང་དཔྱད་པ་བྱེད་མཁན་མང་པོ་ཅིག་བཅོམ་ལྡན་འདས་རང་གི་ཐུན་མོང་མ་ཡིན་པའི་ལྟ་བ་ག་རེ་ཡིན་མ་ཡིན་དང་། ཨ་ནི་བཅོམ་ལྡན་འདས་ཀྱིས་གང་ལྟར་འཇིག་རྟེན་བྱེད་པ་པོའི་དཀོན་མཆོག་དང་བདག་དང་དེ་ཚོ་ལ་ཡ་དགག་པ་རྒྱག་པ་མ་གཏོགས་བཅོམ་ལྡན་འདས་རང་གི་རང་ལུགས་ཡོད་མ་རེད་ཟེར་འདྲའི་ལབ་མཁན་འདྲ་མི་འདྲ་མང་པོ་ཡོད་ལ། དེ་ཚོ་འདྲ་དེ་ང་ཚོ་ཞེ་དྲག་ཞེ་དྲག་ཆུ་ཐོག་ག་ད་ཅིག་ཡིད་ཆེས་བྱེད་དགོས་ཟེར་ཡོད་མ་རེད་ལ། དོ་སྣང་བྱེད་དགོས་ཟེར་གང་ཡང་ཡོད་མ་རེད། ང་རང་ཚོ་གང་ལྟར་ད་ལྟ་བཀའ་འགྱུར་ནང་ལ་ཡོད་བཤད་པའི་པོ་ཏི་100་ལྷག་ཙམ་ཡོད་རེད། འདི་གའི་ཚང་མ་བཅོམ་ལྡན་འདས་ཀྱི་ཞལ་ནས་གསུངས་ནས་མ་གསུངས་ནས། ང་རང་ཚོ་ལོ་རྒྱུས་ཀྱི་ཐོག་ནས་མགོན་པོ་ཀླུ་སྒྲུབ་དང་འཕགས་པ་ཐོགས་མེད་དང་། དེ་ནང་བཞིན་གྱི་རྒྱ་གར་པཎྜི་ཏ་ནཱ་ལེནྡྲའི་པཎྜི་ཏ་མཁས་པས་གཏན་འབེབས་གནང་བཞག་པའི་གི་ཐེག་པ་ཆེན་པོའི་ཐུན་མོང་མ་ཡིན་པའི་རང་ལུགས་ཅིག་བོད་ལ་རྩ་བ་ཚུགས་པ་རེད། དེ་རྩ་བ་ལ་བཞག་རྗེས་བོད་ཀྱི་ཆོས་བརྒྱུད་ཆེན་པོ་བཞི་དང་བཅས་པ་བྱུང་བ་རེད། ཨ་ནི་ལྷག་པར་དུ་དགེ་ལྡན་པ་ལ་ཆ་བཞག་པས་ན་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་གིས་དགའ་ལྡན་ཕྱག་བཏབ་ནས་དགའ་ལྡན་ནཱ་ལེནྡྲའི་རང་ལུགས་རྩ་བ་ལ་བཞག་རྗེས་དགའ་ལྡན་མདོ་སྔགས་ཟུང་འབྲེལ་གྱི་བསྟན་པ་སྤེལ་ཡོད་རེད། འདི་ང་རང་ཚོའི་ངོས་ནས་བལྟས་པས་ན་ནང་པའི་ལྟ་གྲུབ་འདི་རེད་ལབ་ཆོག་རེད་བ། དེ་དུས་ག་ལ་ཡ། ག་ད་ཚན་རིག་པ་དང་ནང་པ་གཉིས་པོ་དེ་གཅིག་པ་གཅིག་རྐྱང་བཟོ་མཁན་རིགས་འགའ་ཤས་ཅིག་གིས་ག་ད་ཅིག་བཅོམ་ལྡན་འདས་ལ་ཡ་རང་ལུགས་ཡོད་མ་རེད། བཅོམ་ལྡན་འདས་ཀྱིས་ཨ་ནི་གཞན་གྱི་འདོད་པ་ལ་གནོད་བྱེད་སྟོན་པ་རེད་ཟེར་དེ་འདྲའི་བཤད་མཁན་ཡོང་གི་འདུག་དེ་ཚོ་དེ་ཡང་ང་ཚོ་ཞེ་དྲག་ཞེ་དྲག་དེ་བྱེད་དགོས་གལ་ཨ་ཡོད་བསམ་གྱི་འདུག་ད་བཅོམ་ལྡན་འདས་ཀྱིས་ཅིག་ང་རང་ཚོ་ལ་ཡ་ཅིག་རྣམ་མཁྱེན་རབ་ཅིག་རྒྱུད་ལ་ཡོད་ན་མ་གཏོགས་གཞན་བཅོམ་ལྡན་འདས་ཀྱིས་དངོས་སུ་ཞལ་ནས་ག་རེ་གསུངས་དང་མ་གསུངས་དེ་ང་ཚོས་མི་ལོ་2500་ལྷག་ཙམ་ཅིག་གི་གཞུག་གུ་ལ་ཡ་སུ་གཅིག་གིས་བཤད་ཐུབ་ཡ་སྐོར་ཡོད་མ་རེད་བ། ཨ་ནི་དེ་ཡང་ཁོ་ངས་དེ་དཔྱད་པ་དེ་ལ་ཡ་ཞེ་དྲག་རང་གནད་འགག་མཐོང་གི་མི་འདུག་ཨ་ནི་ང་རང་ཚོ་ངོས་ནས་གང་ལྟར་བཅོམ་ལྡན་འདས་ཀྱི་ཞལ་ནས་བདེན་བཞིའི་ཆོས་འཁོར་དང་ད་ལྟ་ང་ཚོ་བཀའ་འགྱུར་ནང་ཡོད་པ་དེ་གྱད་དེ་ཇི་མ་ཇི་བཞིན་གསུངས་ཡོད་ནའི་མེད་ནའི་གང་ལྟར་བདེན་པ་བཞིའི་རྣམ་གཞག་ཅིག་ནི་གསུངས་པ་ང་ཚོས་ཡིད་ཆེས་བྱེད་ཆོག་གི་ཡོད་རེད། དཔེར་ན་དྷརྨ་པ་ད་ཆོས་ཀྱི་ཚིགས་སུ་བཅད་པ་དང་། ང་རང་ཚོའི་བཀའ་འགྱུར་ནང་ཡོད་ཞེས་པའི་ཚོམས། ཚོམས་དེ་གཉིས་ནང་ལོགས་ལ་ཡ་ད་བཅོམ་ལྡན་འདས་ཀྱི་ཐུན་མོང་མ་ཡིན་པའི་རང་ལུགས་བསླབ་བྱ་སེམས་ཀྱི་བསླབ་བྱ་དེ་གྱད་དེ་གཙོ་བོ་དེ་ནང་ཐོན་གྱི་འདུག་བ། དེ་ཚོ་དེ་ནང་ལ་བལྟས་པས་ན་བདེན་པ་བཞིའི་རྣམ་གཞག་དང་མི་རྟག་པའི་འདུས་བྱས་མི་རྟག་པའི་རང་བཞིན་དང་དེ་གྱད་ཚང་མ་དེ་ནང་ཐོན་གྱི་འདུག་བ། བདག་མེད་པའི་རྣམ་གཞག་དང་དེ་གྱད་དེ། དེ་ཚོ་དེ་ད་ཕྱི་རྒྱལ་ཚོ་བཤད་མཁན་མང་པོ་ཡོང་གི་འདུག་སྟེ་ངས་འདི་སེམས་ཙམ་འདི་མང་པོ་ཅིག་ཡང་ ནང་པ་དེ་ཚན་རིག་རང་བཟོ་བཞག་གི་འདུག་ནང་པ་ཚན་རིག་རང་བཟོས་བཞག་པས་ན་ངས་དེ་ཞེ་དྲག་རང་ཕན་ཐོགས་ཡོད་པ་ཞིག་མཐོང་གི་མི་འདུག་གང་ཡིན་ཟེར་ན་ཚན་རིག་འདི་མི་མཐུན་པའི་དཔེ་ད་ཅི་ཞུས་པ་ནང་བཞིན་མི་མཐུན་པའི་དཔེ་དང་ཨ་ནི་ཡང་ཅིག་སྒྲུབ་བྱེད་གསར་པ་རེ་རེ་རྙེད་ཡོང་དུས་ག་ལ་ཡང་སྔས་མ་ལོ་མང་པོའི་རིང་ག་ལ་ཡང་གཏན་འབེབས་བྱས་བཞག་པའི་རྣམ་གཞག་དེ་ཚོ་ལ་འགྱུར་བ་གཏང་དགོས་ཀྱི་ཡོད་རེད་ད། དཔེ་དེ་མགོ་རྟིང་སློག་དགོས་ཀྱི་ཡོད་རེད། ད་དེ་ནང་པ་ལ་ཡང་འདི་འདྲའི་མགོ་རྟིང་སློག་ས་ཅིག་ད་ཡོད་མ་རེད་བ། དེ་ཚན་རིག་པ་མཉམ་པོ་ལ་ཡང་ཨ་ནི་ལག་པ་སྦྲེལ་ཨ་ནི། དེ་ཚེ་དེའི་དུས་ཀྱི་རྣམ་གཞག་གཏན་ལ་ཕབ་པའི་ཚན་རིག་དེ་དང་ནང་པ་གཉིས་གཅིག་པ་གཅིག་རྐྱང་རེད་ཟེར་ལབ། ཨ་ནི་ཚན་རིག་གི་ལྟ་བ་དེ་འགྱུར་བ་ཐེབས་དུས་ག་ལ་ནང་པ་དེ་དེ་ཚོའི་ལྟ་བ་དེ་འགྱུར་བ་གཏང་རྒྱུ་ཁེལ་བས་ན་མགོ་ལོག་བརྩེགས་ཀྱི་རེད་བ། དེ་ཚ་དེ་མཁས་པོ་དགོས་ཀྱི་ཡོད་རེད། སྤྱང་པོ་དགོས་ཀྱི་ཡོད་རེད། རེད་བ། དེ་ཐབས་ལམ་དང་དཔྱད་པ་བྱས་ཀྱི་སྒོ་དང་། དཔྱད་པ་བྱས་སའི་གི་རྩ་བ་གཞི་ལ་བཞག་སའི་རྒྱུ་འབྲས་ཀྱི་རིགས་པ་དང་དེ་ཚོའི་ཐོག་ལ་མཐུན་ཕྱོགས་ཡོད་རེད། ཏན་ཏན་ཡོད་རེད། རེད་བ། འདི་གི་དེ་ཁས་ལེན་བྱས། ཨ་ནི་ཚན་རིག་པས་དངོས་མཐོང་གི་ཐོག་ནས་གཏན་འབེབས་བྱས་བཞག་པའི་རྡུལ་ཕྲན་གྱི་རྣམ་གཞག་དེ་ཚོ་དེ་ཁོ་ང་རང་ཚོ་ཁས་ལེན་བྱས། ད་དེ་མིན་གྱི་ནང་པ་དང་ཚན་རིག་པ་གཉིས་གཅིག་པ་གཅིག་རྐྱང་རེད་ལབ་ན། གྱོང་མ་གཏོགས་ཁེ་ཡོད་མ་རེད་ད། དེ་ཡོད་དེ་ཁེ་ཡོད་མ་རེད། ལགས་སོ། དེའི་རྗེས་ལ་དྲི་བ་བཏང་གནང་མཁན་དེ་དཀོན་མཆོག་དཔལ་འབྱོར་ཡིན། ཨ་ནི་དཀོན་མཆོག་དཔལ་འབྱོར་ལགས་ཕེབས་རོགས་གནང་། བཀྲ་ཤིས་བདེ་ལེགས། མཁས་དབང་དགེ་བཤེས་ཐུབ་བསྟན་སྦྱིན་པ་ལགས། ཨ་ནི་ངའི་དྲི་བ་དེ་ཨ་ནི་ཟུར་གཉིས་འདྲ་བོ་ཆགས་ཀྱི་འདུག་རོ། ངའི་དྲི་བ་ག་རེ་ཡིན་ཟེར་ན་ཨ་ནི་གཙོ་བོ་ཨ་ནི་ནང་ཆོས་དང་ཚན་རིག་གཉིས་ད་ཡུལ་ལ་དཔྱད་པ་བྱེད་ཚུལ་དེ་ངོས་ནས་ད་ཅིག་རྒྱུ་མཚན་འགོད་ཚུལ་དང་རིགས་པ་འགོད་ཚུལ་གཉིས་ཁོ་གཉིས་ཏོག་ཙམ་མི་འདྲ་བ་ཆགས་པ་རོ། ཡིན་ན་ད་ཚན་རིག་པས་ཡིན་ན་ཨ་ནི་ཡུལ་དཔྱད་པ་བྱེད་དུས་ཙམ་པ་ལ་ཨ་ནི་ཨང་རྩིས་རིག་པ་དང་ཨ་ནི་རྒྱང་ཤེལ་དང་འཕྲུལ་ཆས་ལ་སོགས་པའི་རྒྱུ་དེར་བརྟེན་ནས་ཨ་ནི་ཚོད་དཔག་བྱས་ཏེ་དཔེ་གལ་ཆེན་པོ་འཛིན་གནང་གི་འདུག་ལགས་རེད་ལགས་རེད་ལགས། ཚོད་དཔག་བྱས་ཏེ་གལ་ཆེན་པོ་འཛིན་ན་ག་དང་ནང་པ་སངས་རྒྱས་པའི་ད་བློ་རིག་སྒོ་ནས་ཡུལ་དཔྱད་ག་ཚོད་དཔྱད་པ་བྱས་དུས་ཙམ་པ་ལ་དེ་ལ་ཡིན་ན་ཚོད་དཔག་དེ་ཨ་ནི་གལ་ཆེན་པོ་ག་དེ་ཆགས་ཀྱི་ཡོད་ན་རེད། དྲི་བ་ཟུར་གཅིག་དེ་ཡིན། དྲི་བ་ཨ་ནི་ཟུར་གཞན་པ་དེ་ག་ནས་ཨ་ནི་གལ་སྲིད་ཨ་ནི་ག་དང་ནང་པ་སངས་རྒྱས་པའི་ཡུལ་ལ་དཔྱད་པ་བྱས་ཏེ་ཨ་ནི་བློ་རིག་སྒོ་ནས་དཔྱད་པ་བྱས་པ་ཙམ་གྱིས་ཨ་ནི་གལ་ཆེན་པོ་དེ་ག་དེ་ཆགས་ཐུབ་ཀྱི་ཡོད་ན་ལ་ཡ་དྲི་བ་ཡིན། བློ་རིག་ག་འདྲས་ཟེར། བློ་རིག་བྱེད་པ་ད་ག་དུ་བློའི་སྒོ་ནས་དཔྱད་པ་བྱས་ཤོག་རོ། ཨ་ལས་འོ་རེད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 ། བློའི་སྒོ་ནས་དཔྱད་པ་བྱས་ནས་ད་དེ་དཔྱད་པ་ཡང་དག་པ་ག་ཚོད་འཇོག་ཐུབ་ཡོད་ན་ལས། རེད་རེད། དེ་དྲི་བ་ནག་པོ་རེད་ཤག་ད་ནི་འདི་ནུབ་ཕྱོགས་ཀྱི་ད་ནི་འདི་ཚོད་དཔག་གི་ད་ནི་འདིར་བ་ག་ཚོད་དེ་ཧའི་པོ་ཐེ་སིས་ཟེར་དེ་རེད་བ། ཚོད་དཔག་དེ་ནུབ་ཕྱོགས་ཚན་རིག་གི་ཐབས་ལམ་གལ་ཆེན་པོ་ཞེ་པོ་ཆགས་ཀྱི་ཡོད་རེད། སྔོན་ལ་ཚོད་དཔག་ཅིག་བྱས། ཨ་ནི་ཚོད་དཔག་བྱས་བཞག་པ་དེ་ཨ་ནི་ཏག་ཏག་བསྡད་ཀྱི་འདུག་དང་མི་འདུག་དེ་ཨ་ནི་ཞིབ་འཇུག་བྱས། ཨ་ནི་ར་སྤྲོད་བྱུང་བ་ཡིན་ན་ད་ཞིབ་འཇུག་བྱས་ཏེ་ཨེག་སི་པེ་རི་མེན་ཊི་རེད་བ། ཨེག་སི་པེ་རི་མེན་ཊི་བྱས། ཨ་ནི་ཨེག་སི་པེ་རི་མེན་ཊི་བྱས་བྱས་ཨ་ནི་ར་སྤྲོད་བྱུང་བ་ཡིན་ན་ཨ་ནི་སྔར་གྱི་ཚོད་དཔག་དེ་ཏག་ཏག་བསྡད་བཞག་ཟེར་བྱས་གྲུབ་དོན་ལ་བཞག་ར་སྤྲོད་ཨེག་སི་པེ་རི་མེན་ཊི་བྱས་ནས་ཞིབ་འཇུག་བྱས་བྱས་ར་སྤྲོད་མ་བྱུང་བ་ཡིན་ན་སྔར་གྱི་ཚོད་དཔག་དེ་ལ་ཡང་འགྱུར་བ་བཏང་འདུག་སེ་འགྲོ་དགོས་ཀྱི་ཡོད་རེད་བ། ད་འདི་ནང་པ་དང་གཅིག་པ་རྩ་ནས་མ་རེད། ད་ནང་པའི་ཡིན་ནའི་ཚོད་དཔག་ནང་པའི་ཚོད་དཔག་ཐ་སྙད་བྱེད་ད་བྱེད་ཀྱི་མ་རེད་དེ། ཡིན་ནའི་ནང་པའི་ཚོད་དཔག་འདྲ་པོ་ཅིག་ངོས་འཛིན་བྱེད་དགོས་ཀྱི་ཡོད་རེད། དཔེར་ན་ཆོས་ཅིག་བཞག་པ་ཡིན་ན་ཆོས་འདི་ཨ་ནི་གང་ལྟར་བསྒྲུབ་བྱའི་ཆོས་ཅིག་བཀོད་བྱས་བསྒྲུབ་བྱའི་ཆོས་འདི་ཡིན་དང་དེའི་ངོ་བོ་ལ་ཡང་གནས་དང་མ་གནས་དེ་གའི་དེ་ཁོ་གཏན་ཚིགས་ཡོད་མེད་ཅིག་ལ་བསམ་བློ་བཏང་དགོས་རེད་བ། ཨ་ནི་གཏན་ཚིགས་ཡོད་མེད་ཅིག་ལ་བསམ་བློ་བཏང་ཡོང་དུས་ག་ལ་གཏན་ཚིགས་དེ་ལ་ཁྱབ་པ་ངེས་མ་ངེས་དེ་འདྲའི་འགྲོ་ཡོང་དུས་ག་ལ་ད་ཚོད་དཔག་གི་ཐ་སྙད་བྱེད་ཀྱི་མ་རེད་དེ། འགྲོ་སྟངས་འདྲ་པོ་འདྲ་པོ་ཡོད་རེད། ཨ་ནི་ད་ཡིན་ནའི་ཁྱད་པར་གཅིག་ག་རེ་ཡོད་རེད་ཟེར་ལབ་པ་ཡིན་ན། ཚན་རིག་གི་གཏན་ཚིགས་བཀོད་སྟངས་དེ་ང་རང་ཚོའི་ཚུལ་གསུམ་གྱི་གཏན་ཚིགས་འགྲོ་སྟངས་དང་གཅིག་པ་གཅིག་རྐྱང་རང་མ་རེད། ཚུལ་གསུམ་གཏན་ཚིགས་འགྲོ་སྟངས་དེ་ལྷག་པར་དུ་ངས་འདུག་སེ་བལྟས་པ་ན་དཔལ་ལྡན་ཆོས་གྲགས་དང་ཕྱོགས་གླང་གཉིས་བར་དུ་ཁྱད་པར་ཏོག་ཙམ་ཡོད་ས་རེད། ད་ལྟ་གནད་འགག་མི་འདུག་གང་ལྟར་ཅིག་ང་ཚོ་ཚད་མ་རྣམ་འགྲེལ་གཞི་བཞག་བྱས་ན། ཚད་མ་རྣམ་འགྲེལ་གཞི་བཞག་བྱེད་ཡོང་དུས་ག་ལ་ཡ། ཚུལ་གསུམ་གྱི་གཏན་ཚིགས་ཀྱི་རིགས་པ་བཀོད་ཡོང་དུས་ག་ལ་ཡ། གང་ལྟར་འདི་མི་མཐུན་ཕྱོགས་ལ་ཡང་མེད་པར་ངེས་དགོས་ཀྱི་ཡོད་རེད་བ། མི་མཐུན་ཕྱོགས་ལ་མ་མཐོང་བ་ཙམ་གྱིས་ལྡོག་ཕྱོགས་འགྲོ་གི་ཡོད་མ་རེད། ད་དེ་ནུབ་ཕྱོགས་ཀྱི་ལྟ་གྲུབ་ནང་ལོགས་ལ་ཡང་inductive reasoning དང་deductive reasoning ཟེར་བྱས་ཁྱད་པར་ཕྱེ་གི་ཡོད་རེད། Inductive reasoning ལབ་དུས་སྐབས་ཚན་རིག་གི་དཔྱད་པ་མང་པོ་ཅིག་གིས་རིགས་པ་བཀོད་ཡ་དེ་inductive reasoning རེད། Inductive reasoning དེ་དངོས་མཐོང་གི་རྣམ་གཞག་ལ་ཡ་གཞི་ལ་བཞག་དངོས་མཐོང་གི་རྙེད་པའི་རྣམ་གཞག་གཞི་ལ་བཞག་ནས་དེ་ལས་ཚོད་དཔག་བྱས་བྱས་རགས་རྩིས་རྒྱབ་རྒྱུ་རེད། ཅེས་ཚན་རིག་དེང་སང་ཚན་རིག་གི་གྲུབ་དོན་མང་པོ་ཅིག་རགས་རྩིས་རྒྱབ་རྒྱུ་རེད་མ་གཏོགས་མཐའ་གཅིག་ཏུ་ད་ག་རང་རེད་ཟེར་བྱས་ལབ་ཐུབ་ཀྱི་ཡོད་མ་རེད། མཐའ་གཅིག་ཏུ་ད་ག་རེད་ལབ་པས་ན་མ་འོངས་པ་ལ་འགྱུར་བ་བཏང་ཡ་ཡོད་མ་རེད་བ། དེ་ཚོ་ཚན་རིག་གི་གྲུབ་དོན་མང་པོ་ཅིག་གི་རེ་ཞིག་ཟེར་ཞིག་ཁོ་ཚོས་ང་ཚོས་རེ་ཞིག་དེའི་ཕྱོགས་སུ་འགྲོ་བར་བྱའོ་དཔེ་ཆ་ནང་ཐོན་གྱི་ཡོད་པ། ཁོ་ཚོས་ཁས་ལེན་མང་པོ་ཅིག་དམ་བཅའ་མང་པོ་ཅིག་རེ་ཞིག་གི་གནས་སྐབས་ཀྱི་རྣམ་པ་ཤུགས་ཆེན་པོ་ཡོད་རེད། ཁོ་རང་ཚོས་ཡིད་ཆེས་གཏིང་ཟབ་པོ་བྱེད་ཀྱི་ཡོད་ནའི་ཡང་དཔེ་མཐའ་གཅིག་ཏུ་ད་ག་རང་རེད་ཟེར་བྱས་ཁོ་ཚོས་དེ་བྱེད་ཀྱི་མ་རེད། མ་བྱེད་དགོས་རྒྱུ་མཚན་གང་ཡིན་ཟེར་ན་མི་མཐུན་པའི་དཔེ་ཡོང་སྲིད་ཀྱི་རེད་བ། མི་མཐུན་པའི་དཔེ་གཅིག་ཡོད་ན་ཁྱབ་པ་ཉམས་པ་རེད་བ། ང་རང་ཚོ་ད་ཚད་མ་པ་ཚོ་རྒྱུས་ཡོད་རེད་བ། དེ་མཐུན་ཕྱོགས་གཅིག་ཡིན་མཐུན་དཔེ་གཅིག་ཡོད་ནའི་ལས་མཐུན་ཕྱོགས་ལ་ཡ་ངེས་པའི་ཁྱབ་པ་རྩ་ནས་མེད་པ། མཐུན་ཕྱོགས་ལ་ཡོད་པ་ཙམ་གྱིས་མི་ལྡན་རྣམ་གཅོད་རེད་མ་གཏོགས་གཞན་ལྡན་རྣམ་གཅོད་ཡོང་གི་མེད་པ། རེད་བ། མཐུན་པའི་དཔེ་གཅིག་ཡོད་པ་ཙམ་གྱིས་ཁྱབ་པ་ཡོད་མ་རེད། མི་མཐུན་པའི་དཔེ་གཅིག་རྙེད་པ་ཡིན་ནའི་ཨ་ནི་ལྡོག་ཕྱོགས་ཁྱབ་པ་ཉམས་འགྲོ་གི་ཡོད་རེད་བ། དེ་ཁོ་དེང་སང་ནང་པ་རང་གི་ཚད་མའི་འགྲོ་སྟངས་ཀྱི་གྲུབ་དོན་དེ་གང་ལྟར་ཚད་མཐོ་པོ་ཞེ་པོ་ཅིག་རེད། ཚད་མཐོ་པོ་ཞེ་པོ་ཡིན་དུས་ག་ལ་ད་དེ་ད་ལྟ་ཚད་མ་རྣམ་འགྲེལ་ནང་ལོགས་ལ་ཡ་གང་ལྟར་མི་མཐུན་ཕྱོགས་ལ་མ་མཐོང་བ་ཙམ་གྱིས་ལྡོག་ཁྱབ་འགྲུབ་ཀྱི་མ་རེད། ག་ས་མི་དམིགས་པ་ཐམས་ཅད་ནི་མེད་པ་རྟོགས་པར་བྱེད་པ་མ་ཡིན་ནོ། དེའི་ཕྱིར་གཅིག་རྟོགས་པས་གཞན་ལྡོག་པར་འདོད་པ་ནི། དེ་གཉིས་རང་བཞིན་གྱིས་འབྲེལ་པ་འགའ་ཞིག་ཉིད་འདོད་པར་བྱ་དགོས་སོ། དེ་ལྟར་མ་ཡིན་ན་གཏན་ཚིགས་གོ་བར་བྱེད་པ་མ་ཡིན་པར་འགྱུར་རོ། ད་དེ་ང་ཚོས་རྣམ་འགྲེལ་ཐར་ལམ་གསལ་བྱེད་ཀྱི་འགོ་དེ་དྲངས་ཡོད་པ། འདི་རང་འགྲེལ་གྱི་ཚིག་རེད། གཅིག་མ་མཐོང་བ་ཙམ་གྱིས་ཨ་ནི་ཁྱབ་པ་འགྲུབ་ཐུབ་མ་རེད། མི་དམིགས་པ་ཐམས་ཅད་མེད་པ་རྟོགས་པར་བྱེད་པ་མ་ཡིན་ནོ། དེའི་ཕྱིར་གཅིག་རྟོགས་པས་གཞན་ལྡོག་པར་འདོད་པ་ནི། གཅིག་ལྡོག་ཐབས་ཀྱིས་གཞན་ལྡོག་པར་འདོད་པ་ནི། འདོད་པ་ལ། ལྡོག་བྱ་དང་ལྡོག་བྱེད་གཉིས་བར་ལ་ཡང་རང་བཞིན་འབྲེལ་བ་བཞག་དགོས་རེད། རང་བཞིན་གཅིག་པའི་འབྲེལ་བ་མ་རེད་ད། རང་ཆས་སུ་ཡོད་པའི་འབྲེལ་བ་བཞག་དགོས་རེད། དེ་ཚོ་རང་ཆས་སུ་ཡོད་པའི་འབྲེལ་བ་དེ་ལ་ཡང་ཨ་ནི་དེ་བདག་ཉིད་གཅིག་པའི་འབྲེལ་བ་དང་ཨ་ནི་རྒྱུ་འབྲས་ཀྱི་འབྲེལ་བ་གཉིས་ལེན་དགོས་རེད་བ། དེ་གཉིས་ག་ས་དེའི་ཕྱིར་གཅིག་རྟོགས་པས་གཞན་ལྡོག་པར་འདོད་པ་ནི་དེ་གཉིས་རང་བཞིན་གྱིས་འབྲེལ་བ་ཞིག་ཀྱང་འདོད་པར་བྱ་དགོས་སོ། དེ་ལྟར་མ་ཡིན་ན་དེ་འདྲའི་གི་འབྲེལ་བ་ཅིག་མེད་ན། གཏན་ཚིགས་གོ་བར་བྱེད་པ་མ་ཡིན་ནོ། རྟགས་བཀོད་བཞག་པ་དེ་ནི་གོ་བྱེད་ལ་འགྲོ་གི་མ་རེད། ད་འདི་གི་ནང་པའི་ཚད་མའི་འགྲོ་སྟངས་ཀྱི་གཏན་ཚིགས་བཀོད་ཡོང་དུས་སྐབས་ལ་ཡ་གྲུབ་དོན་སྒྲུབ་ཡ་གི་ཚད་མཐོ་ལོས་ག་འདྲ་ཡིན་མིན་དེ་འདི་ནས་གསལ་པོ་ཞིག་ཐོན་གྱི་རེད། ཚན་རིག་འདི་འདྲ་མ་རེད། ཚན་རིག་ལ་ཡ་གང་ལྟར་ཅིག་ཕྱོགས་བསྡོམས་བརྒྱབ་བྱས། གནས་སྐབས་མི་མཐུན་པ་མ་རྙེད་པ་ཡིན་ན། མི་མཐུན་པ་མ་རྙེད་པ་ཡིན་ན་ད་ག་རང་གི་དོན་མི་མཐུན་པ་དེ་བཙལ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 ་བྱས་མི་མཐུན་པ་རྩ་ནས་ད་ནི་རྙེད་མི་མཐུན་པའི་དཔེ་རྩ་ནས་མ་རྙེད་པ་ཡིན་ན་གནས་སྐབས་ཕྱོགས་བསྡོམས་བརྒྱབ་བྱས་རེ་ཞིག་ཁས་ལེན་བྱེད་ཀྱི་རེད། འདི་ཡིན་ཙང་ཁོ་ཚོ་ཚོད་དཔག་དང་དེ་འདྲའི་ཐ་སྙད་མང་པོ་བྱེད་དགོས་གནད་འགག་དེ་བ་ཐུག་གི་རེད་བ། ནང་པའི་དཔྱད་པ་བྱེད་ཡག་གི་ཐབས་ལམ་དེ་ཡང་ཁག་ཁག་རེད། དེ་ཚོ་གཅིག་འདི་གཅིག་བྱས། ད་དྲི་བ་གཉིས་པ་དེ། ད་གང་ལྟར་བློ་རིག་རང་གི་ཐོག་ནས་དཔྱད་པ་བྱེད་དགོས་ཡོད་རེད། ད་བློ་རིག་འདི་ཡང་བློ་རིག་ཙམ་མ་རེད། ད་ཡང་ནང་པའི་འགྲོ་སྟངས་འདི་བློ་རིག་བདུན་གྱི་ཐོག་ནས་བཤད་ཡོང་དུས་ག་ལ་ཡ་ཐོག་མ་སྔོན་ལ་ཡ་ཡིད་དཔྱོད་འདྲ་པོ་བྱས་ན་ད་ཚོད་དཔག་འདྲ་པོ་བྱེད་རེད་བ། ཡིད་དཔྱོད་ཀྱི་བློ་ཅིག་བཞག་དེ་དེ་ཡིན་གྱི་རེད་བསམ། ད་ཡིད་དཔྱོད་གཅིག་པོ་གིས་ཕན་ཐོགས་ཀྱི་ཡོད་མ་རེད། ཡིད་དཔྱོད་འདི་ཚད་མ་ལ་བསྒྱུར་བ་ལ་ཨ་ནི་གཏན་ཚིགས་དང་དེ་འདྲའི་གི་ཐོག་ནས་ངེས་པ་རྙེད་པ་ཅིག་དགོས་ཀྱི་རེད། ཡང་ན་གང་ལྟར་མི་མཐུན་ཕྱོགས་ལ་མེད་པའི་ངེས་པ་རྙེད་པ་ཅིག་གི་ཐོག་ནས་སྒྲུབ་དགོས་ཀྱི་ཡོད་དུས་ག་ལ། ཅིག་དཔྱད་པ་བྱེད་ཡ་ལ་ཡ་ནང་པ་རང་གིས་དཔྱད་པ་བྱེད་ཡ་ལ་ཡ་ཨ་ནི་བློའི་ཕྱོགས་ནས་དཔྱད་པ་བྱེད་ཡ་མ་གཏོགས་ཨ་ནི་ཡང་ཅིག་གཞི་དངོས་པོའི་རྣམ་གཞག་ལ་ཡ་བརྟག་དཔྱད་བྱེད་ཡ་གི་ཚད་འཇལ་ཡ་གི་འཕྲུལ་ཆས་རིགས་དེ་གི་ནང་པ་ལ་ཡོད་མ་རེད་བ། ཡོད་མ་རེད། དེ་མེད་ནའི་འགྲིག་གི་ཡོད་རེད། གང་ཟེར་ནང་པའི་དོ་སྣང་བྱས་བྱས་དཔྱད་པ་བྱེད་ཡ་གི་ནང་པ་རང་གི་ཐུན་མོང་མ་ཡིན་པའི་ཁྱད་ཆོས་སྟོན་ས་གི་རྩལ་གང་ལྟར་རྩལ་དང་མ་སོང་ནས་སྟོན་ས་གི་གཞི་མང་པོ་ཅིག་གང་ལྟར་ཉིན་རེ་ཉིན་རེ་མིག་གིས་མཐོང་བསྡད་ཡ་གི་རྣམ་གཞག་གི་སྐད་ཆ་མ་རེད་བ། ཡིན་ནའི་རྒྱ་གར་ནས་ཨ་མི་རི་ཀ་ཐག་རིང་ལོས་ག་ཚོད་ཡོད་རེད་ཟེར་བ་དེ་ཚོའི་ནང་དེ་ཚོའི་སྐད་ཆ་མ་རེད། དེ་ཚོ་ནང་པ་ལ་དེ་ཙམ་གྱི་ཞེ་དྲག་ཞེ་དྲག་དོ་སྣང་མེད་པ། ནང་པའི་ཐུན་མོང་མ་ཡིན་པའི་གི་དཔྱད་པ་བྱེད་ས་དང་ངེས་པ་རྙེད་ས་དང་རྩལ་འདོན་བྱེད་ས་གི་གཞི་དེ་གི་ཚང་མ་ཚད་མ་དང་རྣམ་དཔྱོད་དང་རིགས་པའི་ལམ་གྱི་ཐོག་ནས་འགྲོ་ཐུབ་ཀྱི་ཡོད་དུས་ག་ལ། གང་ལྟར་ནང་པས་དཔྱད་པ་བྱས་བཞག་པའི་གཞི་དེ་གི་དེ་ལ་ཡ་ཏན་ཏན་ང་ཚོས་ཡིད་ཆེས་བྱེད་ཐུབ་ཡ་ཅིག་ཡོད་རེད། གང་ཟེར་ན་དཔྱད་པའི་གང་ལྟར་གཏན་ཚིགས་ཡང་དག་ཡིན་པའི་ཚད་དེ་མཐོ་པོ་ཞེ་པོ་ཅིག་བཟོས་བཞག་ཡོད་རེད་བ། དེ་ཡང་ལྷག་པར་དུ་དཔལ་ལྡན་ཆོས་གྲགས་ཀྱི་ཐུན་མོང་མ་ཡིན་པའི་འདི་ཚུལ་གསུམ་གྱི་གང་ལྟར་ལྡོག་ཁྱབ་དང་རྗེས་ཁྱབ་གཉིས་དོན་གཅིག་གསུང་མཁན་དེ་དཔལ་ལྡན་ཆོས་གྲགས་རེད་ཤག་ཐོག་མ། རྗེས་ཁྱབ་དང་ལྡོག་ཁྱབ་དོན་གཅིག་གསུང་ཡ་དེ་གང་ལྟར་དཔལ་ལྡན་ཆོས་གྲགས་ཡིན་ཙང་དེ་མི་མཐུན་ཕྱོགས་ལ་ཡ་མེད་པར་ངེས་སྟངས་དེ་སྤྱི་ཡི་ཚུལ་གྱིས་མེད་པར་ངེས་དགོས་ཀྱི་རེད། གང་ལྟར་མི་མཐུན་ཕྱོགས་མཐའ་དག་ལ་ཡ་རེ་རེ་ནས་བཀག་གི་བསྡད་དགོས་བྱུང་ན་རྣམ་མཁྱེན་ཆགས་འགྲོ་གི་རེད། ང་ཚོ་ཐར་ལམ་གསལ་བྱེད་ནང་ཐལ་བ་སྤངས་ཡོད་པ། མི་མཐུན་ཕྱོགས་རེ་རེ་ལ་ཡ་དེ་ལས་ཡོད་མ་རེད། དེ་ལས་ཡོད་མ་རེད། དེ་ལས་ཡོད་མ་རེད་ཟེར་ཚང་མ་རེ་རེ་ནས་བཟུང་དགོས་ན་རྣམ་མཁྱེན་ཆགས་འགྲོ་གི་རེད། ཚང་མ་མི་མཐུན་ཕྱོགས་ཐམས་ཅད་ཤེས་དགོས་ཀྱི་ཡོད་རེད་པ། ད་མི་མཐུན་ཕྱོགས་མཐའ་དག་ལ་ཡ་སྐོར་སྤྱི་ཡི་ཚུལ་གྱིས་སྤྱི་ཡི་ཚུལ་དེ་ཚོ་ད་ནི་ང་ཚོས་ག་ད་ གང་ལྟར་བྱས་པ་རྟག་སྟོང་ངེས་ཡོང་དུས་ག་ལ་ཨ་ནི་གང་ལྟར་རྟག་པའི་ལྡོག་པའི་ཁྱད་པར་དུ་བྱས་པ་ཐམས་ཅད་ལ་ཡང་ཨ་ནི་སྟོང་བ་ངེས་དགོས་ཀྱི་རེད་ཟེར་གནད་འགག་དེ་ཚོ་དེ་གོ་བ་འདི་ནས་ལེན་གྱི་ཡོད་རེད་བ། གཅིག་མི་མཐུན་ཕྱོགས་ལ་མེད་པར་ངེས་ཏེ་སྤྱིའི་ཐབས་ལམ་གྱི་ཐོག་ནས། སྤྱི་འགྲོས་ཀྱི་ཐོག་ནས་ངེས་སྟངས་ཅིག་གསུང་གི་འདུག་བ། ད་དེ་ཚོ་ཡང་གནད་འགག་རེད་ཤག་ལགས་སོ། དེའི་རྗེས་ལ་ཨ་ནི་དྲ་དམངས་ནང་ལོགས་ནས་ཨ་ནི་དྲི་བ་གཏོང་གནང་གི་རེད། ཨ་ནི་སུ་དྲི་བ་བཏང་། ཨ་ནི་དགེ་བཤེས་ཐུབ་བསྟན་སྦྱིན་པ་ལགས་ལ་ཨ་ནི་ཐོག་མ་ལ་བཀྲ་ཤིས་བདེ་ལེགས་ཞུ་བ་དང་། ཨ་ནི་ངའི་དྲི་བ་དེ་ག་རེ་ཡིན་ལབ་ན། ཨ་ནི་ང་ཚོ་ད་ལྟ་སིད་གུ་རུ་ལབ་ནས་ད་ལྟ་དེ་ཕྱི་རོལ་པ་ཧིན་དུ་གི་ཅིག་འདུག་ཁོ་གིས་ག་རེ་གསུངས་འདུག་ལབ་ན། ཨ་ནི་ནང་པ་དེ་ཨ་ནི་ཧིན་དུ་ནས་བྱུང་རྒྱུ་རེད། ཨ་ནི་ཧིན་དུ་ནས་བྱུང་རྒྱུ་ཡིན་ཙང་ནང་པ་དེ་སངས་རྒྱས་ཀྱིས་ཨ་ནི་ཚན་རིག་གི་ཐོག་ནས་བཤད་བཞག་རྒྱུ་རེད་མ་གཏོགས་ཀྱི་ཧིན་དུ་དང་ཁྱད་པར་ཅང་ཡོད་མ་རེད། ཁོ་གིས་གསུང་ཡ་ལ། ཨ་ནི་ཡོང་ལ་ཡང་དེ་འདྲ་ག་ལོར་ཧིན་དུ་ནང་ཡང་ལ་ཚན་རིག་གི་ཐོག་ནས་ག་རེ་དེ་འདྲ་ཡོད་རེད། ནང་པ་དེ་ཧིན་དུ་གི་དབྱེ་བ་ཅིག་རེད་འགྲོ་གསུང་གི་འདུག་ཁོ་ཡིས། ལགས་རེད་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 ལགས་རེད། བཤད་ཡོང་དུས་སྐབས་སུ་ང་ཚོ་ཏེས་ག་ལོར་ཁྱད་པར་མེད། ཧིན་དུ་དང་གཅིག་པ་ཡིན་འགྲོ་བཟོ་བ་ལས་འདུག་ལགས་རེད་ལགས་རེད་ལགས་རེད་ལགས། ཁོ་རོ་ཅེ་ཨ་ནི། ལགས་ལགས་ཐུགས་རྗེ་ཆེ། ད་དེ་དྲི་བ་དེ་གནད་འགག་རེད། ག་ཟེར་ན་ལྷག་པར་དུ་ཅིག་གི་ད་དེ་སྔ་གང་ལྟར་ལོ་བརྒྱ་ཕྲག་མང་པོའི་རིང་ག་ལ་ཡང་ནང་པ་རྒྱ་གར་ནས་ཉམས་བྱས་ཕྱི་ལོགས་ཕྱིན་པ་རེད། ལྷག་པར་ད་ལྟ་ཁ་ཆེའི་ད་ལྟ་ཏུར་ཀུ་ཤར་ཏུར་ཀུ་ཏུ་རུ་ཀའི་གང་ལྟར་གནོད་པ་མང་པོ་སྐྱེལ་བྱས་གང་ལྟར་དགོན་སྡེ་ཆེ་ཁག་དེ་གའི་དེ་བཅོམ་གཅིག་བྱས་ནས་གང་ལྟར་དུས་རབས་13་ནང་ལོགས་ལ་ཡ་ད་ནཱ་ལེནྡྲ་མཐའ་མ་དེ་མེད་པ་བཅོམ་པ་རེད། ནཱ་ལེནྡྲ་མཐའ་མ་བཅོམ་པའི་སྐབས་ལ་ཡ་དེའི་གཡས་གཡོན་གྱི་དངོས་མཐོང་གི་ཉམས་མྱོང་གི་རྣམ་གཞག་དེ་གའི་དེ་ཆག་ལོག་ཚར་བའི་རྣམ་ཐར་ནང་ཡོད་རེད། ཆག་ལོག་ཚར་བ་དེ་དུས་ནཱ་ལེནྡྲ་མཇལ་ཁ་ཕེབས་དུས་ད་ནཱ་ལེནྡྲ་སྔས་མ་ཡིན་ན་ད་དགེ་འདུན་པ་མཁས་པ་སྟོང་ཕྲག་མང་པོ་ཡོད་རེད། དེ་དུས་70་ཐོན་ནང་ཕྱིན་པ་དེ་མི་འདུག་བ། ཨ་ནི་དགོན་པ་མང་པོ་ཅིག་བཤིག་ཚར་བ་བྱས། ཨ་ནི་གནས་བརྟན་པ་བགྲེས་པ་ར་ཧུ་ལ། དགུང་ལོ་92་རེད། 91་རེད་ཅིག་ཕེབས་པ་ཅིག་བྱས་བྱས་ཁོ་རང་མ་གཏོགས་མེད་པ་བྱས། དེ་ནས་ཏུ་རུ་ཀའི་དམག་ཡོང་གི་ཡོད་རེད་ལབ་དུས་སྐབས་ཚང་མ་བྲོས་བྱས་ཕྱིན་བྱས། ཨ་ནི་ར་ཧུ་ལ་གཅིག་པོ་ལས་ཨ་ནི་ཆག་ལོག་ཚར་བ། ད་ནི་བླ་མ་བློས་བཏང་མ་ཐུབ་པ་ཅིག་བསྡད་ནས་ཨ་ནི་ར་ཧུ་ལ་གིས་ཆག་ལོག་ཚར་བ་ལ་ད་ཁྱེད་རང་ཕྱི་ལོགས་ནས་ཡོང་མཁན་མི་ཅིག་དེ་ཤི་ག་ཡོང་བྱས་ཆོ་ག་རེ་ཡོད་རེད། ང་རྒན་གོག་དེ་བཞག་ཤོག་ཟེར་བྱས། དུས་ཚོད་གནས་ཚུལ་དེ་གི་ཆག་ལོག་ཚར་བའི་རྣམ་ཐར་ནང་ཐོན་གི་འདུག་དུས་གང་ལྟར་དུས་རབས་13་པའི་འགོ་སྟོད་དུ་བ་རེད། ཨ་ནི་གང་ལྟར་མཐའ་མ་གང་ལྟར་ནཱ་ལེནྡྲ་མེད་པ་ཆགས་པ་རེད། ཨོ་ཏནྟ་པུ་རི་མེད་པ་ཆགས་པ་རེད། བི་ཀྲ་མ་ལ་ཤི་ལ་མེད་པ་ཆགས་པ་དེ་འདྲའི་གི་ཐོག་ནས་ཨ་ནི་རིམ་པས་ལོ་བརྒྱ་ཕྲག་ཁ་ཤས་ནང་ལོགས་ནས་ནང་པ་རྒྱ་གར་ནང་ལ་རྩ་བ་ནས་མེད་པ་ཆགས་པ་རེད། ད་ད་ལྟ་ང་ཚོ་བོད་པ་ཚོ་བཙན་བྱོལ་བ་མང་པོ་ཅིག་རྒྱ་གར་ལ་སླེབས། ཨ་ནི་རྒྱ་གར་ནང་ཁུལ་ལ་ཡང་གཞི་ནས་གང་ལྟར་དེ་དུས་རབས་20་པའི་འགོ་སྟོད་དུ་བ་ལ་ཡ་ནང་པ་གསར་བཟོ་བྱེད་ཡག་གི་དེ་འདྲའི་གི་ཐོག་ནས་ཐབས་ལམ་བྱུང་བྱས་ནང་པ་ག་ལ་གང་འཚམ་ཡོད་རེད། དེ་ཡིན་དུས་ད་ཅིག་རྒྱ་གར་ནང་ལོགས་ལ་ཡ་ཆོས་བརྒྱུད་ཆེ་ཤོས་དེ་ནི་ཧིན་དུ་ཆོས་བརྒྱུད་རེད། ད་ནང་པ་དང་ཧིན་དུ་བར་དུ་འབྲེལ་བ་དང་དེ་ཚོའི་ཐོག་ལ་ཡ་ཏོག་ཙམ་དོ་སྣང་བྱེད་དགོས་ཡ་དེ་གནད་འགག་ཆགས་བསྡད་ཡོད་རེད། ཁྱེད་རང་བཀའ་འདྲི་གནང་པ་དེ་ཡག་པོ་རེད། ངས་དེ་དགའ་པོ་བྱུང་། ད་འདི་ཤེས་དགོས་རྒྱུ་མཚན་ཅིག་གནད་འགག་ཅིག་ག་པར་ཐུག་གི་ཡོད་རེད་ལབ་ན། ཕྱོགས་གཅིག་ནས་ད་ལྟ་ཧིན་དུ་ཨི་ཛམ་ཟེར་ཏེ་ཧིན་དུ་གི་ཐ་སྙད་སྦྱོར་བ་དེ་ཐ་སྙད་དེ་གསར་པ་རེད་ད། ཐ་སྙད་དེ་དུས་རབས་18་པའི་ནང་དུ་བ་ལ་ཡ། 19འི་ནང་དུ་བ་ལ་ཡ། ཨིན་ཇིས་བཟོས་རྒྱུ་ཐ་སྙད་རེད། དེ་སྔ་དཔེ་ཆ་རྙིང་པ་དེ་ཚོ་མཇལ་ཁ་ཕྱིན་པ་ཡིན་ན་དཔེ་ཆ་རྙིང་པ་སང་ལེགས་སྦྱར་གྱི་དཔེ་ཆ་རྙིང་པ་དེ་ཚོ་ནང་ལོགས་ལ་ཡ་ཧིན་དུ་ཛམ་ཟེར་ཐ་སྙད་དེ་ཡོད་མ་རེད། དེ་སྔ་མི་མང་ས་ཀ་དང་དེ་ད་གྲངས་ཅན་པ་ད་སྔ་མ་ནས་མེད་པ་ཆགས་པ་རེད། གྲངས་ཅན་གྱི་ལྟ་བ་དེ་ད་ལྟ་ང་ཚོས་ཁས་ལེན་ཡག་གི་ཧིན་དུ་གི་ཆོས་བརྒྱུད་ཚང་མ་ནང་ལ་ཤུགས་རྐྱེན་ཆེན་པོ་ཞེ་པོ་ཅིག་ཡོད་རེད། རྩ་བའི་ལྟ་གྲུབ་སྒང་སླེབས་ཡོང་དུས་སྐབས་གྲངས་ཅན་དཔེ་ཉེ་པོ་རེད། ད་དེ་ནང་ལོགས་ད་ལྟ་ཁྱབ་ཆེ་ཤོས་དེ་ལ་ཡ་དེང་སང་རིག་བྱེད་གསང་བདག་སྨྲ་བ་རེད། Advaita Vedanta། རིག་བྱེད་ཐ་མ་དེ་ལ་ཡ་གཉིས་བྱས་བྱས། Advaita Vedanta དེ་གསང་བདག་སྨྲ་བ་དེ་དེང་སང་ཁྱབ་ཆེ་ཤོས་དེ་རེད། ད་ལྟ་ཤང་ཀར་ཨ་ཅཱརྱ་དང་གོ་ཌ་པཱ་ད་དང་ཁོ་ཚོའི་ཐབས་ལམ་རེད། ད་ལྟ་ཤང་ཀར་ཨ་ཅཱརྱ་ཟེར་ལབ་དུས་སྐབས་ལ་ཕལ་ཆེར་དཔལ་ལྡན་ཆོས་གྲགས་དང་སྐུ་དུས་མཉམ་པོ་མཉམ་པོ་རེད། དུས་རབས་བདུན་པ་བརྒྱད་པ་དུ་བ། དེ་སྔ་ད་ལྟ་ཧིན་དུ་ཟེར་ཐ་སྙད་གཅིག་དེ་སྤྱི་ལ་ཁྱབ་པའི་ཐ་སྙད་ཅིག་ཡོད་མ་རེད། དེ་ཅི་གནད་འགག་རེད་ད། ཧིན་དུ་ཨི་ཛམ་ཧིན་དུ་ཨི་ཛམ་ཟེར་དེ་ཕྱིས་སུ་ཨིན་ཇིའི་སྐབས་ནས་དར་ཡོད་རེད། ད་ཁྱད་པར་ཅིག་ག་རེ་ཡོད་རེད་ཟེར་ན། རིག་བྱེད་ཚད་མ་འདོད་པ་དང་མི་འདོད་པའི་ལུགས་སྡེ་ཚན་གཉིས་ཕྱེ་ན་འགྲིག་གི་ཡོད་རེད། རྒྱ་གར་ཆོས་བརྒྱུད་ནང་ལོགས་ལ་ཡང་ ད་ཁ་ཆེ་དང་ཡེ་ཤུ་དེ་གྱད་དེ་ཕྱི་ལོགས་ནས་ཡོང་རྒྱུ་རེད། ད་ང་ཚོ་གནད་འགག་སྐད་བཤད་མ་དགོས་བྱས། ད་རྒྱ་གར་ཆོས་བརྒྱུད་རྒྱ་གར་རང་གི་ཆོས་བརྒྱུད་ནང་ལོགས་ལ་ཡ། རིག་བྱེད་ཚད་མ་འདོད་པའི་ལུགས་གཅིག་དང་རིག་བྱེད་ཚད་མ་མི་འདོད་པའི་ལུགས་གཅིག་གཉིས་ཕྱེ། ད་རིག་བྱེད་ཚད་མ་འདོད་པ་དེ་ནང་ལོགས་ལ་ཡ། མི་འདོད་པ་ནང་ལོགས་ལ་ཡ་ཨ་ནི། ཇེན་དང་རྒྱང་འཕེན་པ་དང་ནང་པ་གསུམ་རེད། དེ་གསུམ་ལ་ཡ། རིག་བྱེད་ཚད་མ་འདོད་མཁན་གྱི་ལྟ་གྲུབ་ཚོ་གིས། མེད་པར་སྨྲ་བ་ཟེར་ལབ་དགོས་རེད། ཆད་ལྟ་བ་ཟེར་ལབ་དགོས་རེད། ཆད་ལྟ་བ་ནང་ལོགས་ནས་སྡུག་ཤོས་དེ་རྒྱང་འཕེན་པ་བརྩི། དེ་ལས་ཏོག་ཙམ་དྲག་ག་དེ་ནང་པ་བརྩི། དེ་ལས་ཏོག་ཙམ་དྲག་ག་དེ་གཅེར་བུ་བ་བརྩི་དགོས་རེད། ད་སྡུག་ཤོས་རྒྱང་འཕེན་པ་བརྩི་དགོས་གང་ཡིན་ཟེར་ན་རྒྱང་འཕེན་པས་སྐྱེ་བ་སྔ་ཕྱི་ཁས་ལེན་གྱི་ཡོད་མ་རེད་བ། འཇིག་རྟེན་བྱེད་པ་པོ་དཀོན་མཆོག་ཁས་ལེན་གྱི་ཡོད་མ་རེད། ནང་པས་སྐྱེ་བ་སྔ་ཕྱི་ཁས་ལེན་གྱི་ཡོད་རེད་དེ་འཇིག་རྟེན་བྱེད་པ་པོ་དཀོན་མཆོག་དང་བདག་ཁས་ལེན་གྱི་ཡོད་མ་རེད། དེ་ཏོག་ཙམ་དྲག་ག་དེ་བྱས། ད་དེ་ལས་ཏོག་ཙམ་དྲག་ག་དེ་གཅེར་བུ་བ་རེད། གཅེར་བུ་བ་གིས་འཇིག་རྟེན་བྱེད་པ་པོ་ཁས་ལེན་གྱི་ཡོད་མ་རེད། རིག་བྱེད་ཚད་མ་ཁས་ལེན་གྱི་ཡོད་མ་རེད། འཇིག་རྟེན་ཁས་ལེན་གྱི་ཡོད་མ་རེད་དེ་ཡིན་ནའི་བདག་ཁས་ལེན་གྱི་ཡོད་རེད་བ། དེ་ཙང་གཅེར་བུ་བ་ནང་པ་ལས་ཏོག་ཙམ་དྲག་ག་བརྩི་དགོས་རེད། ད་དེ་བརྩིས་བྱས་ཨ་ནི་གང་ལྟར་ཡིན་གང་ཡིན་ནའི་མེད་ནའི་བཅོམ་ལྡན་འདས་ཕེབས་ནས་ནང་པ་ཁྱབ་ཆེན་པོ་བྱས་ནང་པའི་ལྟ་གྲུབ་ཀྱི་ཐོག་ནས་ད་ལྟ་འཇིག་རྟེན་རིག་བྱེད་ཚད་མ་སྨྲ་བའི་ལྟ་གྲུབ་ཚོ་ལ་ཡང་ཤུགས་རྐྱེན་ཞེ་པོ་ཞིག་ཐེབས་པ་ཡིན་ཙང་། ཨ་ནི་ནང་པ་དེ་གང་ལྟར་རིག་བྱེད་ཚད་མ་སྨྲ་བའི་གི་ཕྱི་རོལ་པའི་གི་ཁོངས་གཏོགས་རེད་ཟེར་གི་བསམ་ཚུལ་ཅིག་སྔ་ཙམ་ནས་བྱུང་ཡོད་རེད། དཔེར་ན་ཆ་བཞག་པ་ན་ཁྱབ་འཇུག་གི་འཇུག་པ་10། བིཤ་ནུ་གི་འཇུག་པ་ཨ་བ་ཏར། ཁྱབ་འཇུག་གི་འཇུག་པ་10་ནང་ལོགས་ནས་འཇུག་པ་དགུ་པ་དེ་བཅོམ་ལྡན་འདས་རེད། ཕལ་ཆེར་དགུ་པ་ཡིན་པ་ཡོད། དགུ་པ་དེ་བཅོམ་ལྡན་འདས་བྱས་བྱས། ཨ་ནི་ད་ལྟ་འདི་ཁྱབ་འཇུག་གི་འཇུག་པ་10་ཡི་རྣམ་གཞག་དེ་དུས་འཁོར་ནང་ལས་ཐོན་གྱི་འདུག་ཨ། ཨ་ནི་ཁྱབ་འཇུག་གི་འཇུག་པ་10་པའི་དགུ་པ་དེ་འདི་བྱས། ཨ་ནི་ག་རེ་ལབ་རེད་ཟེར་ལབ་ན་ཁོ་ཚོས་ག་རེ་བཤད་ཀྱི་ཡོད་རེད་ཟེར་ལབ་ན། ཨ་ནི་སྐབས་གཅིག་ལ་ཡ་འཛམ་བུ་གླིང་ནང་ལོགས་ལ་ཡ་ཨ་ནི་རྟོག་གེའི་རིག་པ་བཀོད་ནས་ཨ་ནི་རིག་བྱེད་ལ་ཡ་རིག་བྱེད་ཚད་མ་ཡིན་མ་ཡིན་ལ་དཔྱད་པ་བྱེད་མཁན་དང་། རིག་བྱེད་ལ་ཡ་ཨ་ནི་གནོད་བྱེད་བཀོད་མཁན་གྱི་རྟོག་གེ་བ་མང་པོ་ཞེ་པོ་བྱུང་། ཨ་ནི་རྟོག་གེའི་རིག་པའི་གི་ཨ་ནི་གང་ལྟར་ཁ་གཏད་བཅག་མཁན་གྱི་ཆེད་དུ་ཨ་ནི་དབང་ཁྱབ་འཇུག་ཨ་ནི་སྤྲུལ་པ་བཅོམ་ལྡན་འདས་འཛམ་བུ་གླིང་ལ་ཕེབས། དེ་ཙང་བཅོམ་ལྡན་འདས་ཀྱིས་ཨ་ནི་རིག་པའི་ལམ་ནས་ཨ་ནི་ཐར་ལམ་འཚོལ་ཡག་གི་ཐབས་ལམ་སྒྲུབ་ཡག་གི་ཐབས་ཤེས་དེ་རྣམ་གཞག་དེ་སྟོན་པ་རེད། དེ་ཡིན་ཙང་དེ་འདྲའི་ཆ་ནས་ཁོ་ཚོས་ནང་པ་ཧིན་དུ་གི་ཆ་ཤས་རེད་ཟེར་དགོས་ཡ་དེ་བཅོམ་ལྡན་འདས་ཁྱབ་འཇུག་གི་འཇུག་པ་རེད། དེ་ཡིན་ཙང་མཐར་ཐུག་ནང་པ་ཧིན་དུ་ཁོངས་གཏོགས་རེད་ཟེར་ལབ་དགོས་གནད་འགག་དེ་བསམ་བློ་དེ་བཏང་གི་ཡོད་རེད་ད། བསམ་བློ་དེ་བཏང་གི་ཡོད་རེད། དེ་ཡིན་ཙང་དེ་ང་རང་ཚོ་རྒྱུས་ཡོད་ན་ཡག་པོ་ཡོད་རེད། དེ་ཁྱབ་འཇུག་གི་སྔོན་རབས་ནང་ལོགས་ལ་ཡ། ཨ་བ་ད་འདི་པུ་ར་ཎ་ཟེར་འདུག་བ། པུ་ར་ཎ་ནང་ལོགས་ལ་ཡ་ཨ་ནི་ཁྱབ་འཇུག་གི་འཇུག་པ་10་བཤད་པའི་འཇུག་པ་དགུ་པ་དེ་ཨ་ནི་དེ་བཅོམ་ལྡན་འདས་རེད། བུདྡྷ་རེད། ད་ཁྱེད་རང་ཚོ་དོ་སྣང་ཡོད་ན་མ་གཏོགས་གཞན་ད་ཕྱི་རོལ་པའི་ལྷ་ཁང་འདི་ཚོ་ཁྱབ་འཇུག་ལྷ་ཁང་འདི་ཚོ་ཕྱིན་པ་ཡིན་ན་ད་ནི་འདི་མའི་སོར་གྱི་ཕྱི་ལོགས་དེ་ཤོ་མ་ནཱ་ཐ་པུར་དེ་ཁྱབ་འཇུག་གི་ལྷ་ཁང་བསམ་གྱིས་མི་ཁྱབ་པ་ཅིག་ཡོད་རེད། རྡོ་གི་ཧ་ལས་པ་ཅིག་ཡོད་རེད། ད་དཔེ་དཀྱིལ་འཁོར་བློས་བསླངས་བཞག་པ་ནང་བཞིན་ཅིག་དེ་ཚོའི་མཇལ་ཁ་ཕྱིན་པ་ཡིན་ན་ཁྱབ་འཇུག་གི་འཇུག་པ་10་གི་རི་མོ་དེ་ཚོ་རྡོ་ལ་བརྐོས་བཞག་ཡོད་རེད། གཅིག་བཅོམ་ལྡན་འདས་རེད། དགུ་པ་དེ། དེ་ཙང་ད་ལྟ་ཧིན་དུ་ཚོ་གི་ནང་པ་ཧིན་དུ་ཁོངས་གཏོགས་རེད་ཟེར་བའི་བསམ་སྟངས་ས་དེ་བ་བཏང་གི་ཡོད་རེད་ད། ད་དེ་ཚོ་རྒྱུས་ཡོད་ན་ཡག་པོ་རེད། གཞན་ནང་པ་ཧིན་དུ་ཁོངས་གཏོགས་རེད་ཟེར་ལབ་ན་སྣང་བ་མི་འགྲོ་གི་ཟེར་བ། མི་གཅིག་སྐྱེ་བ་སྔ་ཕྱི་དང་ལས་རྒྱུ་འབྲས་དང་འདི་འདྲའི་གི་ཐོག་ནས་ལྟ་ཕྱོགས་མཐུན་པ་ནི་མང་པོ་ཡོད་རེད། མ་གཏོགས་གང་ལྟར་དེ་སྔ་རྒྱ་གར་རང་གི་ཆ་བཞག་པ་ཡིན་ན་ལྟ་གྲུབ་ལྷག་པར་དུ་ལྟ་གྲུབ་ཀྱི་ཐོག་ནས་ཆ་བཞག་པ་ཡིན་ན་ནང་པ་དང་ནང་པ་ལ་ཡ་ཨ་ནཱ་ཏ་མ་ཝཱ་དིན་བདག་མེད་པར་སྨྲ་བ་ལབ་བྱས་པའི་ནང་པ་དཔེ་ཁག་ཁག་བརྩི་གི་འདུག་བ། ཨ་ནི་དེ་རྒྱ་གར་དང་མུ་སྟེགས་པའི་མཁས་པ་ཁོ་རང་ཚོས་རྩོམ་བཞག་པའི་གྲུབ་མཐའི་རྣམ་གཞག་དེ་འདྲ་ཡོད་རེད། དཔེར་ན་དུས་རབས་14་པའི་ནང་བརྩམས་བཞག་པའི་གང་ལྟར་ས་དྷརྨ་ཅིག་ཅིག་ཟེར་ཅིག་སརྦ་དར་ཤ་ན་སམ་ག་ར་ཧ་གྲུབ་མཐའ་ཐམས་ཅད་བསྡུས་པ་ཟེར་ཅིག་ཡོད་རེད། གྲུབ་མཐའ་ཐམས་ཅད་བསྡུས་པ་ཟེར་དེ་ནང་ལོགས་ལ་ཡ་ཨ་ནི་ཤྲཱ་དར་ཤ་ན་ཟེར་ལབ་བྱས་རིག་བྱེད་ཚད་མ་འདོད་པའི་གྲུབ་མཐའ་ང་ཚོས་རྟོག་གེ་སྡེ་ལྔ་ཟེར་ལབ་ཀྱི་རེད། ད་ཁོ་ཚོས་དྲུག་ལབ་ཀྱི་འདུག་དྲུག་ལབ་ན་གཅིག་ཏུ་སྣོན་པའི་དེ་རྣལ་འབྱོར་ཟེར་དེ། རྣལ་འབྱོར་གྱི་གྲུབ་མཐའ་དེ་རྒྱབ་བཞག་འདུག་ཡོ་ག་སུ་ཏྲ་དེ་རྒྱབ། ཨ་ནི་ནང་པ་དེ་ཨ་ནི་ཨཱཏྨ་ཝཱ་དིན་ཟེར་བྱས་ནས་མེད་པར་སྨྲ་བ་ཟེར་བདག་མེད་པར་སྨྲ་བ་ཟེར་བྱས་དཔེ་ཁག་ཁག་བརྩིས་བཞག་འདུག་བ། དེ་ཙང་ནང་པ་ལྟ་གྲུབ་ཀྱི་ཆ་ནས་ཕྱི་རོལ་པ་དང་ཁག་ཁག་ཡིན་པ་དེ་ད་སྔ་ས་ས་ནས་གང་ལྟར་རྒྱ་གར་ནང་ལོགས་ལ་ཡོངས་སུ་གྲགས་པ་རེད། ལྟ་གྲུབ་ཀྱི་ཐོག་ནས་གྲགས་པ་རེད། ད་ནང་པ་ཕྱི་རོལ་པའི་ཁོངས་གཏོགས་རེད་ཟེར་དགོས་དེ་ཡང་ཁོ་ཁྱབ་འཇུག་གི་འཇུག་པ་10་དང་དེ་ཚོ་ཚོ་ལ་བསམ་བཏང་གི་ཡོད་རེད། ད་དེ་ཚོ་ཤེས་ན་ཡག་པོ་ཡོད་རེད། ལགས་སོ། ཨ་ནི་དགེ་བཤེས་ཐུབ་བསྟན་འཇིགས་པ་ལ་ང་དྲི་བ་ཅིག་བཏང་ཆོག་བྱས། ཨ་ནི་ངའི་མིང་ཨ་ནི་མངའ་རིས་གྲགས་པ་བཤེས་གཉེན་ཡིན། ངེད་ཀྱི་དྲི་བ་དེ་ཨ་ནི་དགེ་བཤེས་ལགས་ཀྱིས་དེང་སང་ག་པར་ཕེབས་པ་ཡིན་ན་ད་བསླབ་པ་སློབ་གཉེར་བྱེད་དགོས་རེད་ཞུ་གསུང་གི་འདུག་ཨ་ནི་བསླབ་པ་སློབ་གཉེར་བྱེད་དགོས་དེ་སྤྱིར་བཏང་བསླབ་པ་སློབ་གཉེར་བྱེད་དགོས་དེ་གལ་ཆེན་པོ་རེད། ད་འདི་དང་འབྲེལ་བའི་ངས་དྲི་བ་ཞིག་ཞུ་ཡ་ཡོད། ལགས་སོ་ལགས་སོ། ཨ་ནི་བཅོམ་ལྡན་འདས་ཀྱིས་ཏིང་ངེ་འཛིན་རྒྱལ་པོ་མདོ་ནང་འདི་འདྲ་གསུངས་དང་། དཔེར་ན་རྩ་བ་འདྲ་སྐྱོར་བས་ན། ཐོས་པ་རྒྱ་ཆེན་ཚུལ་ཁྲིམས་མ་བསྲུངས་ན། ཚུལ་ཁྲིམས་འཆལ་བས་ངན་འགྲོར་བདེ་འགྲོ་ལ། ཐོས་པ་མང་པོ་དེ་ལ་སྐྱབས་མི་ནུས་གསུངས་འདུག་ད་དེ་ལ་དཔེ་དེ་ལ་གཉིས་བཤད་འདུག་གལ་སྲིད་ཁྱོད་རང་ལ་སློབ་སྦྱོང་མེད་ན་ཡིན་ན་ཨ་ནི་སྡོམ་པ་དེ་གཙང་མ་ཡོད་ན་དེ་ཡག་གི་རེད། ད་སྡོམ་པ་གཙང་མ་ཡོད་པའི་སྒང་ནས་ཨ་ནི་ཁྱོད་རང་གིས་ཨ་ནི་བསླབ་པ་སློབ་གཉེར་དེ་ཡག་པོ་ཡོད་ན་ད་དེ་རྩེ་གྲ་རེད་གསུངས་འདུག་བཅོམ་ལྡན་འདས་ཀྱིས་ཏིང་ངེ་འཛིན་རྒྱལ་པོའི་མདོ་སྐབས་དེ་འདྲ་གསུངས་འདུག་ད་འདི་ཡང་དཔེར་ན་ང་ཚོ་སྡོམ་པ་དེ་གཙང་མ་སྲུང་དགོས་ལ། ཨ་ནི་དབང་པོ་ཤེས་བཞིན་བསྡམ་དགོས་འདུག་པས། རེད་རེད་རེད་རེད། དབང་པོ་བསྡམ་དགོས་འདུག་ད་དབང་པོ་བསྡམ་དགོས་ལ་ཡང་ཟས་ཀྱི་པའི་ཚད་དེ་ཁ་ལག་འགྲོ་ནི་པའི་ཟས་དེ་ཚོ་ད་ཚད་ཀྱི་དགོས་འདུག་ཁོ་རང་ལ། རེད་རེད་རེད་རེད། དེ་རེད་རེད། དེ་གཉིས་ཇོ་ཟུར་དང་པོ་བྱེད་རོགས། ཨ་ནི་སྤྱིར་བཏང་ནས་ང་ཚོ་ད་བསླབ་པ་སློབ་གཉེར་བྱེད་པོ། བསླབ་པ་སློབ་གཉེར་བྱེད་ཐབས་པོ་ར་ད་དགེ་བའི་བཤེས་གཉེན་ཟེར་འགྲོ་དགོས་ར། དགེ་བའི་བཤེས་གཉེན་བསྟེན་དགོས་ར། ད་སྤྱིར་བཏང་དགེ་བའི་བཤེས་གཉེན་ལ་དད་པ་དགོས་རེད་ཟེར། དད་པ་དང་ཡིད་ཆེས་ཙམ་གཅིག་པུ་བྱས་དེ་རེད། དཔེར་ན། མདོ་སྡེ་ས་བཅུ་པའི་སྐབས་སུ་འདི་འདྲ་གསུངས་དང་། བཅོམ་ལྡན་འདས་ཀྱིས་དད་པ་མེད་པའི་མི་རྣམས་ལ། དཀར་པོའི་ཆོས་རྣམས་མི་སྐྱེ་སྟེ། ས་བོན་མེ་ཡིས་ཚིག་པ་ལ། མྱུ་གུ་སྔོན་པོ་ཇི་བཞིན་ནོ་གསུངས་འདུག་ད་ས་བོན་དེ་ཚིག་ཚར་ན་ད་མྱུ་གུ་ག་པར་སྐྱེ་སྲིད་ཀྱི་རོ། ཡེ་ཤེས་ལགས། སྐྱེ་ཡ་ཡོད་མ་རོ། ད་བྱས་ག་ནང་བཞིན་ང་ཚོ་ལ་ཨ་ནི་ང་ཚོ་རྒྱུད་ལ་སྤྱིར་བཏང་ད་དད་པ་དེ་ཡོད་ན་ང་ཚོ་རྒྱུད་ལ་དེ་སློབ་སྦྱོང་འགྲོ། དད་པ་ཡོད་ཙམ་གྱིས་སློབ་སྦྱོང་དེ་དགེ་བའི་བཤེས་གཉེན་ཡོན་ཏན་ང་ཚོ་རྒྱུད་ལ་སྐྱེ་ཡ་ཡོད་རེད་ཡོད་མ་རེད། འོ་དེ་ཞུ་ཆོག་ཅེས། ལགས་ལགས་ལགས། དྲི་བ་གཉིས་བྱུང་འདུག་གྲགས་པ་བཤེས་གཉེན་རེད་རེད་བཞག་ད་ལྟ་འདི་དྲི་བ་དང་པོ་འདི། འདི་ཡང་བསམ་བློ་བཏང་སྟངས་ལ་ཡང་ཁྱད་པར་འགྲོ་གི་རེད་ད། སྒེར་གྱི་ཆ་ནས་རོ། སོ་སོ་སྒེར་གྱི་ཐར་པ་དོན་གཉེར་གྱི་སྐྱེས་བུ་ཅིག་རྣམ་གྲོལ་དོན་དུ་གཉེར་བའི་ཐོག་ནས་རྣམ་གྲོལ་ལམ་འཚོལ་སྟངས་ཀྱི་ཐབས་ལམ་ཅིག་ཡོད་རེད་བ། རེད་བ། ད་དེ་ཡང་མི་སྒེར་གྱི་སྐད་ཆ་རེད་བ། ད་ད་ལྟ་གདན་སའི་སློབ་གཉེར་བ་ཚོ་གི་སྒྲིག་འཛུགས་ཀྱི་ཐོག་ནས་ནཱ་ལེནྡྲའི་ལྟ་གྲུབ་དང་དེ་མིན་གྱི་JFC་གི་གསུང་དང་ཚུལ་མང་པོ་ཅིག་བདག་པོ་རྒྱག་མཁན་དེ་མ་སོང་ནས་ང་རང་ཚོ་ཡིན་པའི་སྐད་ཆ་རེད་བ། ད་དེ་ཡང་སྤྱི་ཚོགས་ཀྱི་སྒྲིག་འཛུགས་ཀྱི་ཐོག་ནས་ང་ཚོ་སློབ་གཉེར་བ་ཡིན་པ་ཅིག་དང་སློབ་གཉེར་གྱི་སྡེ་ཚན་གཅིག་གི་ཐོག་ནས་འགན་ལེན་ག་རེ་ཡོད་མ་ཡོད་དེ་གཉིས་ཁྱད་པར་ཕྱེ་དགོས་འདུག་ད། མི་སྒེར་གྱི་གང་ལྟར་མི་སྒེར་པ་གཅིག་གིས་ཐར་ལམ་འཚོལ་བ་དང་། ཨ་ནི་ཅིག་ལམ་གྱི་རྟོགས་པ་རྒྱུད་ལ་སྐྱེ་ཡ་ལ་ཡ་ཐོས་པ་རྒྱ་ཆེན་པོ་བྱེད་དགོས་རེད་ཟེར་ལབ་ངས་ལབ་ཀྱི་མེད་ད། རེད་བ། དེ་ཡང་མཐའ་གཅིག་ཏུ་དགོས་ཡ་ཁྱབ་པ་ཡོད་མ་རེད། དེ་ཁོ་ཡང་ཅིག་ད་ཡིན་ནའི་སྒེར་གྱི་ཉམས་ལེན་བྱེད་མཁན་ཅིག་གི་ངོས་ནས་བལྟས་པ་ཡིན་ན་ཕྱི་ཙམ་གྱི་ཐོས་པ་རྒྱ་ཆེ་བ་ནི་དེའི་ཚོད་ཀྱིས་གང་ལྟར་ཉམས་ལེན་བྱེད་པའི་སྐབས་ལ་ཡ་རིག་པའི་རྣམ་གྲངས་ཡིན་ནའི་འདྲ་འདུག་གང་ལྟར་ཤུགས་རྐྱེན་ཐེབས་ཆེ་གི་རེད། ར་ཐོས་པ་ཞེ་དྲག་མེད་ན་ད་ནི་ས་པཎ་གྱིས་ཐོས་པ་མེད་པའི་སྒོམ་པ་དེ་ལག་རྡུམ་བྲག་ལ་འཛེགས་པ་བཞིན་གསུང་ཡས་དེ། ཐོས་པ་རྩ་ནས་མ་བྱས་པའི་མི་གཅིག་གིས་སྒོམ་རྒྱག་གར་ཕྱིན་པས་ནས་མཛུབ་གུ་མེད་མཁན་གཅིག་གིས་བྲག་འཛེག་གར་འགྲོ་བ་ནང་བཞིན་ལ་ཤུགས་རྐྱེན་ཞེ་དྲག་ཐེབས་ཡོད་མ་རེད་བ། དེ་ནང་བཞིན་ད་ལྟ་རྗེ་རིན་པོ་ཆེ་གིས་ལམ་རིམ་ཆེན་མོ་ནང་ལོགས་ལ་ཡ། ལྷག་མཐོང་ཆེན་མོའི་སྐབས་དུ་བ་དང་དུ་བ་གསུངས་ཡོང་དུས་སྐབས་ལ་ཡ་ཨ་ནི་བློ་འགྱུར་བ་འགྲོ་སྟངས་དེ། གསུངས་ཡོང་དུས་སྐབས་ལ་ཡ་བློ་འགྱུར་བ་འགྲོ་སྟངས་དེ་ངེས་ཤེས། ངེས་ཤེས་བརྟན་པའི་ཐོག་ནས་འགྲོ་གི་ཡོད་རེད། ངེས་པ་ཇི་ཙམ་བརྟན་པ་དང་། ཨ་ནི་ཇི་ཙམ་གསལ་བ་དེའི་ཚོད་ཀྱིས་ཨ་ནི་བློ་ལ་འགྱུར་བ་འགྲོ་ཡས་ཀྱི་ནུས་པ་ཤུགས་ཆེན་པོ་ཡོང་གི་འདུག་ཨ་ནི་ངེས་ཤེས་བརྟན་པོ་ཡོང་ཡས་ལ་ཡ། ཨ་ནི་བློ་སྦྱངས་བྱས་ཕྱོགས་མང་པོ་བཅོས་ནས་ཨ་ནི་རྒྱུ་མཚན་མཐོང་བའི་གི་གང་ལྟར་ངེས་པ་རྙེད་པ་ཞིག་དགོས་ཀྱི་ཡོད་རེད་གསུངས་འདུག་བ། དེ་ཚོ་དེ་ཡང་གནད་འགག་རེད་ཤག་ཁོ་གཅིག་བློ་ལ་ཡ་གཡོ་འགུལ་ཐེབས་ཡས་དེ། གཡོ་འགུལ་གཏིང་ཟབ་པོ་ཐེབས་པ་ལ་རྩ་བའི་བསམ་བློ་བཏང་སྟངས་ལ་ཡ་འགྱུར་བ་བཏང་དགོས་རེད། དཔེར་ན་ང་ཚོ་སྟོང་ཉིད་སྒོམ་མཁན་ཚོ་གང་ལྟར་ཅིག་དགག་བྱ་ངོས་འཛིན་ལ་ཡ་ཞེ་པོ་ཅིག་གནད་འགག་བརྩི་དགོས་ཡས་དེ། དགག་བྱ་ངོས་འཛིན་གནད་འབིགས་པོ་མ་བྱུང་པ་ཡིན་ན་ང་ཚོས་རང་ཆས་སུ་བདེན་འཛིན་ལྷན་སྐྱེས་ཀྱི་ཕྱི་ནང་གི་ཆོས་དེ་ཚོ་དེ་བདེན་པར་གྲུབ་པ་ག་འདྲས་འཛིན་གྱི་ཡོད་མེད་ཁོ་རང་ཉིད་ལ་མགོ་འཁོར་ཚུད་ཀྱི་མ་རེད་བ། རེད་བ། ཁོ་ཅིག་བདེན་པར་མེད་དེ་རྟེན་འབྲེལ་ཡིན་པའི་ཕྱིར་འཛུམ་བདེ་པོ་དེ་འདྲ་མ་རེད་བ། དེ་ཚོ་ད་ནི་རྗེ་རིན་པོ་ཆེ་གི་ལྟ་གྲུབ་ལྟ་ཁྲིད་དེ་ཚོ་ནང་གསུངས་ཡོང་དུས་ག་ལ་ཡ། ཅིག་གནད་བཞི། དགག་བྱ་ངེས་པའི་གནད། ཁྱབ་པ་ངེས་པའི་གནད། ཨ་ནི་གང་ལྟར་བདེན་པའི་གཅིག་བྲལ་གྱི་གནད། བདེན་པའི་དུ་བྲལ་གྱི་གནད། གནད་བཞིའི་ཐོག་ནས་བཤད་པ་སྐྱོན་གྱི་ཡོད་རེད་དེ། གང་ལྟར་ཤུགས་རྒྱབ་ས་དེ་དང་པོ་དགག་བྱ་ངེས་པའི་གནད་སྒང་ལ་ཡ་འགྲོ་དགོས་རེད། དེ་ཡང་དགག་བྱ་ལ་ཡ་ཨ་ནི་ ཞེན་པའི་ཆ་དང་སྣང་བའི་ཆ་གཉིས་བཞག་བྱས། ཨ་ནི་དགག་བྱ་སྣང་ཚུལ་ལ་ཡ་རྩལ་འདོན་བྱེད་དགོས་རེད་གསུང་གི་འདུག་བ། ད་དགག་བྱ་སྣང་ཚུལ་ལ་རྩལ་འདོན་བྱས་པ་ལ་ཡ་མིག་བཙུམ་བྱས་སོ་སོས་ག་འདྲ་འཛིན་གྱི་འདུག་རྐྱང་རྐྱང་སྐད་ཆ་མ་རེད་བ། བདེན་པར་གྲུབ་ན་ག་འདྲས་སྒྲུབ་དགོས་རེད། བདེན་པར་གྲུབ་པའི་གྲུབ་ཚད་རེད་བ། ཨ་ནི་ད་ནི་དེ་རྩ་ཤེས་རབ་བྱེད་15་ནང་ལོགས་ལ་ཡ་ཨ་ནི་གང་ལྟར་རང་བཞིན་གྱིས་གྲུབ། རང་བཞིན་རང་བཞིན་ཟེར་དེ་ནི་རང་བཞིན་དང་ནི་བཅོས་མིན་དང་། གཞན་ལ་ལྟོས་པ་མེད་པ་ཡིན། བཅོས་མ་མ་ཡིན་པ་དང་གཞན་ལ་ལྟོས་པ་མེད་པ་དང་། དེ་ཚོའི་གི་བསམ་བཏང་བྱས་གང་ལྟར་རང་བཞིན་བཀག་ཡས་ཀྱི་རང་བཞིན་འདི་ངོ་བོ་ངོས་བཟུང་ཡ་ལ་ཡ་མིག་མར་བཙུམ་བྱས་བསྡད་པ་གཅིག་པོ་གི་ཕན་ཡ་མེད་པ། དེ་ཚོ་དེ་ཡང་གནད་འགག་རེད། སོ་སོ་སྒེར་གྱི་བློ་སྦྱང་ཡ་དང་ཅིག་གི་རྟོགས་པ་སྐྱེ་ཡ་ལ་ཆ་བཞག་པ་ཡིན་ནའི་ཐོས་པ་ཇི་ཙམ་ཡག་ག་དེ་དེ་ཙམ་ཤུགས་རྐྱེན་ཐེབས་ཡོད་རེད། ད་ལྷག་པར་དུ་གང་ལྟར་སྒྲིག་འཛུགས་ཅིག་གི་ངོས་ནས་གང་ལྟར་ཐོས་པ་གང་ལྟར་ཅིག་སློབ་གཉེར་གྱི་བསྟི་གནས་ནང་ཡོད་པའི་གཞུག་གུ་དེ་ཐོས་པ་ལ་ཡང་བློས་མ་འགེལ་བ་འགྲོ་ས་ཡོད་མ་རེད། ད་ད་ལྟ་ཁྱེད་རང་གསུང་ཡང་བདེན་པ་རེད། རབ་ཏུ་བྱུང་བ་ཅིག་ཡིན་ཚར་བའི་གཞུག་གུ་དེ་གང་ལྟར་ཅིག་རྩ་བའི་བློ་ལ་འགྱུར་བ་འགྲོ་ཡ་ལ་ཡ་བསླབ་པ་གསུམ་གྱི་བསླབ་པ་གང་ལྟར་བཅོམ་ལྡན་འདས་ཀྱིས་ཕྱོགས་བསྡོམས་བརྒྱབ་ཡོང་དུས་ག་ལ་ཉམས་ལེན་ག་འདྲས་བྱེད་དགོས་རེད་ཟེར་ལབ་ཡོང་དུས་ག་ལ་བསླབ་པ་གསུམ་གསུངས་འདུག་བ། ད་བསླབ་པ་གསུམ་པོ་དེ་ཚུལ་ཁྲིམས་ཀྱི་བསླབ་པ། ཏིང་ངེ་འཛིན་བསླབ་པ། ཤེས་རབ་ཀྱི་བསླབ་པ་གསུམ་རེད། ཚུལ་ཁྲིམས་ཀྱི་བསླབ་པ་འདི་གང་ལྟར་ཐོག་མར་ལུས་ངག་རགས་པའི་ཆ་ནས་ཨ་ནི་རགས་པའི་ཆ་ཤས་ལ་ཡ་ཨ་ནི་དྲན་པ་དང་ཤེས་བཞིན་བསྟེན། དྲན་པ་དང་ཤེས་བཞིན་བསྟེན་ཡ་དེ་བློ་སྦྱང་ཡོང་དུས་ག་ལ་ཐོག་མར་ལུས་ཀྱི་རྣམ་དཔྱོད་ལུས་ངག་གི་རྣམ་ཅིག་གི་སྤྱོད་པའི་སྒང་ལ་ཡང་བབས་ཡོང་དུས་ག་ལ་ཁོ་མངོན་གསལ་དོད་པོ་རེད། རགས་པ་རེད། དེ་ལ་སྟངས་འཛིན་བྱེད་ཡ་དང་དྲན་པ་བསྟེན་ཡ་དང་ཤེས་བཞིན་གྱི་སྲུང་ཡ་སྲུང་རེ་གང་ལྟར་དེ་སྲུང་བྱ་བྱེད་ཡ་དེ་གི་དེ་ལག་ལེན་བཀལ་ཐུབ་པ་ཡིན་ན་ཨ་ནི་ཏིང་ངེ་འཛིན་བློ་སྦྱང་ཡོང་དུས་ག་ལ་ཨ་ནི་སེམས་ཀྱི་རིམ་པའི་སྒང་ལ་ཡ་དྲན་ཤེས་བསྟེན་ཡ་དེ་སླེབས་ཡོང་གི་རེད་བ། ད་ཏིང་ངེ་འཛིན་གྱི་ཐོག་ནས་ཨ་ནི་བློ་མ་སེམས་ཀྱི་གནས་པ་སྒྲུབ་ཡ་དེ་ད་ལྟ་ཕྱག་ཆེན་ནང་ལོགས་ཡ་དགེ་ལྡན་པའི་ཕྱག་ཆེན་ནང་ལོགས་ཡ་ཐ་སྙད་བྱེད་ཡོང་དུས་ག་ལ་སེམས་ཀྱི་གནས་པ་སྒྲུབ་པ་ཟེར་ཡ་དེ། སེམས་ཀྱི་གནས་པ་སྒྲུབ་པ་ཟེར་དེ་ཨ་ནི་ཁོ་སེམས་མ་ལྷིང་འཇགས་ཡ་དང་ཅིག་ཐབས་ཤེས་བྱུང་བ་ཡིན་ན་ཨ་ནི་བློ་ཡུལ་ལ་ཡ་འཇུག་དུས་ག་ལ་ཡ་སེམས་ལས་སུ་རུང་བ་ཟེར་དེ་སླེབས་ཡོང་གི་རེད་བ། ཨ་ནི་སེམས་ལས་སུ་རུང་བ་དྲན་ཤེས་བསྟེན་པའི་ཐོག་ནས་ག་ལ་གང་འཚམ་ཅིག་སླེབས་ཡོང་དུས་ག་ལ་ཨ་ནི་ཤེས་རབ་རྣམ་དཔྱོད་བེད་སྤྱོད་བྱས་ཡོང་དུས་ག་ལ་གཏིང་ཟབ་པོ་ཞེ་པོ་བྱུང་གི་རེད། སྟ་རེ་དང་མ་སོང་ནས་རྣོན་པོ་ཆགས་ཀྱི་ཡོད་རེད་བ། དེ་ཙང་དུས་རྒྱུན་དཔེ་ཆ་གཞན་དག་འགའ་ཤས་ནང་ལ་ཡ་སྐྱེས་བུས་ཤིང་བཅད་པའི་དཔེ་སྦྱར་ཡོང་དུས་ག་ལ་སྐྱེས་བུའི་ལག་པ་དེ་ཚུལ་ཁྲིམས་ལ་བཞག་སྟ་རེའི་ཡུ་བ་དེ་ཏིང་ངེ་འཛིན་ལ་བཞག་ཨ་ནི་སྟ་རེའི་ཁ་རྣོན་པོ་དེ་ཨ་ནི་ཤེས་རབ་ལ་དཔེ་བཞག་འདུག་བ། དེ་གསུམ་ཚང་ཡོང་དུས་ག་ལ་ཤིང་ཡག་པོ་བཅད་ཐུབ་ཀྱི་ཡོད། དེ་ནང་བཞིན་གྱི་ཁོ་འགྲོ་གི་ཡོད་དུས་ག་ལ་གང་ལྟར་སྡོམ་སེམས་བསྟེན་ཡག་དེ་གནད་འགག་རེད། གང་ལྟར་ཨ་ནི་ཡང་ཐོས་པ་ཐོས་རྐྱང་ལ་མ་འགྲོ་ཡས་དེ་གནད་འགག་རེད་ད། ཅིག་ཐོས་པ་ཐོས་རྐྱང་སྒང་ལ་འགྲོ་བས་ན་ཨ་ནི་ཁོ་ངས་འདི་ཤེས་ཀྱི་ངས་འདི་ཤེས་ངས་འདི་ཤེས་ཀྱི་ཟེར་བྱས་གྲངས་ཀ་རྒྱག་ཡ་ཞིག་སྒང་ལ་མ་གཏོགས་ཕན་ཐོགས་མ་རེད། དེ་ཙང་ཅི་ཐུབ་ཐུབ་ཀྱི་ད་ནི་རྗེ་རིན་པོ་ཆེ་གིས་དྲང་ངེས་ལེགས་བཤད་སྙིང་པོ་ཆ་བཞག་པ་ཡིན་ནའི་གང་ལྟར་གཞུང་ཆེན་མོའི་བསྟན་བཅོས་རེད་དེ། ཞར་དང་ཞོར་ལ་ཡ་ཨ་ནི་གང་ལྟར་ཁ་ནང་དུ་ཕྱོགས་ནས་སོ་སོའི་བདེན་འཛིན་དེ་ཕྱོགས་སྔ་ལ་སོང་རྗེས་ཨ་ནི་དེ་ལ་ཡ་གདོང་ལེན་བྱེད་གསུང་གི་འདུག་བ། ཁ་ནང་དུ་ཕྱོགས་ནས་ང་ཚོས་ཐར་ལམ་གསལ་བྱེད་ནང་ལོགས་ལ་ཞར་དང་ཞོར་ལ་ཡ་རྒྱལ་ཚབ་རྗེ་གི་བསླབ་བྱ་ཡོད་པ། གང་ལྟར་ཐོས་པ་ཁ་ཕྱིར་ལྟ་ལ་མ་འགྲོ་བ་ཁ་ཕྱིར་ལྟ་ལ་མ་འགྲོ་བ་བྱས་དེ་ཚོ་དེ་གནད་འགག་རེད་བྱས། དེ་ཚོ་ཁོ་ཟུང་འབྲེལ་དགོས་ཀྱི་ཡོད་རེད། ད་དེ་ད་དེ་ནས་དད་པའི་སྐོར་དེ། དད་པ་དད་པ་ཟེར་དེ་ཐ་སྙད་དེ་ཏོག་ཙམ་རྙོག་དྲ་ཚ་པོ་རེད་ཤག་ང་རང་ཚོ་མང་པོ་ཅིག་དད་པ་ཟེར་ལབ་དུས་ག་ལ་དཔེ་ཅིག་རྩ་ཆེན་པོ་ལ་བརྩིས་བྱས་ནི་ཡིད་ཆེས་བྱས་ད་དེ་ཡང་དེ་དད་པ་དེ་ད་ནི་ང་ཚོའི་ལེགས་སྦྱར་ནང་ལ་ཤྲ་དྷ་ཟེར་དེ་རེད། ཨ་ནི་དད་པ་དེ་ཐོག་ལ་ཡ་དུམ་བདེ་བོ་གི་ཡིད་ཆེས་བྱེད་ཡ་དང་ཡིད་སྨོན་བྱེད་ཡ་དང་གུས་པ་བྱེད་ཡ་གི་དད་པ་གཅིག་པོ་རེད་མི་འདུག་ད་དེ་ད་ནི་འདི་ལྷག་པར་དུ་བློ་ལ་འགྱུར་བ་བཏང་མཁན་གྱི་དད་པ་ཟེར་ཡ་གི་དད་པ་དེ་ཏོག་ཙམ་མི་འདྲ་རེད། དེ་ཡོན་ཏན་མཐོང་བའི་དད་པ་ཟེར་དུས་ག་ཡོན་ཏན་མཐོང་བའི་དད་པ། ཡོན་ཏན་མཐོང་ག་ད་ད་ལྟ་ག་ད་སྤྱོད་འཇུག་ནང་ལ་ཡོད་རེད། ད་བསླབ་བཏུས་ནང་ལ་ཡོད་པ། གུས་ནི་ཞི་བའི་ཆེ་བ་ཉིད་ཟེར་གྱི་ག་ད་ཅིག་དད་པ་ཟེར་དེ། དད་པ་ཟེར་དེ་ཕལ་ཆེར་ཅིག་བློས་འགེལ་ཐུབ་ཡ་རེད་ཅིག་བློས་འགེལ་ཐུབ་ཡ་ཅིག་དང་དེ་འདྲའི་ཅིག་བསམ་བློ་རེད་ཤག་དེ་ཙང་དགེ་བའི་བཤེས་གཉེན་ལ་དད་པ་ཟེར་ལབ་དུས་ག་ལ། ཡང་དགེ་བའི་བཤེས་གཉེན་ལ་དད་པ་ཟེར་ལབ་དུས་ག་ལ། མི་སྒེར་གྱི་དེ་ལ་སྒེར་པ་དེ་ལ་ཡང་དད་པ་བྱེད་པའི་སྐད་ཆ་རང་ཡིན་ས་མ་རེད་ད། དགེ་བའི་བཤེས་གཉེན་གྱིས་ག་རེ་མཚོན་གྱི་ཡོད་རེད། གང་མཚོན་པ་དེ་ལ་ཡང་དད་པ་བྱེད་ཅིག་ད་དེ་ཚོ་དེ་ཡང་ཅིག་བླ་མའི་རྣལ་འབྱོར་དང་བཤེས་གཉེན་བསྟེན་ཚུལ་གྱི་སྐོར་ལ་ཡང་ ཏོག་ཙམ་བཏང་དགོས་མཁན་ཆགས་ཀྱི་ཡོད་རེད། ད་དེ་དད་པ་ཟེར་དེ་ང་ཚོས་དེ་དུམ་བདེ་པོ་ཅིག་མི་དཀྱུས་མ་ལ་ཡ་ཅིག་དཔོན་པོ་ལ་དད་པ་བྱེད་པ་ཟེར་དད་པ་བྱེད་པ་དེ་ཡིད་ཆེས་བྱེད་པ་དེ་གཅིག་པོ་སྐད་ཆ་ཡིན་ས་མ་རེད། ད་དེ་ཡང་གཏིང་ཟབ་ཙམ་ཡོད་ས་རེད། དེ་གི་ཡང་བསམ་བློ་ཞིག་བཏང་དགོས་འདུག་ནའང་། ཆོག་ཅི། ད་ནི་ད་ང་ད་དགེ་ཚུལ་སྦྱིན་པ་ཡིས་ད་འདི་ནས་གསུངས་སོང་། ད་ནི་ང་ཚོ་ནང་ཆོས་ནི་ཨ་ནི་ཚན་རིག་པ་ལ་ང་ཚོ་ལྟ་གྲུབ་དེ་ཤུགས་རྐྱེན་མང་པོ་ཐེབས་ཡོད་རེད། རོ། ཨ་ནི་གཙོ་བོ་དེ་ད་ལ་འདི་རེད་ད། དེང་སང་ཨ་ནི་ཚན་རིག་པ་དེ་ཚོ་གིས་ཡོ། གཙོ་བོ་ཨ་ནི་རྣམ་ཤེས་ཡོད་པའི་ཆེད་དུ་ཨ་ནི་མི་ཐུགས་དམ་མང་པོ་ཞུ་ཡིན་བྱུང་སོང་། ད་ང་ཚོ་ཨ་ནི་དགའ་ལྡན་ཤར་གྱི་ཨ་ནི་དགེ་བཤེས་སྟོབས་རྒྱལ་ལགས་བྱས། ཨ་ནི་དགེ་བཤེས་རྒན་ཨ་བརྟན་བྱས། ཁོ་ཚོ་གིས་ཨ་ནི་ད་རྣམ་ཤེས་ཡོད་པའི་སྒྲུབ་བྱེད་དེ་གཙོ་བོ་བརྟག་དཔྱད་བྱེད་ཡོད་དོ། དེ་ཚོ་བརྟག་དཔྱད་བྱེད་དང་བྱེད་ཟིན་པ་རེད་ཁོ་ཚོ་ད། བརྟག་དཔྱད་བྱེད་ཟིན་པ་ཁོ་ཤེས་པ་རོ་ད། ཤེས་པ་ཡོད་དུས་ཨ་ནི་འཕྲུལ་ཆས་ནང་ལ་ཐོན་ཡིན་མ་རོ། ཨ་ནི་ཁོ་ཚོ་གིས་ད་སྒྲུབ་བྱེད་སྐྱེལ་མི་འདུག་ལར་ད། ག་ཚོད་བརྟག་དཔྱད་སྐྱེལ་མི་འདུག་ག་ནས་རེད། ལགས་ལགས། ད་འདི་ཡང་དྲི་བ་དེ་གནད་འགག་རེད་ཤག་ད་འདི་ག་ད་རྩ་བའི་ནང་པ་དང་ཚན་རིག་པ་གཉིས་ཀྱི་ཅིག་ལམ་ཁ་སོ་སོ་འགྲོ་སའི་སྡོམ་དེ་མ་སོང་ནས་ཤེས་པའི་རང་བཞིན་སྒང་ལ་ཡང་བབས་ཀྱི་ཡོད་དུས་ག་ལ། ད་འདི་ཡང་མང་པོ་ཅིག་གིས་ཡང་ཤེས་པ་གཟུགས་ཅན་ཁས་ལེན་གྱི་མེད་དུས་ག་ལ་ཤེས་པ་ཁས་ལེན་གྱི་མེད་པ་ངོས་འཛིན་བྱེད་དེ་མ་རེད། ད་ཤེས་པ་ཁོ་ཚོས་ཁས་ལེན་གྱི་རེད། མི་སོ་སོ་ཅིག་གི་རང་བློ་རང་ལ་ལྐོག་ཏུ་མ་གྱུར་བ་རེད། དེ་ང་ཚོས་ད་ལྟ་དེ་རྣམ་འགྲེལ་ལྟ་མཁན་ཚང་མར་རྒྱུས་ཡོད་པ། ཅིག་བློ་ལྐོག་གྱུར་མ་རེད། རང་བློ་རང་ལ་ལྐོག་ཏུ་གྱུར་ཡོད་མ་རེད་ཟེར་བྱས་བློ་མངོན་གྱུར་མངོན་གྱུར་བཞག་དགོས་རེད་བ། དེ་ཁོ་ཚོས་ཤེས་པ་ཁས་ལེན་གྱི་མེད་པ་དེ་འདྲ་དུམ་བདེ་པོ་རང་མ་རེད། ཤེས་པ་ད་ཁས་ལེན་གྱི་ཡོད་རེད། ད་ད་ལྟ་ང་རང་ཚོའི་ཤེས་པ་ཟེར་དེ་ཨ་ནི་མྱོང་བ་ཙམ་གྱི་བདག་ཉིད་རེད། དེ་ཨ་ནི་ག་འདྲ་མཐར་གཏུགས་ཡོང་དུས་སྐབས་ལ་གཟུགས་ཅན་གྱི་ཆོས་ཀྱི་རྣམ་འགྱུར་རེད། ད་འདིའི་སྒང་ལ་འདོད་པ་ཐོན་གྱི་ཡོད་མ་རེད་བ། ཚན་རིག་པ་ཚོ་གི་མང་པོ་ཅིག་གིས་ད་ལྟ་ཁོ་ཚོ་སྒྲུབ་བྱེད་ཡོད་པའི་སྐད་ཆ་མ་རེད། མང་པོ་ཅིག་གིས་ག་འདྲ་ང་རང་ཚོའི་ཤེས་པ་ཟེར་ལབ་བསྡད་ཡ་དེ་མཐར་གཏུགས་དུས་ཀླད་པའི་རྣམ་འགྱུར་ལ་ངོས་འཛིན་བྱེད་ཀྱི་ཡོད་རེད་བ། ཀླད་པའི་རྣམ་འགྱུར་ངོས་འཛིན་བྱེད་དུས་གཟུགས་ཅན་ཆོས་ཅིག་གི་རྣམ་འགྱུར་ཆགས་ཀྱི་ཡོད་རེད། ད་ང་རང་ཚོ་ནང་པ་སངས་རྒྱས་པའི་མ་རེད། ཤེས་པ་དང་གཟུགས་ཅན་གཉིས་པོ་དེ་རྩ་བའི་ཐོག་ནས་རང་བཞིན་ཐ་དད་རེད་ཟེར་ལབ་ཀྱི་ཡོད་རེད། ད་དེ་གཉིས་ཁྱད་པར་ཤོར་བ་རེད་བ། དེ་ཡང་གནད་འགག་ཅིག་འདུག་ག་ཚད་ཡང་མང་པོ་ཅིག་གིས་ཕྱི་རོལ་པའི་དེ་ཚན་རིག་པའི་ཤེས་པ་ཁས་ལེན་གྱི་ཡོད་མ་རེད། དེ་མ་རེད། ཤེས་པ་ཁས་ལེན་གྱི་ཡོད་རེད། མི་དྲན་པ་རྨི་ལམ་དང་དྲན་པ་དང་དབང་ཤེས་དང་ཚང་མ་ཁས་ལེན་པའི་ཤུགས་ཀྱིས་ཤེས་པ་ཁས་མ་ལེན་ཟེར་ལབ་ན་དེ་ཡོང་ཡ་ཁོ་རང་ཡོད་མ་རེད། དེ་ཁོ་རང་ཚོ་གཞན་དག་ཕར་བཞག་ན་consciousness studies ལབ་དགོས་རེད། ཤེས་པའི་ག་ད་ཤེས་པའི་ཞིབ་འཇུག་སྡེ་ཚན་ཟེར་ལབ་དགོས་རེད། ཤེས་པ་ཁས་ལེན་གྱི་ཡོད་པ་ཙམ་དུ་མ་ཟད་ཤེས་པ་ཞིབ་འཇུག་བྱེད་ཡ་གི་སྡེ་ཚན་ནང་བཅུག་གི་ཡོད་རེད་བ། དེ་ད་ཁས་མ་ལེན་མ་ལེན་སྐད་ཆ་ག་རེ་ཟེར་ན་ཤེས་པ་གཟུགས་ཅན་འདོད་མ་འདོད་སྐད་ཆ་དེ་རེད། རེད་བ། ཤེས་པ་གཟུགས་ཅན་འདོད་མ་འདོད་སྐད་ཆ་ཡིན་དུས་ག་ལ་དེ་སྔ་རྒྱ་གར་ལྟ་གྲུབ་ནང་ལོགས་ལ་ཡང་ཤེས་པ་གཟུགས་ཅན་ཁས་ལེན་མཁན་དེ་གྲངས་ཅན་པ་རེད། གྲངས་ཅན་པ་མ་ཟད་དེ་རྒྱང་འཕེན་པ་རེད། ཨ་ནི་རྒྱང་འཕེན་པས་ཤེས་པ་གཟུགས་ཅན་འདོད་པ་དེ་ལ་ཡང་ཚད་མ་རྣམ་འགྲེལ་ལེའུ་གཉིས་པ་ནང་ལོགས་ལ་ཡང་དགག་པ་ག་ལ་གང་འཚམ་འབྱོར་རེད། དེ་ཚོ་ལ་བསམ་བློ་ཞིག་བཏང་། ཨ་ནི་ཡིད་བློ་རྟོག་པ། ཨ་ནི་གང་ལྟར་ལུས་ལ་བརྟེན་མ་བརྟེན་གྱི་སྐད་ཆ་མང་པོ་བརྗོད་པ། དེ་ཚོ་དེ་ཤེས་པ་གཟུགས་ཅན་ཡིན་མ་ཡིན་གྱི་དེ་ཚོ་དང་འབྲེལ་བ་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་རེད་ད། ཡིད་བློ་རྟོག་པ་དེ་རྣམ་འགྲེལ་ལེའུ་གཉིས་པ་ནང་ལོགས་ལ་ཡང་ཞེ་པོ་རྒྱས་པོ་ཡོད་རེད། ཨ་ནི་དེ་ཁོ་ན་ཉིད་འདུས་པའི་རྩ་འགྲེལ་ནང་ལོགས་ལ་ག་ལ་གང་འཚམ་ཅིག་འདོན་གྱི་འདུག་ཅེས་པ་དེ། དེ་ཡང་ཏོག་ཙམ་དོ་སྣང་བྱེད་དགོས་རེད། ཡིད་བློ་རྟོག་པ་ད་ནི་ཨུ་ཚུགས་སྐྱོན་བྱས་ཡིད་བློ་རྟོག་པ་ལུས་ལ་བརྟེན་གྱི་མ་རེད་ཟེར་དགོས་དེ། དེའི་སྐབས་ཀྱི་ཕྱོགས་སྔ་ལྟེ་བ་དེ་རྒྱང་འཕེན་པ་རེད་བ། རྒྱང་འཕེན་པ་རེད། དེ་ཚོ་དེ་གནད་འགག་དེང་སང་དེའི་ཚེ་དེའི་དུས་ལ་ཡང་རྒྱང་འཕེན་པ་ལ་བཀོད་བཞག་པའི་གི་ཤེས་པ་གཟུགས་ཅན་མ་ཡིན་པའི་ཤེས་པ་གཟུགས་ཅན་དུ་འདོད་པ་ལ་གནོད་བྱེད་བཀོད་བཞག་པ་མང་པོ་ཅིག་དེང་སང་ཚན་རིག་པ་ཕར་འཇུག་གི་རེད། ད་དེའི་སྒང་ད་དུང་ང་རང་ཚོས་དུས་དང་བསྟུན་པའི་ཐོག་ནས་ཤེས་པ་གཟུགས་ཅན་དུ་འདོད་པ་ལ་གནོད་བྱེད་བཀོད་ཡ་གི་རིག་པ་གསར་པ་དང་རིག་པ་སྔ་མ་ཡོད་པ་དེ་གྱད་དེ་ནོར་བཏང་ཡ་དེ་ཚོ་དེ་ང་རང་ཚོས་བསམ་བཏང་དགོས་ཀྱི་ཡོད་རེད་ད། བསམ་བཏང་དགོས་ཀྱི་ཡོད་རེད། ད་ད་ལྟ་ཐུགས་དམ་གྱི་དཔྱད་པ་བྱས་ཏེ་ག་རེ་ཟེར་ལབ་པ་ཡིན་ན། ཁོ་ཚོ་ལམ་སང་འདི་ཤེས་པ་ཡོད་པའི་ཤེས་པ་གཟུགས་ཅན་མ་ཡིན་པ་ཅིག་ཡོད་པའི་སྒྲུབ་བྱེད་དེ་བཙལ་བའི་སྐད་ཆ་མ་རེད་ད། ཚན་རིག་པ་ཚོ་དངོས་མཐོང་གི་གནས་ཚུལ་མང་པོ་ཅིག་འགྲེལ་བཤད་རྒྱག་བསམ་བཏང་གི་ཡོད་རེད་བ། ད་ད་ལྟའི་ཚན་རིག་རང་གི་ཤེས་པའི་རྣམ་གཞག་དང་ཤེས་པའི་ངོ་བོ་བཞག་སྟངས་ཐོག་ནས་འགྲེལ་བཤད་རྒྱབ་པ་ཡིན་ན། ད་ལྟ་ཐུགས་དམ་གྱི་གནས་ཚུལ་དེ་འགྲེལ་བཤད་རྒྱབ་ཁག་པོ་ཆགས་ཀྱི་ཡོད་རེད། ད་དེ་འདི་ཡིན་ཙང་ཁོང་ཚོ་དམིགས་བསལ་དོ་སྣང་བྱས་བྱས་ཞིབ་འཇུག་བྱེད་དགོས་ཡ། ད་དུས་ཚོད་དེ་འཆི་བ་གི་ངོ་བོ་དངོས་གནས་ག་རེ་ཡིན། ཨ་ནི་གང་ལྟར་འཆི་བའི་གཞུག་གུ་ལ་ཡ་མིའི་གཟུགས་པོ་ནང་ལོགས་ལ་ཡ་འགྱུར་བ་འགྲོ་སྟངས་དེ་ཚན་རིག་གི་ཐོག་ནས་འགྲེལ་བཤད་ཡག་པོ་རྒྱབ་ཐུབ་ཀྱི་རེད། ད་སྨན་ཁང་ནང་ལོགས་ལ་ཡ་ཤི་བའི་རོ་མང་པོ་ཡོད་དུས་ག་ལ་ཡ་ཆུ་ཚོད་ག་ཚོད་འགོར་གྱི་ཡོད་མ་ཡོད་དང་། རྣམ་འགྱུར་ཐོན་པ་ལ་ཡ་ཆུ་ཚོད་ག་ཚོད་འགོར་གྱི་ཡོད་མེད་དེ་གའི་དེ་ཤེས་པ་མང་པོ་ཡོད་དུས་ག་ལ། ད་ཐུགས་དམ་བཞུགས་མཁན་ཚོ་གི་གནས་ཚུལ་དེའི་ཐོག་ནས་ད་ལྟ་བར་དུ་ཚན་རིག་པས་མི་ཤི་བའི་སྐབས་ལ་ཡ་ག་རེ་ལུས་ལ་འགྱུར་བ་ག་འདྲ་ག་འདྲ་འགྲོ་གི་ཡོད་མེད། དུས་ཚོད་རིང་ཐུང་ག་ཚོད་འགོར་གྱི་ཡོད་མེད་དེའི་ཤེས་པ་དེ་ ནང་ལོགས་ལ་ཡ་ཐུགས་དམ་བཞུགས་མཁན་ཚོ་གི་བཤད་པ་རྒྱབ་ཐུབ་ཀྱི་ཡོད་མ་རེད་བ། རྒྱབ་ཐུབ་ཀྱི་ཡོད་མ་རེད། ད་རྒྱབ་མ་ཐུབ་དུས་ག་ལ་ཨ་ནི་ཁོང་ཚོ་ཧོན་རུ་འཐོར་བྱས། ད་དེ་ག་འདྲ། ད་དེ་ང་ཚོ་ག་འདྲ་བསམ་བཏང་དགོས་རེད་ལབ་ཡོང་དུས་ག་ལ་ཨ་ནི་ཞིབ་འཇུག་བྱས་ཀྱི་གནད་འགག་དེ་བསྡད་ཐུབ་ཀྱི་རེད། དེ་ཙང་ད་ཐུགས་དམ་དེ་ང་རང་ཚོའི་ངོས་ནས་ཐུགས་དམ་གྱི་བཞུགས་མཁན་ཚོ་གི་འགྲེལ་བཤད་དེ་ཚན་རིག་ཐོག་ནས་ཐོན་པ་ཡིན་ནའི་མཐའ་གཅིག་ཏུ་ལམ་སང་ཚན་རིག་པས་ཤེས་པ་བཟོ་ཅན་མ་ཡིན་པ་འགྲུབ་པ་རེད་ཟེར་ལ་ཁས་ལེན་བྱེད་ཐུབ་ཡ་ཡོད་མ་རེད། ག་འདི་མཐར་གཏུགས་ཡོང་དུས་ག་ལ་ངས་འདུག་བལྟས་པ་ན་ང་རང་སྒེར་གྱི་ཐོག་ནས་བསམ་བློ་བཏང་པ་ཡིན་ན། ཤེས་པ་གཟུགས་ཅན་ཡིན་པ་འདི་ཚན་རིག་པས་ག་དུས་ནས་འགྲུབ་ཐུབ་ཀྱི་མ་རེད། གཟུགས་ཅན་མ་ཡིན་པའི་ཤེས་པ་ཅིག་ཡོད་པ་དེ་ཚན་རིག་པས་ག་དུས་ནས་འགྲུབ་ཐུབ་ཀྱི་མ་རེད། འདི་ངས་འདུག་བལྟས་པ་ཡིན་ན་ད་མི་དཔྱད་པ་བྱེད་ཀྱི་རེད་བ། ངས་འདུག་བལྟས་པ་ཡིན་ན་ང་རང་ལངས་ཕྱོགས་དེ་ཡིན། ཤེས་པ་གཟུགས་ཅན། ཤེས་པའི་ངོ་བོ་མཐར་ཐུག་དེ་མྱོང་བ་ཙམ་གྱི་བདག་ཉིད་རེད། གསལ་རིག་ཙམ་གྱི་བདག་ཉིད་རེད། གཟུགས་ཅན་མ་རེད། གཟུགས་ཅན་མ་ཡིན་པ་དེ་ང་རང་ཚོ་མྱོང་བའི་ཐོག་ནས་ག་འདྲ་ཅིག་བལྟས་ཏེ་ག་ལ་གང་འཚམ་ཡོང་གི་རེད་མ་གཏོགས། ཅིག་གཏན་ཚིགས་བཀོད་ཕྱི་ལོགས་ནས་ཚད་འཇལ་བྱས། གང་ལྟར་ནང་པ་ཡིན་ནའི་ཕར་ཚན་རིག་པ་ཚོ་ལ་ཡང་གཟུགས་ཅན་མ་ཡིན་པའི་ཤེས་པ། ཤེས་པའི་རང་བཞིན་མཐར་ཐུག་གཟུགས་ཅན་མ་ཡིན་པ་འདུག་སེ་རེད་ཟེར་བྱས། དེ་ཡིན་པའི་ཕྱིར་ཟེར་བྱས། ངས་འདུག་སེ་བལྟས་པ་ཡིན་ནའི་ནང་པས་སྒྲུབ་ཐུབ་མ་རེད་དྲན་གྱི་འདུག་ཚན་རིག་པ་ཁོ་རང་ཚོའི་ངོས་ནས་ཡིན་ནའི་འཕྲུལ་ཆས་ག་ཚོད་མང་པོ་ག་ཚོད་བེད་སྤྱོད་བྱས། ལོ་སྟོང་བརྒྱ་དང་སྟོང་འགོར་བ་ཡིན་ནའི་ནམ་ཞིག་ཅིག་ལ་ཡ་ད་ཡིན་ན་ཁྱེད་རང་ཚོས་ཤེས་པ་གཟུགས་ཅན་མ་ཡིན་པ་ཁས་ལེན་བྱེད་ཀྱི་འདུག་ད་ང་ཚོས་རྦད་དེ་ཤེས་པ་གཟུགས་ཅན་ཡིན་པ་གྲུབ་པ་ཡིན། དོན་དག་དེ་ཡོད་ཟེར་བྱས་ངས་ཁོ་ཚོས་བསྟན་ཐུབ་ཀྱི་རེད་དྲན་གྱི་མི་འདུག་དེའི་ཐོག་ལ་ཡང་ངས་ཀྱི་ང་རང་ཚོའི་ནང་པ་ཚོ་གི་ཨུ་ཚུགས་རྒྱབ་བྱས་དངངས་སྐྲག་བྱས་ནས་ཤེས་པ་གཟུགས་ཅན་མ་ཡིན་པ་ཁོ་ཚོ་ལ་སྒྲུབ་མ་ཐུབ་པ་ཡིན་ན་ང་ཚོ་རྣམ་གཞག་མང་པོ་ཅིག་ཨ་ནི་བརྟན་པོ་མི་འདུག་བསམ་བསམ་ཅིག་གི་སེམས་ཁྲལ་བྱེད་དགོས་ཡ་མི་འདུག་ད་ཚན་རིག་པ་ངོས་ནས་རྦད་དེ་ཁོ་ཚོ་ཞེ་པོ་ཅིག་རྣམ་དཔྱོད་མཐོ་པོ་དང་ཨ་ནི་དཔྱད་པ་བྱེད་ཡ་གི་ཐབས་ལམ་ཟབ་པོ་དང་འཕྲུལ་ཆས་ཚད་མཐོ་པོ་ཡོད་པ་ཡིན་ཙང་ནམ་ཞིག་ཅིག་ལ་ཡ་ང་རང་ཚོའི་རྩ་བའི་རང་ལུགས་རྩ་བའི་གྲུབ་མཐའ་ཤེས་པ་གཟུགས་ཅན་མ་ཡིན་པ་འདོད་པ་དེ་ལ་ཡ་གནོད་བྱེད་བཀོད་བྱས་ཨ་ནི་དེ་རྦད་ག་ད་གནོད་བྱེད་ཚ་པོ་ཅིག་བཀོད་ནས་ང་ཚོ་རྩ་བའི་དམ་བཅའ་ཤོར་གྱི་རེད་བསམ་ཚེ་དེ་འདྲའི་སེམས་ཁྲལ་བྱེད་དགོས་ཡ་ཡོད་མ་རེད། ངས་ནི་དེ་ཡོང་གི་མ་རེད་དྲན་གྱི་འདུག་དེ་ས་དེ་ང་ཚོ་དེ་བསྟོད་པ་སྐད་ཆ་མ་གསུངས་ནས་སྤོ་རི་བོང་གནམ་རྡིབ་པའི་སྡུག་བསྔལ་ཟེར་གྱི་ཡོད་རེད། དེ་རི་བོང་གི་གནམ་ལ་ཡར་ལྟ་བྱས་ཉི་མ་གཅིག་གནམ་དེ་མར་ཟགས་པ་ཡིན་ན་དཔེ་ཞེ་པོ་ཅིག་ཆག་སྒོ་ལངས་ས་རེད་བསམ་བྱས་དེའི་སྡུག་བསྔལ་འདྲ་པོ་ཆགས་གྲོགས་བྱེད་དེ་ཚེ་ངས་དངངས་སྐྲག་བྱེད་དགོས་ཡ་ཞིག་མཐོང་གི་མི་འདུག་དེ་ཤེས་པ་གཟུགས་ཅན། ཤེས་པ་གཟུགས་ཅན་མ་ཡིན་པ་མཐར་ཐུག་རྩ་བའི་རང་བཞིན་ཤེས་པའི་ངོ་བོ་དེ་གཟུགས་ཅན་མ་ཡིན་པ་དེ་ང་རང་ཚོ་རང་ལུགས་རྩ་བ་རེད་ད། འདི་གློད་པ་ཡིན་ན་ཨ་ནི་རྣམ་གཞག་མང་པོ་ཞེ་པོ་ཅིག་ཞིག་འགྲོ་ཡོད་རེད། དེ་རང་ལུགས་རྩ་བ་ཡིན་པ་ཙམ་དུ་མ་ཚད་རང་ལུགས་དེ་ངས་ཚུར་བལྟས་པ་ན་བརྟན་པོ་ཞེ་པོ་ཅིག་རེད། གྲུབ་མཐའ་བརྟན་པོ་རེད་དེ། དེ་ལས་གནོད་བྱེད་བཀོད་ཡས་ཡོད་མ་རེད། དེ་ལས་གནོད་བྱེད་ག་འདྲས་སེ་བཀོད་དགོས་རེད། དེ་ཙང་ངས་དེ་སེམས་ཁྲལ་བྱེད་དགོས་ཡ་ཞིག་ངས་མཐོང་གི་མི་འདུག་དེ། ལགས་སོ། ཨ་ནི་ད་དྲི་བ་དེ་འདི་བ་ནས་མཚམས་བཞག་ཡིན། ཨ་ནི་ད་ལྟ་དགེ་བཤེས་ལགས་ཀྱིས་ཨ་ནི་ད་ལྟ་སྤྱིར་བཏང་ང་ཚོ་ཆེད་དུ།